དེ་ད་ཚང་མ་ལོ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལྡི་ལི་བོད་ཁང་ནས་ད་རེས་དེ་ད་ལས་རིམ་གྲ་སྒྲིག་བྱས་དེ་ལ། ཁ་སང་དེ་སྔ་ཟླ་བ་གཅིག་གོང་ནས་མ་ཡོད། ཨ་ནི་སྤེན་པ་ཚེ་རིང་ལགས་དེ་སྔ་བྱས་པ་ཡིན་ན། ད་ལྟ་འདི་Buddhist Psychology འདུག་སློབ་ཚན་བཤད། ཨ་ནི་དེ་ནས་ཁོ་རང་འདི་ཡང་Buddhist Psychology ད་མ་རེད། Buddhist Psychology མ་སྤྱིར་བཏང་Psychology སློབ་ཚན་བཤད་བྱས་སེམས་ཁམས་རིག་པའི་ཐོག་ལ་སློབ་ཚན་བཤད་ན། འདུག་བྱས་ནས་ཨ་ནི་ང་ཚོ་ད་ག་ནས་ཐེངས་མ་ཁ་ཤས་ཅིག་དེ་ད་ལྟ་བོད་ཁང་གི་ལས་རིམ་དེ་ཚུགས་བཞག་པ། ད་ག་ཚོད་རེད། རྒྱལ་ཡོངས་ཚོགས་ཆེན་འདྲ་པོ་དེ་འདྲས་དང་། ད་དེ་ག་ནང་བཞིན་བྱས་ནས་དེ་ད་ལྟ་རྡ་རམ་ས་ལ་རུ་བ་ད་དེ་Deer Park དེ་ལ་ང་ཚོ་དེ་ལས་རིམ་དེ་ཚུགས་པའི་སྐབས་ལ་ཡང་དེ་སློབ་ཚན་དེ་ཚུགས་པའི་སྐབས་ལ་ཁོ་རང་ཚོ་ཕེབས་ཡོད་རེད། འདུག་བྱས་ཡང་ང་ཚོ་དེ་ཚོགས་འདུ་དེ་Psychology ཐོག་ལ་སེམས་ཁམས་རིག་པའི་ཐོག་ལ་ཚོགས་ཆེན་དེ་ཚུགས་པའི་སྐབས་ལ་ཡང་ཁོ་རང་ཚོ་ཕེབས་ཡོད་རེད། འདུག་བྱས་ནས་ཨ་ནི་ཁོ་རང་གིས་ད་ག་བོད་པའི་གཞོན་སྐྱེས་ཚོ་འདུག་བྱས་ད་སོ་སོའི་གི་ད་ནང་པའི་གི་ཨ་ནི་སེམས་ཁམས་རིག་པ་ད་ང་རང་ཚོ་དེ་ནང་ཆོས་རང་ཚིག་བྱས་པ་ཡིན་ན་བློ་རིག་ཞུ་རེད། བློ་རིག་བྱས། ད་དེ་ནས་དེ་དེང་དུས་ཀྱི་སློབ་སྦྱོང་དང་སྦྲགས་བྱས་ཤེས་བྱ་བཞིན་ཞུས་པ་ཡིན་ན་ནི་སེམས་ཁམས་རིག་པ་ཞུ་རེད། འོ་འདུག་བྱས་ད་དེའི་ཐོག་ལ་ཅིག་ནང་པའི་ལྟ་གྲུབ་ནང་ལ་ཡོད་བསྡད་པའི་གི་སེམས་ཁམས་རིག་པ་འོ་འདི་ཡང་ཅིག་ཟུར་དུ་བོད་སྐད་ནང་ཅིག་ཁྲིད་ཐུབ་ན་ཡག་པོ་འདུག་བོད་པའི་གཞོན་སྐྱེས་ཚོ་ལ། འོ་འདི་ཁོ་རང་གིས་འདུག་བྱས་ནས་སྐུལ་མ་གནང་སོང་། སྐུལ་མ་གནང་བྱས་དགའ་ལྡན་རྒྱུད་རིང་ཐད་སོང་། བྱས་ནས་ཨ་ནི་ཡག་པོ་འདུག་ད་བོད་པའི་གཞོན་སྐྱེས་ཚོས་འགན་འདྲ་ཞིག་འཁྱེར་རོགས་བྱས་ན་དེ་འདྲས་ཀྱི་ཅིག་ག་ཚོད་རེད་སེམས་ཤུགས་རུ་བཅངས་པ་ཡིན་ན་ད་ང་རང་ཚོས་ཡིན་ད་ཡིན་ས་དེ་ད་ད་ཁོ་རང་ནས་གང་ལྟར་སློབ་སྦྱོང་བྱེད་མཁན་ཅིག་ཡོད་ན་ད་ཨ་ནི་སྐྱབས་མགོན་གྱི་དགོངས་པ་རེད། བོད་པའི་གཞོན་སྐྱེས་ཚོས་ད་དུས་རབས་21པའི་ནང་པ་བྱེད་དགོས་ཟེར་བཀའ་ཕེབས་ཀྱི་ཡོད་རེད། ད་དུས་རབས་21པ་བྱས་ཡོད་དུས་ཙམ་པ་ལ་ཨ་ནི་དུས་རབས་21པ་གཙོ་བོ་དེ་དེང་དུས་ཀྱི་ཤེས་ཡོན་ཆ་ནས་ཚད་མཐོ་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་པ་ཡིན་ཙང་དེང་དུས་ཤེས་ཡོན་ཡོད་བསྡད་པ་ཅིག་བྱས། མཉམ་དུ་ལ་སོ་སོའི་རིག་གཞུང་དེ་ཡིན་པ་ཡིན་ནའི་ཚད་མཐོ་པོ་ཞེ་པོ་ཅིག་འོ་དེ་འདྲས་བྱས་ད་གང་ལྟར་ཡིན་དེ་སྔ་ཡིན་པ་ཡིན་ན་ཨ་ནི་དགེ་བཤེས་དང་མཁན་པོ་དང་བྱས་ནས་བས་ཁོ་ན་ནས་འོ་དེ་འདྲས་ཅིག་གི་སློབ་སྦྱོང་བས་ཚད་མཐོ་པོ་ཞེ་པོ་ཅིག་གནང་རེད་མ་གཏོགས་གཞན་མི་དཀྱུས་མ་ཚོས་ཨ་ནི་ཅིག་དད་པ་རང་བྱས་བྱས་མ་ཎི་བགྲང་ཡ་བགྲང་ཐུབ་འདྲ་པོ་ཅིག་དང་དད་པ་བྱེད་ཐུབ་འདྲ་པོ་ཅིག་འོ་དེ་འདྲས་ཅིག་མ་གཏོགས་མེད་དེ་ག་འདྲ་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་འདི་འགྲིག་གི་མི་འདུག་ད་ང་རང་ཚོ་བོད་པའི་དེ་བོད་མི་ཚང་མ་ལོ་གང་ལྟར་དུས་རབས་21པ་བྱས་ཡོང་དུས་དུས་རབས་21པའི་ནང་པ་རང་བྱེད་ཐུབ་པ་བྱེད་དགོས་རེད། དེང་དུས་ཀྱི་ཤེས་ཡོན་ཧྲ་ཏག་ཏག་ཡོད་པ་ཞིག་དེའི་སྒང་ལ་ནི་ཅིག་སོ་སོའི་གི་རིག་གཞུང་གི་ཆ་ནས་བྱེད་ཀྱི་ནས་ལྟ་གྲུབ་དངོས་གནས་རང་ཕྱུག་པོ་ཡོད་རེད། ཕྱུག་པོ་ཡོད་པ་དེ་ནི་མགོ་ཚོས་པ་བྱས་བྱས་སློབ་སྦྱོང་ཅིག་བྱས་ནས་ད་གང་ལྟར་ཆུ་ཚད་མཐོ་པོ་སླེབས་ཐུབ་པ་ཞིག་དེ་འདྲ་ཞིག་དགོས་འདུག་ཟེར། འོ་དེ་འདྲ་ཞིག་སྐྱབས་མགོན་རིན་པོ་ཆེ་ཡང་སེམས་བཀའ་ཕེབས་ཀྱི་འདུག་བ། འོ་ད་དེ་གཅིག་རེད། ད་དེ་ནས་སྤྱིར་བཏང་བྱས་ན་མི་རིགས་ཆ་ནས་བྱེད་ཀྱི་ཡིན་ན་མི་རིགས་སུ་དང་སུ་ཡིན་པ་ཡིན་ནའི་ཨ་ནི་མི་རིགས་ཀྱི་ལར་རྒྱ་དང་འོ་མི་རིགས་ཀྱི་སྤོབས་པ་དང་འོ་དེ་འདྲ་ཞིག་ད་ག་འདྲ་ཡིན་མི་རིགས་ཀྱི་འདི་ཞིག་དགོས་ཀྱི་ཡོད་རེད། ད་ཅིག་ག་ཚོད་རེད་ཆེ་མཐོང་ཡོང་ཡ་གི་དེ་འདྲའི་ཁྱད་ཆོས་ཤིག་དགོས་ཀྱི་ཡོད་རེད། ཨ་ནི་བོད་པའི་མི་རིགས་ལ་ཕར་ཆ་བཞག་གི་ཡིན་ན་ད་དེ་ག་ཚོད་རེད་ད་ལྟ་ནང་པའི་གི་ལྟ་གྲུབ་འདི་ཧ་ལས་པའི་ཕྱུག་པོ་ཅིག་ཡོད་རེད། ད་འདི་དེ་རིང་སང་འདི་ནུབ་ཕྱོགས་པ་ཡིན་ནའི་འདྲ་རྒྱ་གར་ཤེས་ཡོན་ཅན་ཡིན་པ་ཡིན་ནའི་འདྲ་ག་པར་བལྟས་པ་ཡིན་ནའི་ཨ་ནི་ཅིག་ནང་པའི་ལྟ་གྲུབ་ཟེར་དུས་ཙམ་པ་ད་ག་ནས་ཕ་གི་ཅིག་ད་ཆུ་མགོ་གངས་ལ་ཐུག་པ་བྱས་ནས། འོ་ད་ཆུ་མགོ་གངས་ལ་ཐུག་པ་བྱས་བྱས་ད་ནང་པའི་ལྟ་གྲུབ་ཚད་མཐོ་པོ་རང་དེ་ཡིན་དུས་ཙམ་ད་ལྟའི་ཚོད་བྱས་པ་ཡིན་ན་ཨ་ནི་མཁས་པ་དེ་བོད་པ་ལ་ཡང་གཏུག་གང་རེ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་བྱས་བྱས་ཨ་ནི་བོད་པའི་གཞོན་སྐྱེས་ཚོས་སོ་སོའི་གི་རིག་གཞུང་དེ་འདྲའི་གི་ལྟ་གྲུབ་ཚད་མཐོ་པོ་ཡོད་བསྡད་པ་དེ་ལ་ཡང་ཅིག་ཐུགས་སྣང་གནང་ཡས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལ། ཨ་ནི་ཁ་སང་སྤེན་པ་ཚེ་རིང་ལགས་ཀྱི་ཐོག་ནས་བྱས་དུས་ཙམ་པ་ལ་ཨ་ནི་དེ་འདྲ་བྱས་ང་ཚོ་ངེས་པར་དུ་བྱས་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་ཁོ་རང་གི་སེམས་ཁུར་བཞེས་ན་ཨ་ནི་གཞོན་སྐྱེས་དེ་འདྲའི་དོ་སྣང་བྱེད་མཁན་འདུག་ཟེར་ནས་འོ་དེ་འདྲ་གསུངས་བྱས་ཨ་ནི་དཔེ་ཞེ་པོ་ཅིག་དགའ་པོ་བྱུང་སོང་། ཨ་ནི་དེ་རྣམ་པ་ཚོ་ཚང་མ་ལོ་ད་ད་ལྟ་ཁ་ཐུག་ཁོ་རང་ནས་དེ་གསན་མཁན་ཅིག་ཡོང་གི་རེད། ཡང་རྗེས་ལ་ཡང་ཅིག་ང་ཚོ་སྒྲ་འཇུག་བྱས་བཞག་པ་འདི་ཡང་རྒྱབ་པའི་གསན་མཁན་དེ་འདྲ་ཡོང་གི་རེད། འོ་ཚང་མ་ལོ་ད་ག་ནང་ཡིན་ཅིག་ང་འདི་གལ་ཆེན་པོ་རེད་ཤག་ང་རང་སོ་སོའི་རིག་གཞུང་འདི་བོད་ཁོ་རང་ཅིག་ཚད་མཐོ་པོ་ཅིག་ཕར་ཅིག་མཁྱེན་ཡོད་པ་ཅིག་ད་ད་ལྟ་དཔེར་ན་ནུབ་ཕྱོགས་པའི་ཨ་ནི་སེམས་ཁམས་ཀྱི་སློབ་སྦྱོང་གནང་མཁན་ཡིན་པ་ཡིན་ན་ནི། ད་དེ་ཚོའི་རིགས་དེ་ད་ག་ནང་ཡིན་སོ་སོའི་གི་ནང་པའི་གི་སེམས་ཁམས་ཀྱི་འགྲོ་སྟངས་དེ་ཚོ་དེ་psychology བློ་རིག་འདི་གི་འགྲོ་སྟངས་དེ་ཚོ་ཡག་པོ་མཁྱེན་པ་ཡིན་ན་ཨ་ནི་ནུབ་ཕྱོགས་ཀྱི་ཤེས་ཡོན་དེ་ཡོད་པ། འོ་ད་སོ་སོའི་གི་ཨ་ནི་དེ་སེམས་ཁམས་ཀྱི་རྣམ་གཞག་དེ་ཚོ་ཆ་ཚང་ཡོད་དེ་ག་དེ་འདྲའི་ཤེས་ཡོན་དེ་གནད་འགག་འཛོམས་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་དཔེ་ག་ལ་རྒྱན་བྱས་ནས་འོ་དེ་ཆགས་འགྲོ་གི་རེད། དེ་ཡིན་པ་ཡིན་ཙང་དཔེ་མི་སྲིད་དགའ་པོ་བྱུང་སོང་། འོ་དེ་ཞུ་ཡས་གཅིག་ཡིན། ཨ་རེ་དང་པོ་དུ་འདུག་ཟིན། ད་དེ་ནས་ད་དེ་རྗེས་ལ་ཞག་ཏུ་ཞོར་ལ་ང་རང་ཚོ་དེ་བཀའ་མོལ་ཏོག་ཙམ་འཕྲོས་ཡོང་གི་རེད། འོ་ད་ རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ད་ང་རང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད། ཅིག་དད་པ་ཡོད་མཁན་ཤ་སྟག་ཅིག་རེད། ཨོ་དེ་འདྲ་བྱས་ཡིན་དུས་ཙམ་པ་ད་དད་པ་ཡོད་མཁན་ཤ་སྟག་ཅིག་ཡིན་པ་ཡིན་ཙང་། ཨ་ནི་ང་རང་ཚོ་དེ་ད་ག་འདྲ་ཡིན་ཅིག་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་ཅིག་ང་རང་བཟོ་དགོས་དེ་ད་ང་རང་ཚོ་ལས་འགན་ཆགས་བསྡད་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ཐུགས་རེ་གནང་ས་གཙོ་བོ་ནི་གཞོན་པ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞོན་པ་ཚོ་གང་ལྟར་ཡིན་དེང་དུས་ཀྱི་སློབ་སྦྱོང་ཡོད་བསྡད་པ་དེའི་སྒང་ལ་ནི་སོ་སོའི་གི་རིག་གཞུང་ཆ་ཚང་ཡོད་བསྡད་མཁན་ཆགས་པ་ཡིན་ན་ནི་ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་འདི་རེད། སོ་སོ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར། ཨོ་ད་འདི་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་པ་ཡིན་ཙང་རྣམ་པ་ཚོས་ཅིག་ཐུགས་སྣང་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་རྣམ་པ་ཚོས་ཐུགས་སྣང་གནང་གནང་གི་ཡོད་རེད། ཨོ་ད་སྙིང་ཐག་པ་ནས་ཨོ་རྗེས་སུ་ཡི་རང་ཞུ་གི་ཡོད། ཨོ་ད་འདི་ཨ་ལེ་དང་པོ་ཅིག་ཨ་ནི་ཤར་ཏོ་ཤོར་ལ་བཀའ་མོལ་འཕྲོས་ཡོང་གི་རེད་འདུག་ཟིན། ད་ཨ་ལེ་དང་པོ་འདི་ལ་ཅིག་ང་རང་ཚོའི་ད་འདི་རེད་བ། ཅིག་ག་ཚོད་རེད་ད། དོན་དག་གཅིག་གི་ཐོག་ནས་ཅིག་ག་འདྲ་དགོས་ངེས་ཤོས་ཡོང་ཡ་ཚོད་འདྲ་པོ་འདི་ལ་ང་རང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་པ་ཅིག་ཐོག་ལ་ཨ་ནི་ཡང་མི་དེའི་གཤིས་རྒྱུད་འཇམ་པོ་ཡོང་ཡ། ཨོ་འདི་འདྲའི་ཕྱོགས་ལ་བྱས་པ་ཡིན་ན་ད་འདི་རེད་བ། གཤིས་རྒྱུད་འཇམ་པོ་ཡོང་ཡ་དང་ཨ་ནི་སེམས་པ་བཟང་དུ་འགྲོ་ཡ་དང་། བསམ་བློ་བཟང་དུ་འགྲོ་ཡ་དང་། ཨོ་དེ་འདྲ་ཨ་ནི་མི་གཞན་པ་ལ་ཡིན་པ་ནས་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ། སྤྱི་ཚོགས་ལ་ཡིན་པ་ནས་ཕན་ཐོགས་རྒྱ་ཆེན་པོ་ཡོང་ཡ། ཨོ་དེ་འདྲ་དེ་ཡང་འདི་ཡོང་པ་ལ་ཀུན་སློང་ལ་ཞེ་པོ་རག་ལས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཙང་ང་རང་ཚོ་ཐོག་མཐའ་གཉིས་ལ་བྱ་བ་གཉིས་བྱས་ནས་ཨ་ནི་ཅིག་འདུག་བྱས་ནས་འདི་ག་ཚོད་ཨ་ལས་ཐོག་མར་གལ་ཆེ་བ། ད་ཀུན་སློང་ལེགས་པར་གསལ་བཏབ་པ་བྱས། ཨ་ནི་མཇུག་ཏུ་གལ་ཆེ་བ། ཨ་ནི་བསྔོ་བས་བརྒྱན་བྱས། ད་བསྔོ་བས་བརྒྱན་པ་ཟེར་དུས་ཙམ་པ་གང་ལྟར་འདི་རེད་བ། ང་རང་ཚོ་དགེ་བ་གང་བསགས་བཞག་པ་དེ་ད་སོ་སོའི་སློབ་སྦྱོང་བྱས་པ་དེ་ལ་བརྟེན་ནས་དགེ་བ་གང་བསགས་བཞག་པ་དེ་ཨ་ནི་འབྲས་བུ་དེ་ཡང་ད་ག་ན་ཡིན་ཅིག་ག་རེ་བྱེད་ཀྱི་ཡིན་པ་བྱས་པ་ཡིན་ན་ད་བསྔོ་བ་བྱས་པ་ཟེར་བ་རེད། ད་འབྲས་བུ་དེ་ཨོ་ད་ང་འདི་འབྲས་བུ་དེ་ཅིག་ག་སུ་རེད། ཨོ་བོད་ཀྱི་ཨ་ནི་ཅིག་ག་ན་སྐྱབས་མགོན་རིན་པོ་ཆེ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨོ་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་མཐར་ཐུག་ལྷུན་གྱིས་གྲུབ་ཡ་དང་། ཨོ་བོད་ཀྱི་དོན་དག་མགྱོགས་ནས་མྱུར་དུ་སེལ་ཡ་དང་། ཨོ་དེ་འདྲའི་གི་ཆེད་དུ་ཡིན་ཟེར་ནས་ཨོ་དེ་འདྲ་བསྔོ་ཡ་དེ་ནི་ཡོང་གི་ཡོད་རེད། མི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ཡ་དང་། ཨོ་དེ་ཆེད་དུ་ཡིན་གསུང་ཡ་གི་དེ་འདྲ་ཡོད་རེད། ཨོ་དེ་གང་ལྟར་མཇུག་ཏུ་དགེ་བ་བསྔོ་བ་བྱས། ད་གཅིག་བྱས། ད་ངས་ད་ལྟ་གཉིས་པ་དེ་ངས་ཞུ་བ་གཅིག་དེ་ཡིན། འདི་རྣམ་པ་ཚོས་དེ་འདྲ་ཡོང་གི་རེད། ད་དེ་ད་ལྟ་སྤྱིར་བཏང་བྱས་པ་ཡིན་ན་དགུང་ལོ་གཞོན་པ་ད་དེ་རིང་སང་དེང་དུས་ཀྱི་སློབ་སྦྱོང་ཐོག་ལ་ཅིག་ག་འདྲ་བྱས་ནས་ཚང་མ་ལོ་ད་ག་ན་ཡིན་ཅིག་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཨ་ནི་དེང་དུས་ཀྱི་སློབ་སྦྱོང་བྱས་གོ་སྐབས་རག་བསྡད་ཡོད་རེད། ད་དེང་དུས་སློབ་སྦྱོང་ནང་ལོགས་ད་དེ་རིང་སང་བྱས་པ་ན་ད་སྔོན་མ་ང་ཚོ་ཆུང་ཆུང་སྐབས་དེ་རྩིས་བྱས་པ་ན་དེ་རིང་སང་ཞེ་དྲག་ཆུ་ཚད་མཐོ་བ་ཡོད་རེད། ད་ལྟ་གཞོན་པ་ཚོ་རྣམ་པ་ཚོ་ཡིན་པ་ན་དགུང་ལོ་20་25་དང་དེ་འདྲ་བྱས། ད་དེ་ནས་ཡང་དགུང་ལོ་30་ཡང་བརྒལ་བ་དེ་འདྲ་ཡོང་གི་རེད། ད་དེ་ཐུགས་ཁྱད་མི་འདུག་བ། ད་ག་ནས་སུ་རུ་སློབ་སྦྱོང་ཚང་མས་སློབ་སྦྱོང་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་དེ་ཅིག་ག་ཚོད་རེད། རེ་འདུན་བཏོན་གནང་མཁན་དང་ཨ་ནི་དགོས་པ་རུ་གཙོ་བོ་དེ་ད་ད་ལྟ་དེ་ནུབ་ཕྱོགས་ཀྱི་སེམས་ཁམས་སློབ་སྦྱོང་དེ་གནང་བཞིན་པ། གནང་མུས་དང་གནང་ཟིན་པ་དང་། ད་དེ་ཚོ་གཙོ་བོ་དེ་ཚོ་ལ་དམིགས་པ་ཡིན་ཟེར་ནས་ད་ལྟ་སྤེན་པ་ཚེ་རིང་ལགས་འདི་གསུངས་པ་ཡིན་ཙང་ད་འདི་རེད། ད་འདིར་མ་གཞི་ང་ཚོ་ཚང་མས་སློབ་སྦྱོང་གནང་དགོས་ཀྱི་ཡོད་རེད་འདུག་བྱས། ད་དེང་དུས་སློབ་སྦྱོང་ཡོད་བསྡད་དེ་གི་རྣམ་པ་ཚོ་ཏན་ཏན་རང་དྲི་བ་མང་པོ་ཡོང་གི་རེད། དྲི་བ་ཏན་ཏན་མང་པོ་ཡོང་གི་རེད། ད་ཅི་ནང་ག་འདྲ་ཡིན་ནང་པའི་འདི་ད་རྣམ་པ་ཚོ་ཡིན་པ་ཡིན་ན་ད་ཅི་ག་སུ་རེད། ད་ལྟ་ཕྱི་རྒྱལ་ཁག་དང་ཨོ་ད་ཡང་རྒྱ་གར་གྱི་ཤེས་ཡོན་གྱི་ལྟེ་གནས་ཁག་དང་ཆུང་ཆུང་སྐབས་ནས་འདི་འདྲའི་འཚར་ལོངས་བྱས་བྱས། ཨ་ནི་ཡང་བོད་པའི་གི་ནང་ཆོས་ཀྱི་ལྟ་བ་དང་ད་ཨོ་དེ་འདྲ་ཞིག་ནི་ཁྱིམ་ཚང་ནང་ལོགས་ལ་སོ་སོའི་པཱ་ལགས་ཨ་མ་ལགས་དང་དེ་འདྲའི་ཁྱིམ་ཚང་ནང་ལོགས་ལ་ནང་ཆོས་དང་ཅིག་གནས་ཚུལ་གསུང་བཤད་དེ་འདྲ་དེ་ཚོ་ཞེ་དྲག་གོ་མ་མྱོང་དེ་འདྲ་ཡོང་སྲིད་ཀྱི་རེད། དེ་རེད་མ་གཏོགས་གཞན་ང་རང་ཚོ་མང་ཆེ་ང་རང་ཚུད་པའི་མང་ཆེ་འདྲ་པོ་ཆ་ན་བོད་པའི་གི་སྤྱི་ཚོགས་ནང་ལ་ཡང་འཚར་ལོངས་བྱེད་ཡོང་བསྡད་པ་ཡིན་ཙང་ཨ་ནི་ཅིག་ནང་པའི་གི་ཅིག་ནང་པའི་ཆོས་ནང་ལ་ཡོད་ཅིག་གསུངས་བཞག་པ་དང་ཡང་ནང་པའི་ཆོས་ལ་གསུངས་བཞག་པ་ཡིན་མིན་ལ་མ་ལྟོས་པའི་ཡང་བོད་པའི་རིག་གཞུང་དང་སྦྲགས་བྱས་ཐོན་བསྡད་པ་དེ་འདྲའི་དང་དེ་འདྲའི་ལ་ཡང་དྲི་བ་ཡོང་བསྡད་ནས་མང་པོ་ཡོང་གི་རེད། ཏན་ཏན་རང་རྣམ་པ་ཚོས་ཏན་ཏན་རིག་པ་དེ་འདྲ་ཡོང་གི་རེད། ཨོ་དེ་འདྲ་ཡིན་པ་ན་ཨ་ནི་འཛེམ་ཟོན་མེད་པ་བྱས་བྱས་བྱུང་སོང་བྱུང་ན་ང་ཚོས་དེ་ད་ལྟ་དེ་ཅིག་ག་སོ་རེད་ད་ག་ན་དེ་ཐད་གཏོང་ཨ་ནི་ཅིག་བརྙན་འཕྲིན་ཆགས་ཀྱི་ཡོད་པ་ཡིན་ཙང་། འོ་ད་ཐད་གཏོང་བརྙན་འཕྲིན་ཆགས་བསྡད་དུས་ཙམ་པ་ལ་དེ་ལའིབ་ཊེ་ལི་ཁཱསི་ཅིག་ཡོད་པ་ཡིན་ཙང་རྣམ་པ་ཚོས་དྲི་བ་དེ་འདྲ་ཡོད་པ་ན་ཐད་ཀར་བསྐུར་རོགས་གནང་། དྲི་བ་དེ་ང་ཚོ་འདི་མཇུག་ཏུ་མ་གི་གཤམ་དུ་འདི་ཡོད་རེད་བ། འདི་ད་ལྟ་ཡུ་ཊུབ་བྱས་པ་ཡིན་ན་མ་གི་གཤམ་དུ་ཆེ་ཊི་ཟེར་ཡོད་རེད་བ། འདིའི་ཐོག་ལ་དྲི་བ་བསྐུར་རོགས་གནང་། དྲི་བ་ག་རེ་ཡོད་པ་ན་བསྐུར་རོགས་གནང་། དྲི་བ་དེ་ད་ང་ཚོས་དེ་ལས་བྱེད་པ་ཁ་ཤས་ཡོད་རེད། ལས་བྱེད་པ་དང་ད་དེ་ཕྱག་རོགས་གནང་མཁན་ཁོ་རང་ཚོ་ཡོད་རེད། ཁོ་རང་ཚོ་གི་དྲི་བ་དེ་ཁ་ཐུག་ཁ་ཐུག་ག་ནས་མཇུག་དེ་ལ་ཡ། ང་ཚོ་ད་ཚོགས་ཐེངས་བྱས་པ་ན་ཚོགས་ཐེངས་10་ཙམ་ཡོད་རེད། སེ་ཤན་10། ཨོ་སེ་ཤན་10འི་ནང་ལོགས་ལ། ཨོ་འདུག་བྱས་ད་དེ་ཅིག་དེ་ཚོགས་ཐེངས་རེ་ མཇུག་སྒྲིལ་བ་ལ་སྐར་མ་10 15་ད་རྣམ་པ་ཚོས་དྲི་བ་ག་རེ་ཡོད་པ་ན་ཁ་ཐུག་ཏུ་བསྐུར་བཞག་འགྲིག་གི་འདུག་ཨ་ནི་དེ་རྣམས་དེ་ང་ཚོའི་ལས་རོགས་ཚོས་དྲི་བ་ཚོ་མར་ཡིག་ཐོག་ལ་ཕབ་བྱས་ང་ལ་ཚུར་གནང་ཡོང་གི་རེད། ཨོ་འདུག་བཞིན་དྲི་བ་ག་རེ་ཡོད་པ་གནང་རོགས་གནང་། ཨ་ནི་དྲི་བ་དེ་ཡིན་གཅིག་མིན་གཅིག་ཡང་ད་ལྟ་སློབ་ཚན་ད་ག་རང་དང་འབྲེལ་བ་བྱུང་ན་ཡག་ཤོས་རེད། དེ་འདྲའི་མ་བྱུང་བ་ཡིན་ནའི་སྤྱིར་བཏང་ནམ་རྒྱུན་རྣམ་པ་ཚོ་དྲི་བ་ཡོད་བསྡད་པ་རེད་པ། དེ་འདྲ་ཡོད་པ་ན་འགའ་ཤས་ཡག་པོ་ཞུ་བསྡད་འདུག་ཨ་ནི་ནང་ཆོས་སྐོར་ཞེ་དྲག་དེ་མིན་གཅིག་ཆུང་ཆུང་སྐབས་ཅིག་གོ་མྱོང་ཐོས་མྱོང་ཡོད་དེ་གའི་དྲི་བ་དཔེ་ཟབ་པོ་དེ་འདྲའི་དྲི་བ་ཡག་པོ་དེ་འདྲ་ཡོང་གི་འདུག་བ། ཨ་ནི་དྲི་བ་བཀོད་ས་མ་རག་ཨོ་དེ་འདྲ་ཡོང་བསྡད་འདུག་ད་དེ་དྲི་བ་ངེས་པར་དུ་བཀོད་རོགས་གནང་། འོ་ད་དྲི་བ་འདི་རིགས་འདི་འདི་ད་དེ་འདྲ་མ་རེད། ད་ཡང་དྲི་བ་འདི་དྲི་བ་དེ་བཀོད་རོགས་གནང་ཞུས་པའི་སྐབས་ལ་ང་ལ་ལན་ཚང་མ་ཡོད་ཟེར་མཁན་འདི་གིན་ཞུ་གི་ཡོད་མ་རེད། འོ་ད་དོན་དག་ག་རེ་བྱས་པ་ཡིན་ན་དྲི་བ་དེ་ཕར་བསྐུར་བ་ཡིན་ན་ཨ་ནི་ད་ལྟ་དེ་འདི་གསན་མཁན། འོ་ད་དེ་གསན་གཟིགས་གནང་མཁན་མང་པོ་ཞིག་ཡོང་བསྡད་ཀྱི་རེད། ཨ་ནི་ད་ལྟ་སྒྲ་འཇུག་བྱས་བྱས་ཡང་རྗེས་སུ་གསན་གཟིགས་གནང་མཁན་ཡོང་བསྡད་ཀྱི་རེད། ཁོ་རང་ཚོ་ཡིན་པ་ནས་དྲི་བ་དེ་ཚོ་ཨོ་ང་ལ་དྲི་བ་དེ་དེ་འདྲ་ཞིག་འཁོར་གྱི་འདུག་ངས་དྲི་བ་དེ་འདྲ་པོ་འདྲ་པོ་ཞིག་དྲི་བ་བཀོད་སོང་ཟེར་ནས་མི་མང་པོ་ལ་ཕན་འགྲོ་རེད་བ། ཨ་ནི་རིགས་གཅིག་ཡང་སློབ་སྦྱོང་མང་པོ་ཞིག་རྒྱ་ཆེན་པོ་ཞིག་གནང་ཡོད་པ་ཡིན་ནའི་ད་ལྟ་ཁྱེད་རང་གིས་དྲི་བ་བཀོད་བཞག་པ་འདི་གི་རྐྱེན་གྱིས་ཨོ་དྲི་བ་དེ་ང་བསམ་བློ་ཅིག་འཁོར་མ་སོང་། དྲི་བ་དེ་ཡག་ག་ལ་བསམ་པ་རུ་ཞིག་དེ་འདྲ་ཞིག་ཐོག་ནས་ངས་ལན་ཡག་པོ་རྒྱབ་ཐུབ་ནི་རེད་མ་ཐུབ་ནི་རེད་ཐུགས་ཁྱད་མི་འདུག་བ། གང་ལྟར་ཡིན་དྲི་བ་དེ་ཡར་སླེབས་ཡོང་དུས་མི་མང་པོ་ཅིག་ཨ་མཆོག་ནང་དྲི་བ་དེ་སླེབས་ཡོང་དུས་དྲི་བ་རྩ་ཆེན་པོ་རེད། འོ་དྲི་བ་དེ་གི་ཐོག་ནས་ཨ་ནི་ཅིག་དཔེར་ན་ང་རང་འདྲ་བོ་ཆ་བཞག་ནས་ད་ངས་ད་ལྟ་རྣམ་པ་ཚོ་ལ་མར་སློབ་ཁྲིད་ཅིག་ཞུ་དགོས་པའི་སྐད་ཆ་རེད་དེ། རྣམ་པ་ཚོས་དྲི་བ་བཀོད་བཞག་པ་དེའི་ཐོག་ནས་ང་རང་ལ་ཡང་བློ་སྐྱེད་ཡོང་བསྡད། བློ་སྐྱེད་ཟེར་བ་ཡིན་ན་ང་རང་ལ་སློབ་སྦྱོང་ཡོང་བསྡད། འོ་ད་ཡང་མི་གཞན་པ་མང་པོ་ཅིག་དྲི་བ་དེ་གི་ཐོག་ནས་ཨོ་འདི་དྲི་བ་དེ་ཡག་པོ་ཞེ་པོ་འདུག་འདི་ག་འདྲ་ཡིན་ན་ཟེར་ནས་ཡང་ཁོ་རང་ཚོ་བསམ་བློ་བཏང་ཡག་གི་གཞི་ཆགས་བསྡད། ཨོ་འདི་དགེ་མཚན་ཆེན་པོ་འདུག་ཨ། དེ་ཡིན་པ་ཡིན་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་ཅིག་དེ་ག་ཟེར་རེད། འཛེམ་ཟོན་མེད་པ་བྱས། ཨ་ནི་དྲི་བ་ག་རེ་ཡོད་མེད་འཚེར་སྣང་མེད་པ་བྱས་ནས་དྲི་བ་ཡིན་གཅིག་མིན་གཅིག་བསྐུར་རོགས་གནང་། ད་ལྷག་པར་དུ་དེ་སྔ་ད་ལྟ་ང་རང་ཚོ་དེ་འདྲའི་དེ་འདི་ནང་བཞིན། དེ་ནང་པའི་ཨ་ནི་སེམས་ཁམས་རིག་པ་ད་བོད་བློ་རིག་རྣམ་གཞག་ཨོ་དེ་ནང་བཞིན་བྱས་ནས་ད་སློབ་ཚན་གཞན་པ་དེ་ཚུགས་བསྡད་ཡོད་རེད། ཁ་སང་ད་ལྟ་ཨི་ཟི་རེལ་ནས་ཨ་ནི་ཕ་གི་ཆོས་ཚོགས་ཀྱི་ཅིག་ག་འདྲ་ཡིན་ཅིག་ག་ཚོད་རེ་འདུན་གནང་བྱས། ད་སེམས་ཀྱི་ཨ་ནི་སྟོང་པ་ཉིད། སེམས་ཀྱི་དེ་བཞིན་ཉིད། སེམས་ཀྱི་སྟོང་པ་ཉིད། ཨོ་དེའི་ཐོག་ལ་ནི་ཅིག་ག་ཚོད་འཛིན་གྲྭ་ཚུགས་རོགས་བྱེད་ཟེར། ང་ཚོ་འཛིན་གྲྭ་ཚོགས་ཐེངས་བདུན་ཚོགས་པ་རེད། ཚོགས་ཐེངས་བདུན་ཚོགས་པའི་སྐབས་ལ་འཛིན་གྲྭ་ཚོགས་ཀྱི་ཚོགས་ཀྱི་ཨ་ནི་འཛིན་གྲྭ་ཚོགས་པ་འཛིན་གྲྭ་གྲོལ་བའི་གྲོལ་ཡག་གི་འཛིན་གྲྭའི་མཇུག་གི་སྐར་མ་10 15་ཅིག་གི་མཚམས་ལ་ཨ་ནི་ཁོང་ཚོས་དྲི་བ་དེ་བཏང་བྱས། ཨ་ནི་དྲི་བ་དེ་ཐད་གཏོང་ཁོ་རང་ཕར་ཐད་ཀར་དྲི་བ་དེ་ཕར་ལན་ཕུལ་ཡོད་པའི་སྐབས་ལ་དཔེ་ཡག་པོ་འདུག་བ། མི་སུ་ཡིན་པ་ནས་ད་ལྟ་བསྡད་པའི་གསོད་པ་གསོད་པ་ཡོང་འདུག་འོ་དེ་འདྲ་ཞིག་འདུག་བ། འོ་འདུག་སེ་ཡིན། དེ་ཐུགས་ལ་བཞག་རོགས་གནང་། འོ་དྲི་བ་ངེས་པར་དུ་གནང་རོགས་གནང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འོ་དེ་སུ་ཡིན། ད་དེ་ནས་ད་ལྟ་དེ་ཅིག་ག་ཚོད་རེད། འགའ་ཤས་ཡང་བོད་སྐད་ཏོག་ཙམ་བདེ་མ་བདེ་དེ་འདྲ་ཡོང་སྲིད་ཀྱི་རེད། བོད་སྐད་བདེ་པོ་ཞེ་དྲག་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། གསན་གཟིགས་གནང་མཁན་དང་བྱས་པ་ཡིན་ན་ཡང་བོད་སྐད་ཏོག་ཙམ་བདེ་པོ་ཡོད་ལ་མེད་བདེ་པོ་རང་མེད་མཁན་དེ་འདྲ་ཡོང་སྲིད་ཀྱི་རེད། འོ་རེད། ད་ཡང་འགའ་ཤས་སྤྱིར་བཏང་བོད་སྐད་བདེ་པོ་ཡོད་པ་ཡིན་ནའི་ད་ལྟ་ངས་ཀྱི་ག་ཚོད་རེད། དེ་འདྲའི་འཛིན་གྲྭ་ཚུགས་པའི་ང་རང་ཚོ་དེ་འཛིན་གྲྭ་ཚུགས་པའི་སྐབས་ལ་ཡང་དེ་ཐ་སྙད་ལབ་ནས་ཝོ་ཁེ་བུ་ལ་རི་ཟེར་གྱི་རེད། ཝོ་ཁེ་བུ་ལ་རི་དེ་བེད་སྤྱོད་བྱས་པའི་སྐབས་ལ། དེ་བེད་སྤྱོད་བྱས་པའི་སྐབས་ལ་ཡང་ཅིག་ག་ཚོད་རེད། ད་ཐ་སྙད་དེ་དཔེ་ཁོ་ཅིག་ཨ་མཆོག་གོ་མ་མྱོང་བ་དེ་འདྲས། ཨོ་དེ་འདྲའི་ཐ་སྙད་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། ཨོ་དེ་འདྲས་ཡོང་པ་ཡིན་ན་ཨ་ནི་ཅིག་ང་རང་ཚོ་ཅིག་ག་ཚོད་སེམས་ཤུགས་ཆག་རྒྱུ་ཕར་བཞག་བྱས། ཨོ་ད་དེ་དཔེ་ཨ་ཙི་ཁ་ཁ་ལ་དཔེ་ཚིག་ཨ་ལས་དང་ངས་ཚིག་ཡག་པོ་ཤེས་ཀྱི་མི་འདུག་བསམ་པ་འདྲ་བོ་དེ་འདྲས་དང་ཨོ་དེ་འདྲས་ཡོང་གི་རེད། ཨོ་དེ་འདྲའི་སྐབས་ལ་ཨ་ནི་འདི་གནང་རོགས་གནང་། འདི་གནང་རོགས་གནང་། ཨ་ནི་ཅིག་ག་རེ་ཟེར་རེད། ཨོ་ད་དེ་འདྲའི་སྐབས་ལ་སེམས་ཤུགས་ཆག་རྒྱུ་ཕར་བཞག་ནས་ཨོ་ད་ཡག་པོ་ཞེ་པོ་བྱུང་སོང་། ང་དཔེ་དེ་ཁོ་ནམ་རྒྱུན་བྱས་པ་ད་བོད་སྐད་དཔེ་དེ་ཁོ་གཙང་གཙང་ཅིག་ད་བོད་པའི་སྤྱི་ཚོགས་ནང་འཚར་ལོངས་བྱས་བྱས་བོད་སྐད་དེ་ད་ང་རང་གི་མ་སྐད་རང་ཆགས་བསྡད་ཡོད་རེད། ནེ་ཊིབ་ལེང་གུ་ཨེཇ་ཆགས་བསྡད་ཡོད་རེད། ཡིན་ནའི་ངས་ཚིག་མ་ཤེས་པ་མང་པོ་ཞིག་འདུག་བ། ཐ་སྙད་མ་ཤེས་པ་མང་པོ་ཞིག་འདུག་བ། ཨོ་ད་ང་ཐ་སྙད་དཔེ་དེ་མང་པོ་ཤེས་འགྲོ་གི་འདུག་ཟེར་ནས་སེམས་ནང་ལ་ཞུམ་པ་སྐྱེ་རྒྱུ་ཕར་བཞག་བྱས་སེམས་ནང་དགའ་བ་སྐྱེ་དགོས་ཡ། ཨོ་འདི་ཚོ་གནང་རོགས་གནང་ཞུ་ཡ་ཡིན། འདུག་བྱས་བྱས་ཨ་ནི་རྣམ་པ་ཚོ་གང་ལྟར་ཡང་ཡིན་ད་ཚོགས་ཐེངས་10་ཚུགས་པ་ཡིན་ན། ཁ་སང་དང་པོ་བྱས་པ་ཡིན་ན་ང་རང་ཚོ་ཚོགས་ཐེངས་ཁ་ཤས་ཚུགས་ཡ་རེད་པ་བྱས་བྱས་ཨ་ནི་སྤེན་པ་ཚེ་རིང་ལགས་ཞུ་དུས་བྱས་བོད་ཁང་གི་ད་ལྟ་དེ་དྲུང་ཆེ་ཡོད་རེད། དྲུང་ཆེའི་ཐོག་ནས་བཀའ་མོལ་ཡར་མར་བྱས་ད་ང་ཚོ་དེ་འདྲས་བྱས་ན་ད་གང་ལྟར་ཡིན་བློ་རིག་ཟེར་དུས་ང་ཚོ་དེ་ད་སློབ་ཚན་དེ་མར་ཁྲིད་པའི་སྐབས་ལ་སློབ་ཚན་དེ་དཔེ་ཆ་ཚང་པོ་ཞིག་དེ་འདྲས་ཅིག་བྱུང་ན་ཡག་པོ་ཡོད་རེད། ད་འདི་ཚོགས་ཐེངས་གཉིས་གསུམ་ཅིག་བཞི་ལྔ་འདྲ་པོ་ཅིག་འདི་གིས་གོ་ཆོད་ཀྱི་མ་རེད། ཚོགས་ཐེངས་10་ཚུགས་ཐུབ་ན་ཡག་པོ་ཡོད་རེད་ཟེར་ནས་ང་ཚོ་འདུག་བཀའ་མོལ་བྱུང་སོང་། ཨ་ནི་མཉམ་དུ་ལ་ཡང་འདི་ད་ལྟ་སྤེན་པ་ཚེ་རིང་ལགས་ད་ཡང་སློབ་ཕྲུག་ཚོ་ཡིག་ཚད་བཏང་དགོས་ཡ་དང་དེ་འདྲས་ཞིག་ཡིག་ཚད་གྲ་སྒྲིག་བྱེད་དགོས་དེ་འདྲས་མང་པོ་ཅིག་དགོས་རེད་ཟེར། ཨ་ནི་ང་ཚོ་ཚོགས་ཐེངས་10་རང་བྱས། ཨ་ནི་ཡང་ཉི་མ་གཅིག་དང་ཚོགས་ཐེངས་གཉིས་མཉམ་དུ་ཚུགས་ཡ་ཡོད་པ་དང་དེ་འདྲས་ཅིག་བཟོས་པ་རེད། ད་དམིགས་ཡུལ་དེ་ག་རེ་ཟེར་གྱི་ཡིན་ན། བོད་པའི་གཞོན་སྐྱེས་ཚོ་ད་ད་ལྟ་ངས་མར་སློབ་ཁྲིད་བྱས་པའི་སྐབས་ལ་ཨ་ནི་གཙོ་བོ་དེ་བོད་སྐད་རང་བྱས། ཨ་ནི་མཉམ་དུ་མཉམ་དུ་ལ་ཅིག་ག་ཚོད་རེད། ཨིན་ཇི་གི་སྐད་ཏོག་ཙམ་ཞུ་ཡས་དེ་གན་ཅིག་འོ་དེ་འདྲས་ཅིག་ག་རེ་ཟེར་དུས་ད་ད་ལྟ་གང་ལྟར་ཡིན་ལྷག་པར་དུ་སེམས་ཁམས་ཐོག་ལ་ཡང་སློབ་སྦྱོང་གནང་དེ་ཡིན་ཚོ་སློབ་སྦྱོང་གནང་མཁན་ཚོ་ཡིན་པ་ཡིན་ན་ཨ་ནི་ཨིན་ཇི་སྐད་ནང་སྦྱང་བསྡད་ཀྱི་ཡོད་རེད། བོད་སྐད་ནང་ཡོད་བསྡད་པ་དེ་ཨིན་ཇི་ནང་ཏོག་ཙམ་ཚིག་སྦྱོར་དེ་ཚོ་ཞུས་པ་ཡིན་ན་རྣམ་པ་ཚོ་ཐུགས་ཕན་གསོས་པ་ཡོང་གི་རེད་དྲན་བྱས་འོ་འདུག་སེ་ཡིན། ཨ་ནི་ངས་ད་ནི་ཞུས་བསྡད་དེ་ཡང་འགའ་ཤས་བོད་སྐད་བདེ་པོ་རང་མེད་པ་དེ་འདྲ་ཡིན་པ་ཡིན་ན་ད་བོད་ཁོ་རང་ཨ་ལས་བོད་སྐད་བདེ་པོ་མེད་པ་གཅིག་ད་དེའི་སྒང་ལ་བོད་པའི་གི་ཅིག་ང་ཚོ་ཐ་སྙད་ཅིག་ང་རང་ཚོ་ནམ་རྒྱུན་བེད་སྤྱོད་མ་བཏང་ཡ་དེ་འདྲའི་མང་པོ་ཅིག་སླེབས་བསྡད་དུས་ཨ་ནི་བསམ་བློའི་ནང་ལོགས་ལ་ཏོག་ཙམ་ཡང་ཞུམ་པ་སྐྱེ་འདྲ་པོ་དེ་འདྲ་དང་སེམས་ཤུགས་ཆག་ཡ་འདྲ་པོ་དེ་འདྲ་ཡོང་མ་སྲིད་པ་ཡིན་མ་རེད། འོ་ད་རྣམ་པ་ཚོ་གང་ལྟར་ཡིན་ཚོགས་ནས་ཆུ་དེ་དུས་ཨུ་ཚུགས་བརྒྱབ་ནས་ང་རང་ཚོ་ངེད་ཀྱི་ཡིན་ནའི་དཀའ་ལས་རུ་བརྒྱབ། རྣམ་པ་ཚོས་ནས་ཨུ་ཚུགས་སྐྱོན་བྱས་ཅིག་གསན་ཐུབ་པ་ཡིན་ན་ཏན་ཏན་རང་ང་རང་ཚོ་ཐུགས་ཕན་གསོས་པ་ཡོང་གི་རེད་དྲན་གྱི་འདུག་ཨ་ནི་ད་འདིའི་ནང་ནས་ལྷག་པར་དུ་ཡང་རྣམ་པ་ཚོས་ཡང་དྲི་བ་བཏང་གནང་པའི་སྐབས་ལ། ད་མཇུག་དེ་ལ་ཡང་ཡུ་ཊུབ་ཀྱི་མཇུག་དེ་ལ་ཆེཊ་ཟེར་ཡོད་རེད་བ། འོ་དེའི་ཐོག་ནས་རྣམ་པ་ཚོས་དྲི་བ་བཏང་ཐུབ་པ་ཡིན་ན་ཨ་ནི་ད་ག་དེ་ནས་གསན་གཟིགས་གནང་མཁན་ཚང་མ་ལོ་ཅིག་གང་ལྟར་ཡིན་ད་ལྟ་གསོལ་པ་གསོལ་པ་དེ་དྲི་བ་བཏང་དགོས་པ་གསོལ་པ་གསོལ་པ་དེ་འཛིན་གྲྭ་ཚོགས་ཡོད་པ་ཅིག་དེ་གི་འདུ་ཤེས་སླེབས་འགྲོ་ར། དེ་འདུ་ཤེས་སླེབས་ཡོང་དུས་ཨ་ནི་སེམས་ནང་ལ་དཔེ་ཕན་ཆེ་ཆུང་དེ་འདྲའི་ཁྱད་པར་ཡོད་རེད། འོ་འདུག་དགོངས་པ་བཞེས་རོགས་གནང་། འོ་འདུག་སེ། ད་དེ་འདྲས་བྱས་ནས་ཨ་ལས་དེ་ང་རང་ཚོ་ད་ཚོགས་ཐེངས་རེ་རེའི་མཚམས་ཚོགས་ཐེངས་རེ་རེའི་སྐབས་ལ་ད་ཚོགས་ཐེངས་འདུག་བྱས་པ་ཡིན་ན། ཨོ་རེད། ད་ཚོགས་ཐེངས་ཨ་ལས་ཚོགས་ཐེངས་ཉི་མ་རེ་རེའི་ད་ག་ནས་ཚོགས་ཐེངས་ག་དུས་ཚོགས་ཐེངས་ཚུགས་པའི་སྐབས་ཡིན་པ་ཡིན་ནའི་ཚོགས་ཐེངས་དང་པོ་དེ་ལ་ང་རང་ཚོ་ཨ་ལས་དང་པོ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་པ་ནས་སྟབས་བདེ་པོ་བྱས་སྨོན་ལམ་སྟབས་བདེ་པོ་བྱས་ག་ན་ངས་སློབ་སྦྱོང་བྱས་བཞག་པ་དེ་ད་ལྟ་སློབ་སྦྱོང་བྱས་བཞག་པ་དེ་གི་ཐོག་ནས་དེང་དུས་ཀྱི་སློབ་སྦྱོང་ང་རང་ཚོ་གི་ཅིག་ནང་པའི་གི་ཐུན་མོང་མ་ཡིན་པའི་སེམས་ཁམས་རིག་པ་ཨོ་ད་དེ་ཡིན་པ་ཁོ་ན་ཤན་སྦྱར་བྱས་བྱས་ཤན་སྦྱར་བྱས་ལ་ཡིན་ན་དེ་ག་ཚོད་རེད། དེ་comparative studies ལབ་ཀྱི་རེད་བ། Comparative studies ཤན་སྦྱར། ཨོ་ཤན་སྦྱར་བྱས་བྱས། སློབ་སྦྱོང་བྱས་དེ་གི་ཐོག་ནས་ད་མ་འོངས་པ་རྒྱལ་བ་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་ཡ་ཅིག་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཡོང་ཡ་ཅིག་ཨོ་དེ་འདྲས་ཅིག་བྱུང་ཤོག་ཟེར་ནས་ཨོ་དེ་འདྲས་ཅིག་ནས་སྨོན་ལམ་ཡག་པོ་ཞིག་སྐྱོན་རོགས་གནང་། ཨོ་དེ་འདྲས་ཅིག་ང་རང་ཚོ་མི་རེ་རེ་ཡིན་པ་ཡིན་ནའི་དེ་ཡང་ཕྱོགས་གཅིག་ནས་བྱས་པ་ན་ང་རང་ཚོ་རླབས་ཆེན་རེད། ཨ་ནི་སྤྱིར་བཏང་གི་བོད་པའི་དེ་ནས་རིག་གཞུང་དང་ནང་པའི་གི་ལྟ་གྲུབ་ཐོག་ལ་དཔེ་ཚད་མཐོ་པོ་ཡོད་དེ་ཧ་ལས་པའི་ཚད་མཐོ་པོ་ཡོད་དེ་ག་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་དངོས་གནས་གྲྭ་ས་ཁག་ལ་ཡོད་རེད། བཤད་གྲྭ་ཁག་ལ་ཡོད་རེད། ད་ཡང་གཞོན་སྐྱེས་ནང་ལོགས་ནས་ང་རང་ཚོ་དཔེ་ཁོ་རང་གི་སྐྱ་སེར་ཕོ་མོ་གཞོན་སྐྱེས་ནང་ལོགས་བྱས་པ་ཡིན་ན་ཨ་ནི་ཡང་ཅིག་ནང་པའི་གི་ལྟ་གྲུབ་ཟེར་ནས་ད་དམིགས་སུ་བཀར་ནས་སློབ་སྦྱོང་དུས་ཚོད་ཐུང་ཐུང་ཞིག་ནང་ལ་ད་སློབ་སྦྱོང་སྤུས་དག་པོ་བྱས་ར་བ་ཅིག་དེ་ཡང་ང་ཚོ་གོ་སྐབས་མེད་པ་ད་མ་གང་ཡིན་ཏེ་ད་ཡང་གོ་སྐབས་ཅིག་བཟོ་དགོས་འདུག་བ། ཨོ་ད་ད་ལན་དེ་འདྲའི་གོ་སྐབས་ཅིག་ཆགས་པ་རེད། ཏོག་དབྱིབས་ནད་ཡམས་འདིའི་རྐྱེན་པས་ཨ་ནི་མི་ཚང་མ་ལོ་གང་ལྟར་ཡིན་ཅིག་ཕྱི་ལོགས་འགྲོ་སྐྱོད་བྱས་དེ་གི་ཚང་མ་ནི་ཕར་ཁྱིམ་སྡོད་བཀའ་རྒྱ་ཡོད་དེ་དང་། ཨོ་ད་དེ་ནས་ཨ་ནི་ཡང་དཔེ་ཕྱི་ལོགས་ཐད་པའི་དབང་བཏང་སོང་ནས་ན་ཚ་འགོས་ཉེན་ཁ་ཡོད་དེ་དུས་ཡང་སོ་སོས་བས་དོགས་ཟོན་བྱས་བྱས་ནང་ལོགས་བཞུགས་དགོས་ཡ་དང་། ཨོ་ད་ཨ་ནི་སློབ་གྲྭ་ཁག་དང་མཐོ་སློབ་ཁག་དང་དེ་ཚོ་ཡིན་པ་ཡིན་ནའི་ད་དངོས་སུ་ཁོ་རང་སོ་སོའི་ལུས་པོ་དེ་ཕར་ཅིག་སླེབས་པ་བྱས་ནས་འཛིན་གྲྭ་ཚོགས་ཡ་དེ་འདྲའི་མེད་བསྡད་པ། ཨོ་དེ་འདྲའི་གི་སྐབས་མང་པོ་ཅིག་འཛོམས་པའི་སྐབས་ཅིག་དང་ཨ་ནི་ད་ལྟ་སྤེན་པ་ཚེ་རིང་གིས་སྐྱབས་འཇུག་གནང་པ་དང་ཨོ་འདུག་བྱས་ནས་ད་ཆ་རྐྱེན་མང་པོ་ཅིག་འཛོམས་བྱས་འདུག་ཆགས་པ་རེད་པ། ད་འདུག་ཆགས་པ་རེད། དེ་ཡིན་པ་ཡིན་ཙང་ཨ་ནི་ང་རང་ཚོའི་ཐོག་ནས་འདི་གང་གཟབ་གཟབ་ཅིག་འདུག་ཞིག་གནང་ཡིན། ཨོ་དེ་ཇི་ལྟར་གང་ནས་ཨ་ལས་དང་པོ་དེ་ལ་ཐོག་མར་གལ་ཆེ་བ་ད་ཀུན་སློང་མ་འཆུག་པ་ཅིག་ཨོ་ད་འདི་ང་རང་ཚོ་གནང་ཡིན་ད་འདུག་བྱས་ཨ་ནི་སློབ་སྦྱོང་བྱས་ང་རང་ཚོ་ཨེ་ཀ་ཌེ་མིག་རང་ཡིན། ཨེ་ཀ་ཌེ་མིག་སློབ་སྦྱོང་རང་ཡིན་ད་ང་ཚོ་དད་པ་བྱས་ར་བ་དེ་ཨོ་ད་རེད་དེ་རྣམ་པ་ཚོས་དྲི་བ་དྲིས་ལན་ནང་ལོགས་ལ་ཨ་ནི་དད་པ་བྱས་ཏེ་དྲིས་ལན་ཡོང་གི་འདུག་འདི་ག་རེ་རེད་ཟེར་དེ་འདྲའི་དྲི་བ་གནང་གི་ནས་གནང་རོགས་གནང་། ག་རེ་གནང་རོགས་གནང་། ཡིན་ནའི་ངས་ད་ལྟ་མ་ཅིག་སྦྱང་བཤད་བྱས་ཏེ་རྣམ་པ་ཚོའི་མཉམ་དུ་འཛིན་གྲྭ་ཚུགས་བསྡད་ཡ་དེ་བ་ཨེ་ཀ་ཌེ་མིག་རང་ཡིན། ཨེ་ཀ་ཌེ་མིག་ད་ག་ནས་ཤེས་ཡོན་རང་ཡིན་མ་གཏོགས་ང་ཚོ་མ་ཟད་དད་པ་ག་འདྲ་བྱེད་དགོས་རེད་ཟེར་དེ་འདྲའི་ང་རྩ་བ་ཉིད་འདུས་ཡོད་མ་རེད། ཨེ་ཀ་ཌེ་མིག་རང་ཡིན། ག་ནས་སློབ་སྦྱོང་གི་རང་ཐོག་ནས་འདུག་སེ་བྱས་རེད། ད་ནང་པའི་གི་ག་ཚོད་རེད། བློ་རིག་གི་རྣམ་གཞག་སེམས་ཁམས་ཀྱི་རྣམ་གཞག་དེ་ཨོ་ད་བད་ཁོ་རང་ནས་ཨེ་ཀ་ཌེ་མིག་ཐོག་ནས་ག་ཚོད་ཕྱུག་པོ་འདུག་ཨོ་དེ་ང་རང་ཚོ་འདི་མཁྱེན་དགོས་ཀྱི་ཡོད་རེད་ལ། དེའི་ཐོག་ནས་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་འདི་ཚོ་ངས་རྗེས་ལ་རབ་དང་རིམ་པ་བཞིན་ཏོག་ཙམ་མར་ཞུ་ཡོང་གི་འདུག་བྱས། ད་ཐོག་མར་ཀུན་སློང་བཅོས་མའི་རིག་པ་དབང་དུ་བྱེད་ཀྱི་ཡིན་ན་ནི་རྣམ་པ་ཚོ་ང་རང་ཚོ་ཚང་མ་མཉམ་དུ་བྱས་བྱས་སྐྱབས་འགྲོ་སེམས་བསྐྱེད་ཡག་པོ་ཅིག་འདོན་རོགས་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་སྟོན་པ་ཐུབ་པའི་དབང་པོ་ཨོ་ད་དཔལ་ནཱ་ལེནྡྲའི་གི་པྲོ་ཕེ་སར་རེད་བ། ད་རྒྱལ་བ་རིན་པོ་ཆེ་འདི་བཀའ་གནང་གི་འདུག་བ། སྟོན་པ་བཅོམ་ལྡན་འདས་ཀྱི་ད་དངོས་གནས་པྲོ་ཕེ་སར་ཆེན་པོ་རེད། ཨོ་ད་དེ་རིང་སང་ནོ་བེལ་ལོ་རི་ཡེཊ་པྲོ་ཕེ་སར་དེ་འདྲ་འདུག་བ་ད། ཨོ་ད་དེ་འདྲའི་བ་དེ་ཚོ་ཟེར་དུས་པྲོ་ཕེ་སར་ང་རང་ཚོ་ནམ་རྒྱུན་ཡོད་དེ་བ་པྲོ་ཕེ་སར་ཚང་མའི་བད་ཁོ་རང་ནས་ཆ་བཞག་ས་དེ་འདྲ་ཡོད་དུས་ད་སྟོན་པ་ཐུབ་པའི་དབང་པོ་ཟེར་དུས་དངོས་གནས་སའི་ཁོ་ལོ་ཇིསྟ། དེ་ལོ་ཇི་ཤན། ཕི་ལོ་སོ་ཕར། ཨོ་དེ་འདྲའི་བད་ཁོ་རང་ནས་ པོ་རོ་ཕེ་སར་ཆེན་པོ་ཞེ་པོ་ཅིག་རེད། ཨོ་འདི་ནང་བཞིན་བྱས་ནས་དཔལ་ནཱ་ལེནྡྲ་གི་ད་མཁས་པའི་དབང་པོ་མགོན་པོ་ཀླུ་སྒྲུབ་ནས་བྱས་ནས་སློབ་དཔོན་ཟླ་བ་གྲགས་པ་དང་ཨ་ནི་ད་ག་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་ཨ་ནི་མཁན་ཆེན་ཞི་བ་འཚོ་བོ་དྷི་ས་ཏྭ་མཁན་ཆེན་ཞི་བ་འཚོ་སློབ་དཔོན་ཀ་མ་ལ་ཤཱི་ལ་ཨོ་ད་དེ་ག་ནང་བཞིན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་རང་ཚོ་ད་དངོས་གནས་རང་དཔེ་ཁོ་རང་འདི་རེད་བ། ཅིག་ནཱ་ལེནྡྲ་གི་ད་དཔེ་ཁོ་རང་པོ་རོ་ཕེ་སར་རང་རེད་བ། པོ་རོ་ཕེ་སར་ཆེན་པོ་རེད་བ་ད། ཨོ་དེ་འདྲས་བྱས་ད་དེ་འདྲའི་སྐྱེས་བུ་དམ་པ་དེ་གི་ཚང་མ་སོ་སོའི་མདུན་ལ་འཁོད་ཡོད་དགོངས་རེད་བྱས། ཨོ་ད་དེ་ནས་ཨ་ནི་རང་གི་མཐའ་འཁོར་ལ་དྲིན་ཆེན་ཕ་མ་གཉིས་སོ་སོའི་ཕ་མ་གཉིས་བྱས། སོ་སོའི་གི་ནང་མི་ཚང་མ་བྱས། ག་འདྲ་ཡིན་སེམས་ཅན་ཐམས་ཅད་མཉམ་དུ་ཡོད་དགོངས་རེད་བྱས། ཨོ་ད་འདི་དཔེ་ཁོ་ཐུན་མོང་མ་ཡིན་པ་ཅིག་རེད། ད་དེ་རིང་སང་གི་གནས་སྟངས་འདུག་སེ་བལྟས་པ་ཡིན་ན། ད་སེམས་ཅན་ཐམས་ཅད་ད་སོ་སོའི་མཐའ་འཁོར་ལ་ཡོད་དགོངས་བྱས་སེམས་ཅན་གཅིག་ལ་ཡང་ནི་སྡང་སེམས་མ་སྐྱེས། ཨོ་དེ་འདྲ་ཡོད་དགོངས་བྱས་དེ་འདྲ་ཞིག་གི་ཐོག་ནས་ངས་སློབ་སྦྱོང་ཡག་པོ་བྱས། སློབ་སྦྱོང་དེ་བྱས་ནས་ད་ག་འདྲ་ཡིན་པ་གཞན་ལ་ཡང་ཨ་རེ་དང་པོ་སྐྱབས་མགོན་རྒྱལ་བ་དགྱེས་པའི་མཆོད་སྤྲིན་ཟེར་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐུགས་དགྱེས་པོ་ཡོང་དེ། ཨོ་བོད་མི་ང་རང་ཚོ་བོད་མི་མི་ཐོག་རྒན་པ་ཚོ་ཡིན་པ་ནི་སྤོབས་པ་སྐྱེ་དགོས། ཨོ་ད་དེ་རིང་སང་གཞོན་པ་ཚོ་འདྲ་གི་མི་འདུག་ཟེར་བྱས་སྤོབས་པ་སྐྱེ་དགོས། ཨོ་ད་འདུག་བྱས་ནས་དཔེར་ན་ལ་དྭགས་ལ་ཡིན་པ་ནི་ལ་དྭགས་ཀྱི་དཔེ་ཅིག་ཁ་སོ་གཞོན་སྐྱེས་ཚོས་ད་སློབ་སྦྱོང་བྱས་དང་དེ་འདྲའི་གཤིས་ཀ་ཅིག་ད་ཕལ་ཆེར་ལོ་10་15་ཅིག་གི་རིང་ལ་འདུག་བྱས་ནས་10་15་ཕལ་ཆེར་20་ཟིན་གྱི་རེད། ཨོ་དེ་འདྲའི་སང་དཔེ་ཅིག་འདུག་བ། ང་རང་ཞུ་འདུག་བ། དཔེ་ཡག་པོ་འདུག་བ། དེ་ནང་བཞིན་ང་རང་ཚོ་བོད་རིགས་ཚོ་ཡིན་པ་ནི་བོད་རིགས་གཞོན་པ་ཚོ་ཨོ་ད་འགྲིག་ཤག་བོད་རིགས་གཞོན་པ་ཚོས་དངོས་གནས་ང་རང་ཚོའི་མི་རིགས་ཅིག་མི་རིགས་ཀྱི་ད་ལ་རྒྱ་ཟེར་མཁན་གཞོན་པ་ཚོས་ཏན་ཏན་རང་ད་ང་ཚོ་ཕྱུག་པོ་མི་འདུག་ད་ཁོ་ཚོ་འཐུས་ཤོར་འགྲོ་ཡ་མི་འདུག་ད་དཔེ་ང་ཚོ་བློ་བདེ་པོ་འདུག་ཟེར་མི་ཐོག་རྒན་པ་ཚོ་ཡིན་ནའི་སྤོབས་པ་སྐྱེ་དགོས། ཁོང་ཚོ་སྐྱབས་མགོན་ཆེན་པོ་ཞིག་ཡིན་ནའི་ཐུགས་དགྱེས་པོ་ཡོང་སྟེ། ཨོ་ད་ངའི་བསམ་བློ་ཡོད་པ་ནང་བཞིན་བྱས་ནས་དུས་རབས་21པའི་ནང་པ་བྱེད་དགོས་རེད་ཟེར་ནས་དཔེ་ཐོག་སྐྱབས་མགོན་ཆེན་པོ་བཀའ་གནང་ཡ་དེ་ཨོ་ད་གཞོན་པ་ཚོས་དེ་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཟེར་ནས་ཨོ་དེ་འདྲ་ཡོང་ཡ། སོ་སོ་ཡིན་པ་ཡིན་ནའི་དེང་དུས་སློབ་སྦྱོང་དེ་འཐུས་ཤོར་མེད་པ་ཅིག་གི་ཐོག་ནས་ད་ཅིག་ག་སུ་རེད། ནང་པའི་གི་ད་སེམས་ཁམས་རིག་པ་ཨོ་དེ་ཉིད་ཕར་སྤྲད་སྤྲད་བཏང་ད་སྤྲད་སྤྲད་བཏང་ཟེར་བ་རེད། དེ་ཉིད་ཕར་ཤན་སྦྱར་བྱས་བྱས་སློབ་སྦྱོང་གནང་བྱས་ཨ་ནི་མ་འོངས་པ་སོ་སོའི་བར་དུ་ཚོགས་ཆེན་དེ་འདྲའི་ཀོན་ཕ་རེན་སི་ཆེན་པོ་དེ་འདྲའི་ལ་ཕེབས་པའི་སྐབས་རེད། ཡང་རྩོམ་ཡིག་བྲིས་པ་དེ་འདྲ་རེད། ཨོ་དེ་འདྲའི་སྐབས་ལ་ཡིན་པ་ནི་མིག་གིས་བལྟས་ཡོང་དུས་དཔེ་མི་འདྲ་ཡོད་དོ་ཕྱུག་པོ་ཞེ་པོ་ཡོད་བསྡད་པ་ཅིག་ཨོ་དེ་འདྲ་ཞིག་ཡོང་ཡ་ཅིག་གི་ད་ག་ན་ཡིན་ཕྱོགས་གང་ས་ནས་བལྟས་པ་ཡིན་ནའི་དངོས་གནས་ཡིན་པ། དགེ་བ་དཔེ་ཁོ་རང་འཕེལ་འགྲོ་ཡ་དགེ་མཚན་ཆེན་པོ་ཡོང་དེ། ཨོ་དེ་འདྲ་ཞིག་ཡོང་བ་ཞིག་ཤོག་དགོངས་ཀྱི་ཀུན་སློང་དེ་འདྲ་ཞིག་གི་རིམ་པ་ཅིག་གི་ཐོག་ནས་ཨ་ནི་ང་རང་ཚོ་ཨ་ལས་སྐྱབས་འགྲོ་སེམས་བསྐྱེད་སྟབས་བདེ་པོ་ཞིག་འདོན་གྱི་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་ནས་ད་ལྟ་གཟུངས་སྔགས་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་མཉམ་པོ་ཅིག་འདོན་གྱི་ཡིན། ཨ་ནི་པ་རུ་པ་རུ་དུས་ཚོད་ར་ལྕོགས་པ་ཡིན་ན་ངས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འགྲེལ་བཤད་ཅིག་ཞུ་གི་ཡིན། རྟེན་འབྲེལ་སྙིང་པོའི་གཟུངས་སྔགས་གནད་འགག་ཆེན་པོ་ཞིག་རེད། རྣམ་པ་ཚོ་ཡིན་གཅིག་མིན་སྦྱང་རོགས་གནང་། ང་རང་ཚོ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ང་ཚོ་བོད་རིགས་ནང་ལོགས་དེང་སང་དར་སྲོལ་མི་འདུག་བ། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་མར་སྐབས་རེ་སྐབས་རེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཐོག་ནས་གསུང་ཆོས་གནང་ཡོང་དུས་ཙམ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེའི་ཐོག་ནས་གསུང་ཆོས་གནང་གི་འདུག་བ། ད་རེད་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ང་རང་ཚོ་ག་རེ་དཔེར་ན་འདི་ད་དཔེར་ན་རབ་གནས་གནང་པའི་སྐབས་འདྲ་བོ་དེ་འདྲའི་དང་ཨོ་དེ་འདྲའི་ཅིག་གི་དེ་འདྲའི་ཅིག་དང་འབྲེལ་བྱས། ཨ་ནི་དེ་འདྲའི་ནང་ལ་ཨ་ནི་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཐོན་བསྡད་འདྲ་བོ་དེ་འདྲ་ད་གང་ལྟར་ཡིན་དེ་ཆོས་ཉམས་ལེན་ཤར་མ་བྱེད་ཡ་གི་དེ་འདྲའི་བདག་བསྐྱེད་དེ་འདྲ་འདོན་གནང་པའི་སྐབས་ལ་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཚོ་ཐོན་བསྡད་ཅིག་ཡོང་གི་ཡོད་རེད་མ་གཏོགས་གཞན་ང་རང་ཚོ་མི་དཀྱུས་མའི་ནང་ལོགས་ལ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདོན་ཡ་གི་དར་སྲོལ་ཞིག་ད་མི་འདུག་བ། དེ་ཡང་ཏོག་ཙམ་ང་རང་ཚོ་མ་འགྲིག་པ་རེད་ཞིག་རེད། ད་དངོས་འབྲེལ་བྱས་བོད་ནང་ལོགས་ལ་ཡང་སངས་རྒྱས་བསྟན་པ་དེ་ཞེ་པོ་ཅིག་གི་དར་སྲོལ་ཆེན་པོ་དངོས་གནས་དེ་ས་དར་རྡོ་དར་ནང་བཞིན་དེ་འདྲའི་ཡག་པོ་ཆགས་བསྡད་ཡོད་རེད་དེ། ཡང་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འདི་ཅིག་དར་སྲོལ་མེད་དེ་ཏོག་ཙམ་ཁྱད་མཚར་ཞིག་རེད་ཤག་ཏོ། འདི་ང་རང་ཚོའི་དེ་ཡིན་གྱི་གཞོན་པ་ཚོ་ཡིན་གཅིག་མིན་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཅིག་མཁྱེན་པ་ཞིག་གནང་རོགས་གནང་། འོ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ། ད་ཨ་ལས་དང་པོ་དེ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ། འོ་རེད། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཅིག་མཁྱེན་པ་ཞིག་གནང་། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ངས་གདངས་འཐེན་བྱས་ཅིག་ང་ཚོ་ཐེངས་མ་གསུམ་འདོན་གྱི་ཡིན། ཨ་ནི་རྣམ་པ་ཚོ་ཐུགས་ཁྲལ་གནང་མི་དགོས། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ངས་གང་ལྟར་ཡིན་ང་ཚོའི་དྲུང་ཆེ་བརྒྱུད་བྱས་འདིའི་རྗེས་ལ་མར་རྣམ་པ་ཚོ་ལ་ཕར་ཕུལ་ཡོད་པ་ཞིག་ཡིན། རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ། འོ་ད་དེ་ཅིག་གང་ལྟར་ཡིན། བོད་པའི་དེ་མཁས་པའི་ནང་ལོགས་ན་དར་སྲོལ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་མི་མང་ཁྲོད་ལ་འདི་དར་སྲོལ་མི་འདུག་བ། འོ་ད་དེ་ང་རང་ཚོ་དར་སྲོལ་ཡོད་པ་ཅིག་འོ་འདུག་བྱས་ནས་དེ་ག་སུ་རེད། དེ་གི་དགེ་མཚན་ཆེན་པོ་ཞེ་པོ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ད་སེམས་ཁམས་ཀྱི་རིག་པ་དང་འོ་དེ་ག་ཚང་མ་རྡོག་རོ་སྒྲིལ་བྱས། རྡོག་རོ་སྒྲིལ་བྱས། དགོས་དོན་དེ་ག་རེ་རེད་ཟེར་བ་ནི་དགོས་དོན་དེ་ཨ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ནང་ཐོན་བསྡད་ཀྱི་འདུག་བ། འོ་དེ་ཡིན་པ་ཡིན་ཙང་ཨ་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ང་རང་ཚོ་ཐེངས་མ་གསུམ་མཉམ་དུ་འདོན་གནང་གི་ཡིན། འདོན་བྱས་ཨ་ནི་རྗེས་ལ་ངས་སྐབས་སྟབས་འགྲོ་འགྲིག་པ་ཡིན་ན་ངས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་འགྲེལ་བཤད་ཅིག་ཞུ་གི་ཡིན། ད་རིང་མོ་ག་བྱས་རྟེན་འབྲེལ་སྙིང་པོའི་གཟུངས་སྔགས་ཅིག་འདོན་གི་ཡིན། རྣམ་པ་ཚོའི་ནང་ལོགས་ལ་ཁ་ཤས་ད་ལྟ་ངའི་མཉམ་དུ་བྱས་བྱས་གང་ན་ཁ་སོ་Bodhicitta Retreat དང་ Buddhist Psychology འདྲ་པོ་དེ་འདྲས་དང་དེ་འདྲས་ཡང་འཛིན་གྲྭ་ཚོགས་མྱོང་མཁན་ཁ་ཤས་ཡོད་རེད། བོད་རིགས་གཞོན་པའི་ནང་ལོགས་ཁ་ཤས་ཚུགས་ཡོད་རེད། ཉི་མ་བདུན་བརྒྱད་འཛིན་གྲྭ་ཚུགས་བཞག་པ་དེ་འདྲས་བི་རི་ལ་ཚུགས་པ་འདྲ་པོ་དེ་འདྲས་དང་དེ་འདྲས་ཡོད་རེད། བོད་ཁང་ཚུགས་པ་དེ་འདྲས་ཡོད་རེད། ཁོ་རང་ཚོ་ཡིན་པ་ནི་དེ་རྣམ་པ་ཚོ་ཡིན་པ་ནི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་གདངས་དེ་མཁྱེན་གྱི་རེད། དེ་མེད་པ་ཡིན་ན་ཨ་ནི་དེ་གནང་རོགས་གནང་། འོ་རེད། ད་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་ཅིག་ག་སུ་རེད། དེ་རྗེས་ལ་ངས་ཅིག་ཕུལ་ཡོང་གི་ཡིན། འདི་སྦྱང་རོགས་གནང་། འོ་ལགས་སོ། ད་རྟེན་འབྲེལ་གཟུངས་སྔགས་དོན་དག་འདུག་ཟེར། དོན་དག་ངས་སྟབས་བདེ་པོ་ཞུ། དོན་དག་པའི་འབྲུ་རེ་རེ་ཞུས་མོ་ག་བྱས། འབྲུ་རེ་རེ་ངས་རྗེས་ཞུ་རྒྱུ་བྱས། སྟབས་བདེ་པོ་ཞུས་པ་ཡིན་ན། ང་རང་ཚོ་གི་རྒྱུད་ཀྱི་སེམས་ཁམས་དེ་ཨ་ལས་དང་པོ་དེ་ལ་བདེ་བ་འདོད་སྡུག་བསྔལ་མི་འདོད། འདོད་པའི་བདེ་བ་དེ་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། མི་འདོད་པའི་སྡུག་བསྔལ་དེ་ཡང་རང་གི་རྒྱུ་ལ་བརྟེན་ནས་བྱུང་བ་རེད། འོ་མི་འདོད་པའི་སྡུག་བསྔལ་དེ་སྡུག་བསྔལ་དེ་འདོད་དགོས་མི་འདུག་ན་དེའི་རྒྱུ། འོ་ད་དེའི་རྒྱུ་དེ་རྩད་གཅོད་བྱས་བྱས་འདི་ཕར་མེད་པ་བཟོ་དགོས་རེད་ཟེར། འོ་འདུག་ཟེར། ད་བྱས་ནས་འདི་རྒྱུ་དེ་མེད་པ་བཟོ་དགོས་རེད། རྒྱུ་དེ་ག་འདྲས་མེད་པ་བཟོ་དགོས་རེད། རྒྱུ་ག་རེ་ག་རེ་ཡོད་རེད། ལ་འདི་ཚང་མ་ད་སེམས་ཀྱི་ཐོག་ནས་བཤད་དགོས་རེད་ཟེར་བ། སེམས་ཀྱི་ཐོག་ནས་བཤད་དགོས་རེད། རྒྱུ་ག་རེ་ཡོད་རེད་ཟེར་བ་ཚང་མ་སེམས་ཀྱི་ཐོག་ནས་བཤད་དགོས་རེད། སེམས་ཁམས་རིག་པ་འདི་ཤུགས་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་སེམས་ཀྱི་ཐོག་ནས་བཤད་དགོས་རེད། འོ་འདི་རྒྱུ་དེ་ངོས་འཛིན་བྱས་ཙང་རྒྱུ་དེ་མེད་པ་ག་འདྲ་བཟོ་དགོས་རེད། ཡང་སེམས་ཀྱི་ཐོག་ནས་མེད་པ་བཟོ་དགོས་རེད། དོན་དག་འདི་རེད། འོ་འདུག་བྱས་ན་ནི་ག་ན་ཡིན་ནི་ཅིག་སྡུག་བསྔལ་གཏན་དུ་ཟད་པ་དང་། ཨ་ནི་བདེ་བ་བད་ཁོ་ཆ་ཚང་བདེ་བས་ཕྱུག་པ་ཡོང་སྟེ། འོ་ད་འདི་ག་ནི་སངས་རྒྱས་ཟེར་ནས་སྐྱོན་ཐམས་ཅད་སངས་པ་དང་ཡོན་ཏན་ཐམས་ཅད་རྒྱས་པར་བྱེད་པ་ཟེར་ནས་སངས་རྒྱས་ཟེར། འོ་ད་འདི་གི་དོན་དག་འདི་ག་ནི་སེམས་ཀྱི་ཐོག་ནས་སྒྲུབ་དགོས་ཡ་ཅིག་འོ་ད་སེམས་ཁམས་རིག་པ་གལ་ཆེན་པོ་ཞིག་ཆགས་ཏེ། འོ་དེ་འདྲ་ཞིག་རེད། འོ་འདི་ང་ཚོ་ཞིག་འདོན་གི། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨཱ་ཧེ་ཏུ་པྲ་བྷ་ཝ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤམ་ཆ་ཡོ་ནི་རོ་དྷ། ཨེ་བམ་ཝ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། འོ་ད་འདི་རྟེན་འབྲེལ་སྙིང་པོའི་གཟུངས་སྔགས་དེ་གི་དོན་དག་འདི་མར་བོད་སྐད་ནང་བསྒྱུར་བཞག་པ་འདི་འདོན་པ་ཡིན་ན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས་ཞེས། འོ་ད་རེད། ད་རིང་ང་ཚོ་འདི་འདྲ་ཞིག་མི་བྱེད། ད་བྱས་ནས། འོ་རེད། ད་ང་ཚོ་འཛིན་གྲྭ་ལ་བྱས་པ་ནི་དེ་སེམས་ཁམས་ཞེས་ད་ནང་པའི་གཞུང་ནས་གསུངས་པའི་ཨ་ནི་སེམས་ཁམས། སེམས་ཁམས་ཀྱི་རྣམ་གཞག་འོ་རེད། རྣམ་རྒྱལ་ལགས། འདི་ཞིག་གནང་། འོ་རེད། དེ་བཞིན་ད་འདི་ཡོད་རོ། དེ་དབྱིན་ཇི་ནང་ཅིག་ཡོད་རོ། འོ་རེད། ད་དེ་འོ་ད་འདུག་སེ་ཡིན། དེ་ད་དེའི་ནང་ལ་ད་ང་རང་ཚོ་ད་དེ་རྣམ་པ་ཚོ་དེ་ང་ཚོ་སློབ་ཁྲིད་ཨ་མ་དེ་བོད་སྐད་ནང་ཁྲིད་ཡས་བྱས། ད་དེ་ནས་བོད་སྐད་ནང་ཁྲིད་ཡོང་དུས་ད་སྤྱིར་བཏང་བྱས་པ་ན་ད་ལྟ་ཕྱག་དཔེ་ཁོ་རང་ནང་བོད་སྐད་ནང་ལོགས་ལ་ཕྱག་དཔེ་ཁོ་རང་ཡོད་རེད། ད་ད་ལྟ་ང་རང་ཚོའི་དེ་འོ་རེད། ད་རྣམ་པ་ཚོ་ལ་ད་ལྟ་དེ་ག་ཚོད་རེད་ད། ག་ད་ཡིན། དེ་པར། པར་དེ། པར་ད་ལྟ་ཡོད་དེ་པར་མ་ཡོད་བསྡད་པ་དེ་རྣམ་པ་ཚོ་ལ་ཨ་ནི་ཀམ་པུ་ཊར་ཐོག་ནས་མར་དེ་ཕུལ་ཡོང་བྱས། ད་དེ་བོད་སྐད་ནང་རེད་ད། ད་དེ་ནས་དེ་བོད་སྐད་ནང་ཡོད་བསྡད་པ་དེ་དབྱིན་ཇི་ནང་བསྒྱུར་བཞག་པ་ད་མ་རེད། བསྒྱུར་བཞག་པ་མ་རེད། དབྱིན་ཇི་ནང་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡོད་རེད། བོད་ཁང་ནས། དེ་ལས་བོད་ཁང་ནས་ཕྱོགས་སྒྲིག་བྱས་བཞག་པ་ཅིག་ཡོད་རེད། དབྱིན་ཇི་ནང་ལ་ཡོད་རེད། རྣམ་པ་ཚོ་ད་འདི་གཉིས་100%ཐམ་པ་བར་དུ་གཅིག་པ་གཅིག་རྐྱང་རེད་པས་ཟེར་ན་གཅིག་པ་གཅིག་རྐྱང་མ་རེད། འདི་གཉིས་ཏོག་ཙམ་ཁྱད་པར་ཡོད་རེད། རེད་དེ་ད་ཡིན་ན་ཡང་རྣམ་པ་ཚོ་ཐུགས་ཕན་གསོས་པོ་ཡོད་རེད། ཨ་ནི་སློབ་ཁྲིད་འདི་བོད་སྐད་ནང་བྱེད་ཀྱི་ཡོད་རེད། ཨ་ནི་དུས་དུས་ལ་དབྱིན་ཇི་ནང་ལ་ཕར་འདི་བྱས། ངས་འདི་དབྱིན་ཇི་ནང་ལ་ཕར་འདི་ག་བསྡུར་གྱི་བསྡུར་གྱི་བྱས། བྱས་ནས་རྣམ་པ་ཚོས་དབྱིན་ཇི་ནང་ལ་ཡོད་པ་བོད་སྐད་ནང་ལ་ཡོད་པ་འོ་འདུག་བྱས་ནས་གཉིས་ཀ་ལོ་ག་འདྲ་ཡིན་ཅིག་ཡོད་པ་ཞིག་གནང་རོགས་གནང་། ཨ་ནི་ཡང་ཅིག་ད་གསན་གཟིགས་གནང་མཁན་ཚོ་གལ་སྲིད་ཅིག་ག་ཚོད་འདི་ད་ལྟ་ཕྱག་དཔེ་འདི་བོད་ཡིག་ནང་ལ་ཡོད་བསྡད་པ་འདི་དང་དབྱིན་ཇི་ནང་ལ་ཡོད་བསྡད་པ་འདི་རྣམ་པ་ཚོས་ད་ལྟ་ཅིག་ག་ཚོད་ད་ཕ་གིའི་འདི་རུ་སོཕ་ཊི་ཀོ་པི་འདི་ག་ཚོད་གློག་ཀླད་ནང་ལ་ཡོད་བསྡད་པའི་གི་འདི་པར་འདི་སོཕ་ཊི་ཀོ་པི་གློག་ཀླད་ཀྱི་འདི་ག་ཚོད་ད་པར་མ་འདི་རྣམ་པ་ཚོ་གི་མ་རག་པར་བྱུང་པ་ཡིན་ན། མ་རག་པར་བྱུང་པ་ཡིན་ན་ཨ་ནི་འདི་གནང་རོགས་གནང་། མ་རག་པར་བྱུང་པ་ཡིན་ན་ཨ་ནི་ད་ག་འདྲ་ཞིག་ཡུལ་ག་ཚོད་ཕ་གིའི་ལིང་ཁི་ཕུལ་གི་རེད། རེད་བ། འབྲེལ་མཐུད་ག་འདྲ་བྱེད་དགོས་ཀྱི་ཡོད་མེད་འབྲེལ་བ་ག་འདྲ་བྱེད་དགོས་མེད་ད་ང་ཚོ་ཕུལ་གི་རེད་དེ། ཡང་གལ་སྲིད་ཅིག་ག་ཚོད་རེད། འདི་ད་རྩ་བ་ཉིད་ནས་ཕ་གིའི་ལིང་ཁི་ཡོད་པ་ཡིན་ནའི་ད་དུང་ད་ག་འདྲ་ཞིག་འདི་སྔོག་སྟངས་ཤེས་མི་འདུག་ཟེར་ནས་འོ་དེ་འདྲ་ཡིན་པ་ཡིན་ན་ནི་ཨ་ནི་ང་ཚོ་བོད་ཁང་འབྲེལ་བ་གནང་རོགས་གནང་། office@tibethouse.in འདི་ཐོག་འབྲེལ་བ་གནང་རོགས་གནང་། ང་རང་ཚོ་བོད་ཁང་ལས་བྱེད་ཚོས་རྣམ་པ་ཚོ་ཐུགས་ཕན་གསོས་པོ་ཡོད་རེད། ཕྱག་རོགས་གནང་གི་རེད། འོ་ག་འདྲ་ཞིག་བྱེད་དགོས་ཡོད་མེད་ད་ནི་ཁ་ཐུག་ཁོ་རང་པའི་རྣམ་པ་ཚོའི་ལིང་ཁི་དང་ཁྱེད་སྔོག་མ་དགོས་ཁ་ཐུག་པའི་ཐོན་ཡོད་པ་འོ་དེ་འདྲ་ཞིག་ཕྱག་རོགས་གནང་གི་རེད། གཞན་དེ་བར་རྣམ་པ་ཚོ་ཡང་ཁ་ཤས་ད་ནི་གློག་ཀླད་ལ་རྒྱུས་ཡོད་ཆེན་པོ་ཡོད་དེ་ངེད་ཚོ་ཡིན་པ་ཡིན་ན་ལས་སླ་པོ་འདུག་བ། ཁ་ཐུག་ལིང་ཁི་སྔོག་བྱེད་མཁན་ཁ་ཐུག་ཐོན་འགྲོ་གི་རེད། འོ་འདུག་སེ་གཉིས་ཀ་ལོ་ག་ན་ཡིན་ཕྱག་ལ་ཡོད་པ་ཞིག་གནང་རོགས་གནང་། བོད་ཡིག་ནང་ལ་ཡོད་པ་བྱས། ཨ་ནི་དབྱིན་ཇི་ནང་ལ་ཡོད་པ་བྱས། འོ་འདུག་སེ་གནང་རོགས་གནང་། འོ་འདུག་སེ། ད་དེ་ནས་ཨ་རེད། ད་ཤོག་གྲངས་འདི་ད་ལྟ་ང་ཚོས་བསྐུར་བཞག་པ་འདི་ད་ག་རང་བེད་སྤྱོད་བཏང་གནང་པ་ཡིན་ན་ཨ་ནི་ཤོག་གྲངས་ག་བ་ག་བ་ཡོད་མེད་ཆ་ཚང་གཟིགས་འགྲོ་ར། འོ་འདི་ཐུགས་ཕན་གསོས་པོ་ཡོད་རེད། འོ་འདུག་སེ། ད་དང་པོ་དུ་ད་འདི་ཀློག་དེབ་བེད་སྤྱོད་བཏང་འགྲིག་སོང་ཨ། འདུག་སེ། ད་དེ་ནས་རེད། ད་འདུག་སེ། ད་ཨ་ལས་དང་པོ་དེ་ལ་སེམས་ཟེར་དེ་ག་སུ་རེད། ད་སེམས་ཁམས་ཀྱི་རྣམ་གཞག་ཟེར། སེམས་ཁམས་རྣམ་གཞག་སའི་ཁོ་ལོ་ཇི་ཟེར་ནས། སའི་ཁོ་ལབ་པ་དེ་སའི་ཁོ་སའི་ཁི། སའི་ཁི་ལབ་པ་ནི་སེམས་ཟེར་དུ་ར། སེམས་ཟེར། ལོ་ཇི་ལབ་པ་ནི་སློབ་སྦྱོང་ཟེར་དུ་ར། ཤེས་ཡོན་ཟེར་དུ་ར། སའི་ཁོ་ལོ་ཇི་ཟེར་ན་སེམས་ཀྱི་རྣམ་གཞག་སེམས་ཀྱི་ཤེས་ཡོན་ཟེར་དུ་ར། ད་བོད་སྐད་ནང་ལ་ང་རང་ཚོའི་དེ་ད་སེམས་ཀྱི་རྣམ་གཞག་སེམས་ཁམས་རིག་པ་ཟེར་ལབ་ཀྱི་ཡོད་རེད། སེམས་ཁམས་རིག་པ་ཟེར་ནས། ད་རིག་པ་ཟེར་དུས་ཙམ་པ་ལོ་ཇི་ཟེར་དུ་ར། སེམས་ཁམས་རིག་པ་ཟེར། ད་དེ་ནས་ང་ཚོས་ད་གྲྭ་ས་ཁག་དང་བཤད་གྲྭ་ཁག་དང་འདི་ཚོར་ཐེབས་པ་ཡིན་ན་མང་ཆེ་ལ་སེམས་ཁམས་རིག་པ་ཚིག་དེ་བེད་སྤྱོད་ཞེ་དྲག་བཏང་གནང་མ་རེད། མང་ཆེ་ལ་ད་གང་ལྟར་ཡིན་བློ་རིག་རྣམ་གཞག་བེད་སྤྱོད་བཏང་རེད། བློ་རིག་རྣམ་གཞག་བློ་རིག་བེད་སྤྱོད་བཏང་རེད། འོ་ད་རྣམ་པ་ཚོའི་དགེ་བཤེས་མཁན་པོ་དང་དེ་འདྲ་བཞིན་ཕྱག་དཔེ་ཡག་པོ་ཡོད་དེ་དེ་འདྲ་མཉམ་དུ་ཨ་ནི་སྐབས་རེ་སྐབས་སྦྱང་བཤད་གནང་ཐུབ་ན་ཡག་པོ་ཡོད་རེད། སྐབས་རེ་བགྲོ་གླེང་གནང་ཡ་འདྲ་པོ་དེ་འདྲ་དང་རྣམ་པ་ཚོས་ཡང་ཅིག་ཐུགས་ངོ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན། འོ་དེ་འདྲ་བྱས་བྱས་དེ་སློབ་སྦྱོང་ཅིག་གནང་བྱས་ཡང་དོགས་པ་ཡོད་པ་དང་དེ་འདྲ་ཡོད་པ་ཡིན་ན། འོ་ད་དེ་བད་ཁོ་རང་ནས་ཅིག་ང་ཚོ་གསུང་ཆོས་གནང་པ་བཟོ་འདྲ་ཞིག་མེད་པ་བྱས། ད་ནི་ངའི་འཛིན་གྲྭ་ཚུགས་ང་རང་ཚོ་དེ་འཛིན་གྲྭ་ཚུགས་དེ་གསུང་ཆོས་གནང་པ་བཟོ་འདྲ་ཞིག་མེད་པ་བྱས། ཨ་ནི་གང་ལྟར་ཡིན་འཛིན་གྲྭ་ཚུགས་པ་རང་བྱས། རེད་བ། དཔེར་ན་མཐོ་སློབ་ཁག་ལ་འཛིན་གྲྭ་ཚུགས་པ་ཡོང་གི་ཡོད་རེད། དེ་ག་ནང་བཞིན་སློབ་གྲྭ་ཁག་ལ་འཛིན་གྲྭ་ཚུགས་པ་ཡོང་གི་ཡོད་རེད། འོ་འདུག་བྱས་ནས་འཛིན་གྲྭ་ཚུགས་པའི་སྐབས་ལ་ད་དགེ་རྒན་མར་སློབ་ཁྲིད་བྱས་ནས་སོང་པ་དྲི་བ་དྲིས་ལན་བྱས་ཡོད་པ་དང་འོ་དེ་འདྲ་ཞིག་རེད། སོང་ཙང་ད་ད་ལྟ་ཁ་ཐུག་དངོས་སུ་ཁོ་རང་ང་ཚོ་ཅིག་མི་དང་མི་ཐུག་ཡ་མེད་པ་ཡིན་ཙང་ཨ་ནི་རྣམ་པ་ཚོས་གང་ལྟར་དྲི་བ་དེ་ཡ་ཡིན་གཅིག་མིན་གཅིག་མ་གི་འོག་གི་ཅེཊ་འདུག་ཨ། དེའི་ནང་དྲི་བ་བཏང་རོགས་གནང་། དྲི་བ་བཏང་བྱས་ཨ་ནི་དེ་ད་ལྟ་ང་ཚོའི་དྲུང་ཆེ་ཡོད་རེད། དེ་དྲུང་ཆེ་ལས་རོགས་བྱས་ནས་རྣམ་རྒྱལ་ལགས་དང་རྣམ་རྒྱལ་ལགས་ཀྱི་དེ་ཚ་མོ་ཞིག་ཨ་དེ་ཡོད་རེད། ཁོ་རང་ཚོ་གནང་རེད་བ། དྲི་བ་དེ་ཚོ་དྲིས་བྱས་ང་ལ་ཡར་བསྐུར་ཡོང་གི་རེད། ཨོ་དྲི་བ་ཡིན་གཅིག་མིན་དྲི་རོགས་གནང་། ཨོ། ད་འདུག་བྱས་ནས། ད་འོ་འདུག་བྱས་གང་ལྟར་ཡང་ཡིན་རྣམ་པ་ཚོས་ཨ་ནི་ཅིག་ཕྱག་དཔེ་ཡག་པོ་ཡོད་དེ་གི་དགེ་བཤེས་དང་མཁན་པོ་དང་འོ་དེ་འདྲ་བྱས་ནས་རྣམ་པ་ཚོས་ཐུགས་ངོ་མཁྱེན་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་དེ་ཚོ་མཉམ་དུ་ཡང་སྦྱང་བཤད་གནང་། ཨོ་ང་ཚོ་སློབ་སྦྱོང་སློབ་ཚན་དེ་བློ་རིག་སློབ་སྦྱོང་བྱས་པ་ཡིན། སེམས་ཁམས་རིག་པ་ནང་པའི་བློ་རིག་སློབ་སྦྱོང་བྱས་པ་ཡིན། ནང་པའི་སེམས་ཁམས་རིག་པ་སློབ་སྦྱོང་བྱས་པ་ཡིན། ཨོ་དེ་ན་དེ་འདྲ་དེ་འདྲ་འདུག་ད་འདི་ང་གསལ་པོ་རང་བྱུང་མ་སོང་། འདི་ག་རེ་རེད། དགེ་བཤེས་ལགས་མཁན་པོ་ལགས་འདི་ག་འདྲ་རེད་ཟེར་ནས་འགྲེལ་བཤད་ཅིག་སྐྱོན་རོགས་བྱས་ཟེར་ནས་འོ་དེ་ཚོ་གསུངས་པ་ཡིན་ན། རྣམ་པ་ཚོས་མར་གསུངས་པའི་སྐབས་ལ་ཕ་གིའི་བོད་ཡིག་གི་དཔེ་ཆ་ཅིག་ཁུངས་ཅིག་ཡོད་རེད་བ། རྣམ་པ་ཚོར་ཁུངས་ཅིག་ཡོད་རེད། འོ་དེ་འདྲ་བྱས་ན་ནི་ཁོ་རང་ཚོ་དེ་དབྱིན་ཇི་ཡང་ཅིག་མཁྱེན་མ་མཁྱེན་དེ་འདྲ་ཡིན་པ་ན་བོད་ཡིག་དང་བྱས་བྱས་ནི་ཁ་ཐུག་བགྲོ་གླེང་སྦྱང་བཤད་གནང་ཡོད་འདུག་བ། འོ་འདི་དགོངས་པ་བཞེས་རོགས་གནང་། ད་ཨ་ལས་ཐོག་མ་སའི་ཁོ་ལོ་ཇིསི་བྲིས་སོང་ཨ། ང་ཚོས་ཀྱི་བཤད་གྲྭ་དང་གྲྭ་ས་ཁག་དེ་བ་ལ་ཡིན་པ་ཡིན་ན་ཨ་ནི་སའི་ཁོ་ལོ་ཇིསི་བྱས་ནས་ད་བོད་པའི་ཚིག་རང་བེད་སྤྱོད་བཏང་ཡོད་འདུག་ཁོ་རང་ཡོངས་གྲགས་ཡོང་བསྡད་དེ་ལ་བློ་རིག་ཞུ་གི་ཡོད་རེད། བློ་རིག་བྱས་ནས་བློ་རིག་རྣམ་གཞག་བྱས། ད་ངས་ད་ཞུས་བསྡད་དེ་ག་རེ་ཟབ་ཀྱི་ཡིན་ན། དེ་དེང་དུས་སློབ་སྦྱོང་ནང་དེང་དུས་སློབ་སྦྱོང་ཡང་ཡོད་བསྡད་མཁན། དེང་དུས་ཀྱི་བསམ་བློ་བཏང་སྟངས་ག་འདྲས་རེད་དེ་ཡོད་བསྡད་པ། ཨ་ནི་ང་རང་ཚོའི་གི་སོ་སོའི་གི་གང་ལྟར་ཡིན་ཅིག་ག་སུ་རེད། ཅིག་གང་ལྟར་ཡིན་ནང་པའི་ལྟ་གྲུབ། ང་རང་ཚོའི་དེ་སྔ་ནས་ཡོད་བསྡད་པའི་གི་ཨ་ནི་ནང་པའི་ལྟ་གྲུབ། དེའི་ཐོག་ནས་ག་རེ་གསུང་གི་རེད་དེ་ཡང་ཡོད་བསྡད་པ། གཉིས་ཀ་ཡོད་བསྡད་པ་ཅིག་ཤན་སྦྱར་བྱས་བྱས་འོ་དེ་བཞིན་ནི་ཞུ་ཡས་ཡིན། འོ་ད་འདི་འདུག་ཟིན། ད་དེ་ནས་ད་དེང་དུས་ཀྱི་སློབ་སྦྱོང་དང་སྦྲགས་དེ་ག་འདི་ངས་ཅིག་ཞུས་བསྡད་པ་དེ་ཡང་རྣམ་པ་ཚོས་དགེ་བཤེས་དང་མཁན་པོ་ཚོ་ལ་ཅིག་བཀའ་འདྲི་ཞུས་པ་ཡིན་ན་ཨ་ནི་ཡང་ལན་ཏག་ཏག་རག་གི་རེད་མ་རེད། ད་འདི་རྣམ་པ་ཚོས་ཡང་དེ་འདི་དགོས་ཀྱི་ཡོད་རེད། ད་དེ་ག་ཚོད་རེད། ག་འདི་ད་ག་གཙོ་བོ་གཙོ་བོ་གང་ལྟར་ཡིན་ནང་པའི་གི་ལྟ་གྲུབ་དང་འབྲེལ་བསྡད་པ་འདི་ནང་པའི་གི་སེམས་ཁམས་རིག་པ་ཟེར་གྱི་ནས་འདྲ་བློ་རིག་ཨོ་ད་འདིའི་ཐོག་ལ་དགེ་བཤེས་དང་མཁན་པོ་ཚོ་ལ་ཡང་བཀའ་འདྲི་ཞུ་ནས་ཞུས། ཡང་དགེ་བཤེས་དང་མཁན་པོ་འགའ་ཤས་ཡང་སློབ་སྦྱོང་ཡག་པོ་ཞུ་དེ་འདྲའི་དོན་དུ་སློབ་སྦྱོང་ཡག་པོ་ཡོད་དེ་འདྲ་ཡོད་རེད། ཁོ་རང་ཚོ་ལ་ཡང་དེ་གཉིས་ཀ་འབྲེལ་བྱས་ཤན་སྦྱར་བྱས་ནས་བཀའ་འདྲི་བཏང་གི་ཡིན་ན་ནི་ཁྱེད་རང་གིས་བཀའ་འདྲི་ཞུ་བདེ་པོ་ཞུ་ཆགས་ཀྱི་རེད་པ། ཕྱུག་པོ་ཞུ་ཆགས་འགྲོ་རེད་པ། འོ་འདུག་བྱས་ཡག་པོ་ཡོད་རེད། ཐུགས་ཕན་གསོས་པོ་ཡོད་རེད། ད་རྣམ་པ་ཚོ་གིས་ཡང་ཁོ་རང་ཚོ་ལ་ཕར་ཅིག་ག་ཚོད་རེད། ཅིག་ཡང་བློ་སྐྱེད་གསར་པ་ཡོང་ཡ་ཐུགས་ཕན་གསོས་ཀྱི་རེད། ཨ་ནི་ཅིག་རྣམ་པ་ཚོ་ད་ཞེ་པོ་ཅིག་སྦྱངས་ཡོད་རེད། ད་དགེ་བཤེས་ཚོ་དང་མཁན་པོ་ཚོ་ལྷག་པར་དུ་ཕྱག་དཔེ་ཡག་པོ་ཚོ་ཡིན་པ་ཡིན་ན་ལོ་མང་པོ་ཞིག་སྐུ་ལས་བསྐྱོན་ཡོད་རེད། ཨ་ནི་འདི་ག་ཅིག་གི་སློབ་སྦྱོང་གཏིང་ཟབ་པོ་མཁྱེན་བསྡད་དེ་རྣམ་པ་ཚོ་ལ་དུས་ཚོད་ཐུང་ཐུང་ཞིག་དང་རག་སྟེ་དེ་འདྲའི་དགེ་མཚན་ཡོད་རེད། འོ་འདུག་ཟིན། ད་དེ་ནས་ཨ་ལས་སེམས་ཟེར་དེ། དང་པོ་སེམས་ཟེར་དེ། འདུག་སེ་ད་ནུབ་ཕྱོགས་བཤད་སྟངས་གཅིག་ཨ་ནི་ང་ཚོ་དེ་ནང་པའི་ལྟ་གྲུབ་ཐོག་ནས་གསུང་སྟངས་གཅིག་བྱས་ནས་རེད་བ། ནང་པའི་ལྟ་གྲུབ་ཚོ་ག་རེ་གསུངས་ཡོད་རེད། ནུབ་ཕྱོགས་པའི་ལྟ་གྲུབ་ཐོག་ག་རེ་གསུངས་ཡོད་རེད། འོ་དེ་ངས་ཏོག་ཙམ་ཅིག་ཞུ་གི་ཡིན། ད་དང་པོ་ནང་པའི་ལྟ་གྲུབ་ཐོག་ནས་བྱས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་འདི་བཀའ་གནང་གི་འདུག་ཨ། ད་དེ་ད་དེ་ཚོམས་ནང་བྱས་པ་ཡིན་ན་ཨ་ནི་ང་རང་ཚོ་གི་སེམས་འདི་ད་གང་ལྟར་ཡིན་ཅིག་ག་ཚོད་རེད། ཅིག་ང་རང་ཚོ་གལ་ཆེ་ཤོས་དེ་སེམས་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་སེམས་ཆགས་ཀྱི་ཡོད་རེད། འོ་ད་གང་ལྟར་ཡིན་སེམས་འདི་སེམས་དུལ་པོ། འོ་ད་སེམས་འདི་གང་ལྟར་འཁྲུག་མ་བསྡད་པ། སེམས་དུལ་པོ་ཞིག་བྱུང་བ་ཡིན་ན། འོ་ད་གང་ལྟར་ཡིན་སེམས་དུལ་པོ་འདི་གི་རྐྱེན་གྱིས་ཨ་ནི་རང་གི་སེམས་འདི་གི་རྐྱེན་གྱིས་ལས་ལ་འཇུག་པའི་སྐབས་ལ་ལས་ག་རེ་འཇུག་པ་ནས་ལས་དེ་དགེ་བའི་ལས་ལ་འཇུག་གི་རེད། དགེ་བའི་ལས་ཀྱི་འབྲས་བུ་དེ་ལ་ཨ་ནི་རང་ལ་བདེ་བ་འབྱུང་གི་རེད། ད་ཡང་སེམས་འདི་དུལ་པོ་མ་བྱུང་ན། སེམས་འདི་རྦད་དེ་འཁྱག་འཁྱུག་པ་ཞེ་པོ་ཅིག་ཨ་ནི་ཁོང་ཁྲོ་ཚ་བོ་ཕྲག་དོག་ཆེན་པོ། དེ་ག་ནང་བཞིན་རྦད་དེ་སྲེད་པ་སྲེད་ཞེན་ཆེན་པོ། འོ་འདི་འདི་ཅིག་ཆགས་སྡང་རུ་སིང་འདི་ནི་ཡོད་པ་ཡིན་ན་འདི་གི་རྐྱེན་ཨ་ནི་ལས་ལ་མར་ཐོན་པའི་སྐབས་ནི་ལས་འདི་སྡིག་པའི་ལས་ཐོན་ཡོང་གི་རེད། ལས་འདི་གི་རྐྱེན་ཨ་ནི་རང་ལ་འབྲས་བུ་སྡུག་བསྔལ་ཡོང་གི་རེད། འོ་འདུག་བྱས་ནས་ནན་པོ་ཞིག་བཀའ་གནང་འདུག་ཨ། ད་འདི་དཔེ་སྦྱར་གནང་བྱས། དཔེ་དེར་བྱས་ཡོད་བསམ་པ་ད་དཔེར་ན་ཅིག་དྲི་མ་ཡོད་པར་མ་གྱུར་བཞིན་བྱས་ད། དྲི་མ་ཟེར་དེ་དཔེར་ན་མི་ཞིག་ཏུ་འགྲོ་བསྡད་ན་ད་མི་དེ་གི་གྲིབ་ནག་དེ་ཡོད་རེད་བ། གྲིབ་ནག་དེ་གང་ལྟར་ཡིན་མི་དེ་ག་པར་འགྲོ་ས་དེར་གྲིབ་ནག་སླེབས་བསྡད་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་ང་རང་ཚོ་ཅིག་ག་སུ་རེད་དེ་ཅིག་གང་ལྟར་ཡིན་སེམས་དེ་གི་མཉམ་དུ་ད་གང་ལྟར་སེམས་དེ་གི་སྡིག་པའི་ལས་བསགས་བསྡད་ཡོད་ན། འོ་ད་མི་དེ་ག་པར་འགྲོ་ས་ལ་སྡིག་པའི་ལས་དེ་མཉམ་དུ་སླེབས་བསྡད་ཀྱི་རེད། དེ་མཉམ་དུ་ལ་སྡུག་བསྔལ་དེ་མཉམ་དུ་སླེབས་བསྡད་ཀྱི་རེད། ད་ཡང་དགེ་བ་བྱེད་མཁན་གྱི་པ་ནི་མི་དེ་ག་པར་སླེབས་ས་དེ་མི་དེ་གི་སེམས་དེ་སླེབས་བསྡད་ཡོད་རེད། སེམས་དེ་ག་པར་སླེབས་ས་དེ་ལ་དགེ་བའི་ལས་དེ་སླེབས་བསྡད་ཡོད་རེད། དགེ་བའི་ལས་ག་པར་ཡོད་ས་དེ་ལ་བདེ་བ་དེ་སླེབས་བསྡད་ཀྱི་རེད། འོ་ད་དེ་འདྲ་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་ཞིག་བཀའ་གནང་། སེམས་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཞིག་འོ་དེ་འདྲ་ཞིག་བཀའ་གནང་འདུག་བ། འོ་ད་འདུག་སེ། ད་དེ་ནས་འོ་རེད། ད་འདུག་སེ་ད་ལས་ཐུང་འདུག་སེ། ད་དེ་ནས་ད་ལྟ་གཙོ་བོ་ད་ནང་སེམས་ཁམས་རིག་པ་ཟེར་དེ་བློ་རིག་སེམས་ཁམས་རིག་པ་ཟེར་དེ་སེམས་དེ། སེམས་ཁམས་རིག་པ་དེ་གལ་ཆེན་པོ་ཆགས་ཡ་དེ་འོ་འདུག་ངས་འདི་ཞུ་གི་ཡོད་རེད། ད་དེང་དུས་སློབ་སྦྱོང་ཐོག་ནས་བྱས་པ་ཡིན་ན་འདུག་ཟེར་བ། ད་ཨ་ལས་དང་པོ་དེ་ལ་སེམས་ཁམས་ཟེར་དུས་གང་ལྟར་ཡིན་ཅིག་སེམས་ཡོད་དེ་མཁན་གྱི་ཅིག་དགོས་རེད་པ་ད། ད་ཨ་ལས་ད་ང་རང་ཞུས་ན་ཨ་ལས་མི་ལབ་པ་ཡིན་ན། སེམས་ཡོད་དེ་མཁན་ནི་མི་ཆགས་པ་རེད། ཨ་ལས་ད་ང་རང་བྱས་པ་ཡིན་ན་ད་དོན་དུད་འགྲོ་ཡོད་རེད། མཐོང་དེ་དུད་འགྲོ་ཡོད་རེད། དེ་ག་ནང་བཞིན་ད་སྲོག་ཆགས། ད་སྲོག་ཆགས་འབུ་སྲིན་འདི་ཚོ་ཡོད་རེད། ད་དེ་ནས་ཨ་ལས་ད་ནུབ་ཕྱོགས་པས་བྱས་པ་ཡིན་ནུབ་ཕྱོགས་པའི་ཚན་རིག་ཐོག་ནས་བཤད་པ་ཡིན་ན། ད་ང་ཚོ་ལྷ་དང་ལྷ་མ་ཡིན་དང་ད་ཅིག་ག་སུ་རེད་མི་མ་ཡིན་དང་ད་དེ་ཚོ་སྐད་ཆ་མེད་རེད། ད་དེ་ཚོ་མེད་པ་བྱས། ད་གང་ལྟར་ཡིན། མི་དེ་ཞིག་ཡོད་རེད། ད་མི་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་དེ་ནས་ཨ་ནི་དུད་འགྲོ། འོ་ད་དུད་འགྲོ་དང་ཨ་ནི་འབུ་སྲིན་སྲོག་ཆགས་འབུ་སྲིན་དང་དེ་ཚོ་ཞིག་ཡོང་བསྡད་ཡོད་རེད། ད་དེ་ག་འདྲས་བྱུང་བ་རེད། འདི་ག་འདྲས་བྱུང་བ་རེད། བྱས་ཡོང་དུས་ཨ་ནི་དེ་ཚོ་ད་གང་ལྟར་ཡང་ཡིན་འཛམ་བུ་གླིང་འདི་ག་ལ་ད་ད་ལྟ་ཉི་ཁྱིམ་Solar System ཉི་ཁྱིམ་འདི་ནང་ལོགས་ལ་ཉི་མ་དཀྱིལ་བྱས། ཉི་མ་དེ་ལ་མཐའ་འཁོར་བསྐོར་བསྡད་མཁན་དེ་ལ་ཡ་གླིང་ཕྲན་བྱས་པ་ཡིན་ན་ད་གང་ལྟར་ཡིན་ཅིག་གླིང་འདྲ་པོ་ཅིག་ཨ་ནི་གླིང་བརྒྱད་གླིང་དགུ་ད་སྔོན་མ་ཡིན་ན་གླིང་དགུ་ལབ་ཀྱི་ཡོད་རེད། ད་ཡང་གླིང་བརྒྱད་རེད་ས་རེད། ད་དེ་པུ་ལུ་ཊོ་དེ་དེ་ན་continent ན་དེ་ག་སུ་planet ནང་ཚུད་ཚུད་མ་ཚུད་དང་ཅིག་ཡོད་རེད་ད། འོ་ད་འདི་གང་ལྟར་ཡིན་དེང་སང་བྱས་པ་ན་ཡང་ཚུད་ཀྱི་མ་རེད་ཟེར་ཚུད་ཀྱི་རེད་ཟེར་ད་འདྲ་མི་འདྲ་བཤད་དུས་ད་འདི་ཐུགས་ཁྱད་མི་འདུག་བ། འོ་འདུག་བྱས་ན་ག་ད་ངས་གླིང་འདི་འདྲའི་གི་གླིང་ཉི་ཁྱིམ་ནང་ལོགས་ལ་གླིང་འདི་འདྲའི་གི་ད་དགུ་ཡོད་རེད། བརྒྱད་ད་དགུ་དེ་དགུ་ཡོད་རེད། ད་དགུ་དེ་པི་ལེ་ནེཊ་ཚུད་མ་ཚུད་སྐད་ཆ་ཞིག་རེད་བ། དགུ་ཡོད་རེད། འདི་ནང་ལོགས་ནས་ཨ་ནི་ག་ད་ཡིན་ཅིག་སྲོག་ཆགས་མི། འོ་དེ་ག་ནང་བཞིན་ཨ་ནི་ད་ལྟ་དུད་འགྲོ། འོ་འདི་ཚོ་ཕར་འཚོ་ཐུབ་ཡ་དེ་འདི་གླིང་གཅིག་མ་གཏོགས་ཡོད་མ་རེད་ད། འོ་འཛམ་བུ་གླིང་འདི་རེད་བ། ད་སོ་ལར་སིས་ཊམ་ཉི་ཁྱིམ་འདི་ཨ་ནི་ཡང་བཙལ་ག་འགྲོ་བ་ནི་ཉི་ཁྱིམ་འདི་ག་པར་འདུག་ལབ་པ་ཡིན་ན་ཡང་མིལ་ཀི་ཝེ་གེ་ལེག་སི་ཡང་སྐར་ཚོགས། སྐར་ཚོགས་ཟེར་བ་ད་དེ་ག་སུ་རེད། འོ་མའི་སྐར་ལམ་ཟེར་བ། འོ་མའི་སྐར་ལམ་གྱི་སྐར་ཚོགས་ཟེར་ན་མིལ་ཀི་ཝེ་གེ་ལེག་སི། དེའི་ནང་ལོགས་ལ་ད་ལྟ་ང་རང་ཚོ་གི་དེ་ད་ལྟ་སོ་ལར་སིས་ཊམ་དེ་དཔེ་ཆུང་ཆུང་ཞིག་རེད་བ། ཆུང་ཆུང་ཞིག་ད་ཕལ་ཆེར་འདུག་སེ་བལྟས་པ་ན་འཛམ་བུ་གླིང་ཡོངས་རྫོགས་འདྲ་བོ་དེ་འཛམ་བུ་གླིང་ཡོངས་རྫོགས་འདྲ་བོ་དེ་མིལ་ཀི་ཝེ་གེ་ལེག་སི་ཡིན་པ་ན་སོ་ལར་སིས་ཊམ་ལབ་པ་ན་དེ་གི་ནང་ལོགས་ལ་དཔེ་རྡུལ་ཕྲན་གཅིག་ནང་བཞིན་ཞིག་རེད་བ། འདི་འདྲ་ཞིག་མ་གཏོགས་ཡོད་མ་རེད། ད་དེ་འདྲའི་སྐར་ཚོགས་ཕོན་ཆེན་པོ་ཞིག་ཡོད། ད་འདིའི་ནང་ལོགས་ལ་ནི་སྲོག་ཆགས་ཡོད་དེ་ག་ཚོད་ཡོད་རེད། མི་དང་སྲོག་ཆགས་དེ་འདྲ་ཡོད་དེ་ག་ཚོད་རེད་ཟེར་ན་ད་ལྟ་ང་རང་ཚོ་ཤེས་ཚོད་ཐིག་ཡ་ཡོད་མ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ནི་དཔེ་ནན་པོ་ཞེ་པོ་ཅིག་སྔོན་མ་ནས་ལོ་2500་གོང་དུ་བཀའ་གནང་ཚར་བ་རེད། ཨོ་ད་དཔེ་ཁོ་རང་ང་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་སྲོག་ཆགས་ཡོད་པ་ནང་བཞིན་བྱས་བྱས་འཛམ་བུ་དེ་འདྲའི་གི་འཛམ་བུ་གླིང་ཁྲི་ཕྲག་འབུམ་ཕྲག་ཡོད་རེད་ཟེར་ནས་འདི་བཀའ་གནང་ཡོད་རེད། ད་དེང་དུས་ཚན་རིག་ཐོག་ནས་བྱས་པ་ཡིན་ན་ད་ཚོད་དཔག་རོགས་བྱས་ལ་ཏན་ཏན་ལ་ཡོང་ཆོག་གི་རེད། ད་དེ་རིང་སང་ད་དེ་སྔ་ནས་ཅིག་ཡོད་རེད། UFO་ཟེར་གྱི་འདུག Unidentified Flying Objects ཟེར་གྱི་འདུག་UFO་ཟེར་ནས། Unidentified Flying Objects ད་འདི་ག་རེ་ལབ་ཀྱི་ཡོད་རེད། ག་ན་ཡིན། གླིང་གཞན་དང་གཞན་ནང་ལ་སྐར་མ། སྐར་ཚོགས་གཞན་དང་གཞན་ནང་ལོགས་ལ་ཨ་ནི་སྲོག་ཆགས་མི་དེ་འདྲ་ཡོད་རེད། ཨོ་འདི་ཚོ་ཨ་ནི་ང་ཚོ་སྡེ་བ་ལ་ཡོང་སྲིད་ཀྱི་རེད། ད་འདི་ད་ཅི་ད་ཡོང་སྲིད་ཀྱི་རེད། འདུག་སྲིད་ཀྱི་རེད། མཐོང་སོང་སྲིད་ཀྱི་རེད། དེ་འདྲ་ཡོང་གི་ཡོད་རེད། ཨོ་འདུག་བཞིན་དེར་ཉམས་ཞིབ་བྱེད་འཇོག་རེད་པ། ཨོ་འདུག་ད་གང་ལྟར་ཡིན། ཕར་བཙལ་འགྲོ་ད་སྐར་ཚོགས་དེ་འདྲས་ད་ལྟ་སྐར་ཚོགས་མིལ་ཀི་ཝེ་གེ་ལེག་སི་གཅིག་རེད་པ། ད་དེ་འདྲས་ནང་བཞིན་གེ་ལེག་སི་ག་ཚོད་ཡོད་རེད་ཟེར་ན་གེ་ལེག་སི་གྲངས་ལས་འདས་པ་ཞིག་ཡོད་རེད་པ། ད་ཨོ་དེ་འདྲས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས། བས་ད་ལོ་2500་གོང་ལ། ཨོ་ད་བས་ཁོ་རང་འདི་ད་ལྟ་ང་རང་ཚོའི་འདི་ག་ཚོད་རེད། ད་སྲོག་ཆགས་ཨོ་སེམས་ཅན་འཚོ་བསྡད་ས་གི་གླིང་། ད་ལྟ་ང་རང་ཚོའི་གླིང་འདི་གཅིག་པོ་མ་རེད། གླིང་གྲངས་ལས་འདས་པ་ཡོད་རེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད་པ། ཨོ་ད་ཚན་རིག་ཐོག་ནས་བཤད་པ་ཡིན་ནའི་ད་དངོས་གནས་ཁོ་རང་ཨོ་ད་འདི་འདྲའི་སྲོག་ཆགས་ཡོད་པའི་གླིང་འདི་ཡོད་རེད་ད་འདི་ཡོད་རེད་ད་ཟེར་ནས་ད་བཤད་ཐུབ་ཡོད་མ་རེད། ག་ཚོད་དུས་ཕ་གི་ད་ལྟ་ཕ་གི་ནང་སླེབས་ཀྱི་ཡོད་མ་རེད་པ། ད་མང་པོ་ཅིག་ནི་དེ་ལའིཊ་ཡར་ལབ་ཀྱི་འདུག་ལའིཊ་ཡར་ལབ་དུས་ཙམ་པ་ལ་འོད། ད་འོད་དེ་ད་ལྟ་མགྱོགས་ཤོས་ཅིག་ཡོད་རེད། འོད་དེ་ཕར་སླེབས་པའི་ལོ་གཅིག་འགོར་ཏེ་དེ་འདྲའི་གི་བད་ཁོ་རང་རྒྱང་ཐག་རིང་པོ་ཆགས་བསྡད་ཡོད་རེད། མི་དེ་ག་པར་སླེབས་ཀྱི་རེད་ད། འོ་དེ་འདྲའི་ཞུ་ཚན་རིག་དང་ཚོད་ཐིག་ག་ན་ཡིན་བརྒྱ་ཆ་100་ཐམ་པ་འདི་རེད་ད་འདི་མ་རེད་ཞུ་ཐུབ་ཡོད་མ་རེད། ད་ཡིན་ན་ཡང་དེ་འདྲའི་འདྲ་བོ་ད་ང་རང་ཚོ་གི་གླིང་འདི་ནང་བཞིན་བྱས་གྲངས་ལས་འདས་པ་ཏན་ཏན་རང་ཡོང་ཆོག་གི་རེད་ཞེས་ད་ཚན་རིག་འདི་གསུང་གི་ཡོད་རེད། འོ་ད་དེ་ཚོ་ག་ནས་བྱུང་བ་རེད་ལབ་པ་ཡིན་ན། ཨ་ནི་ལོ་བི་ལི་ཡོན་15འི་གོང་ལ། 15 billion years ago. བི་ལི་ཡོན་15འི་གོང་ལ་ཨ་ནི་བིག་བེང་བྱུང་བ་རེད། ད་ཁོང་ཚོས་ཀྱི་འདིར་ད་ཌོབ་ལར་ཨི་ཕེག་ཊི་ད་ལྟ་ཚན་རིག་ཐོག་ནས་བཤད་པ་ཡིན་ན་ཌོབ་ལར་ཨི་ཕེག་ཊི་འདི་ཐོག་ནས་ཨ་ནི་འདི་ད་ལྟ་གླིང་འདི་ག་ད་ལྟའི་ཨ་ནི་འཇིག་རྟེན་འདི་ག་འདྲ་ཞིག་ཐོག་འདུག་སྟེ་ཡིན་དུས་འདི་ནས་ཨ་ནི་ཚོད་དཔག་བྱས་ཡིན་དུས་ཙམ་པ་ལ་ལོ་ད་ག་འདྲ་བི་ལི་ཡོན་15འི་གོང་ལ་ཨ་ནི་འཛམ་བུ་གླིང་ཡོངས་རྫོགས་ད་ཚང་མ་རྡོག་རྩ་གཅིག་སྒྲིལ་རེད་ཤག་གཅིག་ནང་སྒྲིལ་བྱས། འོ་ནི་ཨ་ནི་དཔེ་གས་གཏོར་ཆེན་པོ་ཞེ་པོ་ཅིག་བིག་བེང་ཟེར་དུས་གས་གཏོར་ཆེན་པོ་ཞེ་པོ་བྱུང་བྱས། ཨ་ནི་དེ་ནས་ད་ཅིག་སྐར་ཚོགས་དང་ཉི་ཁྱིམ་དང་དེ་ཚང་མ་འདུག་གེ་ལེག་སི་ཨ་ནི་སོ་ལར་སིས་ཊམ་དེ་ཚང་མ་འདུག་ཆགས་ཤག་འདི་ཟེར་གྱི་ཡོད་རེད་ད། ད་དེ་ནས་ད་འདི་ག་ནས་བྱུང་བ་རེད། བིག་བེང་ཁོ་རང་བིག་བེང་བྱུང་ཡས་ཀྱི་གཞི་རྩ་དེ་སིང་གུ་ལ་རི་ཊི་ཟེར་གྱི་འདུག་ཁོ་ཚོས་ཀྱི། ད་དང་པོ་ཡོད་དེ་བས་གཅིག་ཡོད་རེད། འོ་དེ་བས་ཁོ་ནང་ལོགས་ནུས་པ་ཆེ་བ་ཨེ་ནར་ཇི་དེ་མང་དག་རེ་ཤོད་བྱས་དེ་ཨ་ར་མ་ལྡན་པ་བྱས་བྱས་ཨ་ནི་ཁོ་གས་གཏོར་སོང་འགྲོ་བ་རེད། འཐོར་བ་རེད། བིག་བེང་བྱས། འོ་དེ་དང་པོ་བས་ཕ་གི་ནུས་པ་ཡོད་དེ་མཁན་གྱི་དེ་ག་ནས་བྱུང་བ་རེད་ཟེར་ཡང་དྲི་བ་ཞིག་སླེབས་ཀྱི་ཡོད་རེད་བ། འོ་ད་དེ་ལ་ཡང་ཚན་རིག་པའི་ལྟ་ཕྱོགས་གཉིས་རེད་བ། འོ་དངོས་ཁམས་ཚན་རིག་པ་ཕི་སི་སིསི་ཁོ་ཚོའི་ལྟ་སྟངས་གཉིས་རེད། ད་རིགས་གཅིག་གིས་བྱས་པ་ཡིན་ན་ཨ་ནི་དེ་བས་ཁོ་འདི་གི་སྔོན་ལ་ག་རེ་ཡོད་ཟེར་མཁན་ཡོད་མ་རེད། དེ་དུས་ཊའིམ་ཟེར་བ། ཨ་ནི་ཅིག་གོ་ས་ལབ་པ་ཡིན་ན། དེ་ད་ག་ན་ཅིག་གཟུགས་ཅན་དངོས་པོ་གང་དང་གང་ཡིན་པ་ནི་གཟུགས་ཅན་དངོས་པོ་གང་དང་གང་ཡིན་པ་ཁོ་རང་ཁོ་རང་གོ་ས་ས་ཆ་བཀག་དེ་རུ་སི་པེ་སི། སི་པེ་སི་ཊའིམ། སི་པེ་སི་ཊའིམ་ཚང་མ་ལོ་སིང་གུ་ལ་རི་ཊི་འདི་ནས་ཐོན་པ་རེད་ཟེར་གྱི་ཡོད་རེད་བ་ད། འོ་ད། དེ་ད་ལྟ་ཚན་རིག་པ་རིགས་གཅིག་གིས། ཡང་ཚན་རིག་པ་རིགས་གཅིག་ཟེར་དུས་བིག་བེང་འདི་ཡུ་ནི་ཝར་སི་གི་འདི་མ་རེད། འཇིག་རྟེན་བྱུང་ཡས་ཀྱི་བད་ཐོག་དང་པོའི་རྩ་བ་འདི་བད་དང་པོའི་རྒྱུ་འདི་མ་རེད། དེ་ནས་བྱུང་བ་རེད། ཡིན་ན་འདི་ཡང་འདི་སྔོན་ལ་ཡང་འཇིག་རྟེན་ཡོད་རེད། འོ་ད་དེ་ལ་ནི་གས་པ་ཆེན་པོ་ཞིག་བྱས། གས་གཏོར་ཆེན་པོ་བྱས་ནས་བིག་བེང་བྱས། ཡང་འདི་སྔོན་ལ་ཨ་ནི་ཁུམ་པ་ཆེན་པོ་ཟེར་ནས། འོ་ད་དང་པོ་འཐོར་བ་ད་ལྟ་འཐོར་བ་ཡང་སྐབས་ཅིག་ལ་ཁུམ་འགྲོ་ཡ་ཅིག་ཡོད་རེད། འཇིག་རྟེན་ཚུར་ཁུམ་བྱས་ཨ་ནི་རྡོག་ཅིག་སྒྲིལ་འགྲོ་ཡ། ཁུམ་པ་ཆེན་པོ། གས་གཏོར་ཆེན་པོ། ཁུམ་པ་ཆེན་པོ། འོ་འདུག་བྱས་ནས་big explosion ཨ་ནི་big crunch ར། ཁུམ་འགྲོ་ཡ་གི། འོ་དེ་པ་ཅིག་འོ་དེ་ད་big crunch, big bang, big crunch, big bang འོ་དེ་འདྲས་བྱས་ནས་multiple big bangs ད་ག་ན་ཡིན། གས་གཏོར་ཆེན་པོ་དེ་འདྲས་པ་ད་པ་རབ་དང་བང་ཆེན་བྱུང་བ་རེད་ཟེར་མཁན་ཅིག་མང་པོ་ཡོད་རེད། འདི་གཅིག་རང་གཅིག་མ་རེད་ཟེར་མཁན་དེ་འདྲའི་དངོས་ཁམས་ཚན་རིག་པ་རིགས་གཅིག་ཡོད་རེད། ད་འདི་ག་ན་ཡིན་ཅིག་ཁོ་རང་ཚོས་ཐག་ཆོད་པོ་ནི་གང་ཡང་ཡོད་མ་རེད། ད་གས་གཏོར་ཆེན་པོ་ད་ལྟ་བྱུང་བསྡད་པ་འདི་དུས་ཚོད་རྩིས་བརྒྱབ་པ་ན་ལོ་འདི་རྩིས་ཀྱི་ཡོད་རེད། ད་བི་ལི་ཡན། ལོ་བི་ལི་ཡན་15རྩིས་རྒྱག་གི་ཡོད་རེད། ད་དེ་ནས་བི་ལི་ཡན་15བྱུང་ནས་ད་དེ་ཟེར་ཡ་ད་ང་ཚོ་སེམས་སྐོར་ཤེས་ཀྱི་ཡོད་རེད། ད་སེམས་སྐོར་ཤེས་ཀྱི་ཡོད་རེད་པ། ད་དེ་དང་པོ་འཛམ་བུ་གླིང་འཇིག་རྟེན་ནས་ག་འདྲ་བྱུང་ཤག་ད་དེ་ནས་དེ་ཁ་སོ་རེད། ཨ་ལས་འཇིག་རྟེན་ནས་ཕར་འཐོར་བྱས་གས་གཏོར་ཆེན་པོ་བྱུང་བྱས་ཨ་ནི་སྐར་ཚོགས་ག་བ་ག་སར་འཐོར་འགྲོ་ནས། ད་ང་རང་ཚོའི་སྐར་ཚོགས་དེ་ཁ་སོ་འོག་མའི་ལམ་གྱི་སྐར་ཚོགས་ཟེར་བ། འོག་མའི་ལམ་གྱི་སྐར་ཚོགས་ཟེར་Milky Way Galaxy། ད་འོག་མའི་ལམ་གྱི་སྐར་ཚོགས་འདྲ་བོ་ཆ་བཞག་ན་ད་དེའི་ནང་ལོགས་ལ་སྐར་མ་གྲངས་ལས་འདས་པ་ཞིག་ཡོད་རེད། དེ་ཁོ་རང་ཡང་རྡོག་རྡོག་ཅིག་བྱས་ཡང་དེ་འཐོར་འགྲོ་བ་རེད། དེ་འཐོར་ནས་ཨ་ནི་ཡང་ཉི་ཁྱིམ་པད་ཁོ་རང་ད་ཉི་ཁྱིམ་སོ་སོ་གྲུབ་འགྲོ་བ་རེད། ད་ཉི་ཁྱིམ་ང་རང་ཚོ་གི་ད་ནི་ཉི་ཁྱིམ་ཡོད་དོ་solar system། དེ་ཡང་དང་པོ་པད་རྡོག་རྡོག་ཅིག་བྱས། རྡོག་རྡོག་ཅིག་འཐོར་ནས་ཨ་ནི་རྩ་བ་འདྲ་བོ་དེ་ཉི་མ་དེ་བྱས། ཨ་ནི་འཐོར་བཞག་པ་དེ་ཨ་ནི་གླིང་དགུ་ལ་ཕར་འཐོར་འགྲོ་བ་རེད། ད་གླིང་དགུ་གླིང་དགུ་མཉམ་དུ་ལ་ནི་ཟླ་སྐར་ཡོང་གི་རེད་པ། ད་ང་རང་ཚོའི་དེ་ད་འཛམ་བུ་གླིང་བྱས་པ་ནི་ཟླ་སྐར་གཅིག་མ་གཏོགས་མི་འདུག་བ། ཁ་ཤས་ལ་ཡང་ཟླ་སྐར་བད་ཁོ་ར་ནི་ཅིག་མང་པོ་ཡོད་པ་དང་། དཔེར་ན་Saturn འདྲ་བོ་Saturn འདྲ་བོ་ཆ་བཞག་ཡིན་ན་ཟླ་སྐར་ཡང་མང་པོ་ཡོད་བསྡད་པ་འདྲ་བོ་དེ་འདྲ་དང་དེ་འདྲ་ཡོང་གི་ཡོད་རེད། འོ་འདུག་བྱས་ནས། འདུག་བྱས་ནས་ད་འདུག་བྱུང་བ་རེད། ད་དེ་ནས་ད་འཛམ་བུ་གླིང་དེ། འཛམ་བུ་གླིང་དང་ད་ཉི་ཁྱིམ་འདི་གའི་ཆ། ཉི་ཁྱིམ་ང་ཚོའི་solar system འདི་ཁོ་རང་ག་ལེ་ག་ལེ་མར་ད་ལོ་ད་ས་ཡ་མང་པོ། ས་ཡ་མང་པོ་ད་ས་ཡ་ཚིག་མ་རེད། ད་ག་ད་ཡིན་པ་དུང་ཕྱུར་མང་པོ། ཨོ་དེ་འདྲ་བྱས་ནས་ཨ་ནི་འགོར་ནས་ག་ལེ་ག་ལེ་ཨ་ནི་ད་འཐོར་ཟེར་དུས་མ་ཚ་བོ་ཞེ་པོ་ཅིག་ཡོད་རེད་པ། ད་ནུས་པ་ཆེ་དྲགས་ཞེ་ཚ་བོ་ཞེ་པོ་ཅིག་ཨ་ཁོ་ག་ལེ་ག་ལེ་བསིལ་རུ་ཁུག་བྱས། བསིལ་ཁུག་cool down བྱས་ནས་བསིལ་ཁུག་ནས་ཨ་ནི་ད་དཔེ་ཅན་དུ་བི་ལི་ཡན་15འགོར་བ་རེད། བི་ལི་ཡན་15ནས་ད་འདུག་བྱས་པ་ཡིན་ན་འོ་རེད། ཨོ་ད་བི་ལི་ཡན་15ནས་ཕལ་ཆེར་བི་ལི་ཡན་11རིང་ལ་བད་ཁོ་རང་བསིལ་ཁུག་ལ་འགོར་བསྡད་ཡིན་ཟེར་བ། བི་ལི་ཡན་11རིང་ལ། ད་འདུག་སེ་འཐོར་གཅིག་འཐོར་གཉིས་འཐོར་གསུམ་འཐོར་བྱས་ནས་ད་འཐོར་ཚར་བ་དང་ནི་ག་རུ་ལྷིང་རུ་སྦྱངས་བྱས་ཨ་ནི་བསིལ་ཁུག་བའི་གྲང་འགྲོ་འགོ་བཙུགས། ཨ་ནི་གྲང་མོ་ཆགས་དུས་ད་ད་ལྟ་ང་རང་ཚོ་གི་འཛམ་བུ་གླིང་འདི། འཛམ་བུ་གླིང་འདི་གྲང་མོ་རེད་ཅེས་ཆགས། འདི་ནས་ཆུ་ཆགས་འགོ་བཙུགས་འདུག་ད་ཚན་རིག་ཐོག་ནས་ཤེས་ཀྱི་ཡོད། ད་ངས་ད་ནང་པའི་གཞུང་ནས་ཤེས་ཀྱི་ཡོད་མ་རེད། ད་ནང་པའི་གཞུང་ནས་བཤད་པ་ན་ཨ་ནི་དང་པོ་དེར་བད་ཀྱི་དེ་ཆུ་ཆགས་པ་ནི་དེ་མ་རེད། ད་ག་ནས་རླུང་ནས་ཨ་ནི་ད་ས་ཆུ་མེ་རླུང་ཟེར་འདུག་བྱས་ནས་བྱུང་རིམ་ཞིག་ཡོད་རེད་པ། ཨོ་དེ་བཞིན་ད་ཚན་རིག་པས་བྱོན་པ་ན་ཨ་ནི་ག་ལེ་ག་ལེ་བསིལ་ཁུག་ཚར་དུས་གྲང་མོ་ཆགས་ཚར་དུས་དེ་ནས་དང་པོ་དེ་ཨ་ནི་ཆུ་ཆགས་པ་རེད། ཆུ་ཆགས། ད་ཆུ་ཆགས་ནས་ཆུ་དེ་ཆགས་ནས་ད་ཕལ་ཆེར་ལོ་བི་ལི་ཡན་4། བི་ལི་ཡན་4ལ་ཕྱེད་ཀ་བརྩིས་ཡོད་རེད། འཛམ་བུ་གླིང་སྒང་ཆུ་ཆགས་ནས་བི་ལི་ཡན་4དང་ཕྱེད་ཀ། ད་དེ་ནས་ཆུ་ཆགས། ད་ཆུ་ཆགས་ནས་ཆུ་ཆགས་ཚར་བ་ཡིན་ཙང་ཆུའི་ནང་ལོགས་ལ་ད་འདི་ཚུར་ལ་འབུ་སྲིན་ཕྲ་མོ། Organisms། ད་འབུ་སྲིན་ཕྲ་མོ་དང་པོ་བྱུང་ཡ་བྱས་པ་ན་ད་ལོ་བི་ལི་ཡན་4གོང་ལ་བརྩི་གི་ཡོད་རེད། ད་བི་ལི་ཡན་4། ཆུ་ཆགས་ནས་ཨ་ནི་བི་ལི་ཡན་ཕྱེད་ཀ་ཟིག་གི་བར་དུ་འབུ་སྲིན་ཕྲ་མོ་དེ་ཆུའི་ནང་ལོགས་ལ་འབུ་སྲིན་ཕྲ་མོ་ཆགས་འགོ་བཙུགས། ད་དེ་ནས་འབུ་སྲིན་ཕྲ་མོ་དེ་ནས་ད་འདི་འདིར་ད་Charles Darwin's evolutionary theory། Charles Darwin གི་evolutionary theory བཤད་སྟངས་བྱས་པ་ཡིན་ན། ད་འབུ་སྲིན་ཕྲ་མོ་ཆགས་པ་དེ་འབུ་སྲིན་ཕྲ་མོ་དེ་ཨ་ནི་ག་ལེ་ག་རུ་ཁོ་རང་དུས་དང་ཁོར་ཡུག་དང་དེ་འདྲས་ཀྱི་རྐྱེན་པས་ཁོ་ཅིག་འབུ་སྲིན་དང་པོ་དེ་ད་unicellular རེད་བ། ཁོ་སྐྱེ་རྡུལ་ཕྲ་གཟུགས་སེལ་གཅིག་མ་གཏོགས་མེད་དེ་གན། འོ་ད་སེལ་གཅིག་མ་གཏོགས་མེད་དེ་གན། ད་དེ་ཁོ་ག་ལེ་ག་ལེ་བྱས་ཨ་ནི་ཅིག་ང་ཚོ་མ་སོ་ནས་ཁོ་ག་སོ་ད་རྙོག་དྲ་ཚ་རུ་ཚ་རུ་ཚ་རུ་བྱས་སྤུས་དག་རུ་ད་སྤུས་དག་འགྲོ་གི་རེད་ད། སྤུས་དག་རུ་དག་རུ་དག་རུ་ཨ་ནི་ག་རུ་ག་རུ་བྱས་བྱས་ཨ་ནི་ཁོ་ཉ་ནང་བཞིན་བྱས་ནས་ཆགས་འགྲོ་ཡ། ཉ་ནང་བཞིན་ག་རུ་བྱས་ནས་ཨ་ནི་ས་སྒང་ལ་ཡ་ཐོན་ཐོན་ཐོན་བྱས་བྱས་ཨ་ནི་ག་རུ་ས་སྒང་ལ་གོམ་པ་རྒྱག་ཡ་ཆགས་འགྲོ་ཡ། ས་སྒང་ལ་ག་རུ་ག་ནས་ཨ་ནི་ཤིང་སྡོང་སྐྱེ་ཡ་དང་འགོ་ཚུགས། ཨ་ནི་ཤིང་སྡོང་ག་ནས་ཡར་འཛེགས་བྱས་ཨ་ནི་ག་རུ་བྱས་རྐང་པ་སྐྱེ་ཡ་ཆགས་འགྲོ་ཡ། ཤིང་སྡོང་ག་ལ་འཛེགས་སོང་ནས་ག་རུ་བྱས་ནས་མར་ཕབ་ནས་ག་རུ་བྱས་གཤོག་པ་སྐྱེ་ཡ་སྐྱེ་ཡོང་ཡ། ག་ལེ་ག་ལེ་བྱས་ནས་འོ་འདུག་ཟིན་ད་སྲོག་ཆགས་འདུག་འགོ་ཚུགས་ཟེར་གྱི་ཡོད་རེད་བ། འོ་ད་འདི་འདིར་ད་Charles Darwin's evolutionary theory ང་ཚོ་ནང་པའི་གཞུང་གི་གསུང་སྟངས་གང་མ་རེད། འདུག་བྱས། ད་དེ་ནས་ཨ་ནི་ལོ་ད་ས་ཡ་0.3 million years ago། ད་འདི་རེད་བ། ད་ལོ་ས་ཡ་མ་རེད། ད་འདུག་བྱས་ནས་ས་ཡ་གཅིག་གི་དུམ་བུ་10རུ་བཏང་པ་ཡིན་ན་དུམ་བུ་གསུམ། འོ་ད་ཕལ་ཆེར་ད་འབུམ་ཕྲག་ཁ་ཤས་ཤིག་རེད་འདུག་བ། ད་ལོ་འབུམ་ཕྲག་ཁ་ཤས་ཤིག་ནང་ལོགས་ལ་ད་ འགྲོ་བ་མི་ཟེར་ཆགས་ད། དེའི་སྔོན་ད་སྲོག་ཆགས་ད་ཞུ་འདུག་བ། ད་སྲོག་ཆགས་ད་ང་རང་ཚོ་བྱས་པ་དུད་འགྲོ་ལབ་ཀྱི་རེད་བ། དུད་འགྲོ་རིགས་ད་ཌའི་ནོ་སོར་ད་འདྲ་མ་འདྲ་བྱུང་འདུག་བ། ད་དེ་ནས་འགྲོ་བ་མི་ཆགས་ཡ་དེ་ཕལ་ཆེར་ད་ག་ནས་0.3million years ago། ད་མི་ལི་ཡན་1ལ་དུམ་བུ་གསུམ་བཏང་པ་ཡིན་ན། ཨ་ནི་དུམ་བུ་མི་ལི་ཡན་1དེ་དུམ་བུ་10ལ་བཏང་པ་ཡིན་ན་དུམ་བུ་གསུམ་གྱི་ཚོད་རེད་ཅིག་རེད་ད། འོ་དེ་འདྲའི་ཅིག་གི་མཚམས་ཅིག་ནས་ཨ་ནི་འགྲོ་བ་མི་དེ་ཆགས་པ་རེད། ད་འགྲོ་བ་མི་ད་ད་ནང་མི་ཟེར་དེ་འདུག་ཆགས་པ་རེད། ད་མི་ཟེར་ཆགས་པ་ཡིན་ཙང་ད་མི་དེ་ལ་ཐུན་མོང་མ་ཡིན་པ་དེ་སྲོག་ཆགས་གཞན་པ་དང་སྲོག་ཆགས་གཞན་པ་ལ་མེད་དེ། སྲོག་ཆགས་གཞན་པ་དང་མི་འདྲ་བའི་མི་ལ་ཡོད་པ་དེ་ག་རེ་ཟེར་ན། ཨ་ནི་རྦད་དེ་སེམས་རྙོག་དྲ་ཚ་པོ་དེ་རེད། ད་དེ་སེམས་དེ་རྙོག་དྲ་ཚ་པོ། རྙོག་དྲ་ཚ་པོ་ལབ་པ་ཡིན་ན་ད་སྡུག་ས་ནས་ཤེས་པ་རེད་ཞུ་བ། ད་ག་ནང་ཡིན་སེམས་དཔེ་ང་ཚོ་ཅིག་ག་ཚོད་སེམས་ལས་ཀ་བྱེད་སྟངས་དེ་དཔེ་དེ་ག་ཚོད་རེད། ད་ཚད་མཐོ་པོ། Very sophisticated thinking, the thinking agent. བསམ་སྟངས་ནང་ནས་ཨོ་འདི་དཔེ་མི་ལ་ཐུན་མོང་མ་ཡིན་པ་ཞིག་ཡོད་རེད། ད་མི་དང་སྲོག་ཆགས་གཞན་པ་དབྱེ་བ་བྱས་འདུག་ཐོན་ཅིག་ཡོད་རེད་པ། སེམས་འདི་བསམ་སྟངས་ནང་ནས་དཔེ་ཚད་མཐོ་པོ་ཞེ་པོ་ཅིག་སླེབས་ནས། ཨོ་ད་སྲོག་ཆགས་གཞན་པ་ལ་མེད་དེ། དཔེར་ན་མི་ལ་ཡིན་པ་ནས་དྲན་པ། དཔེ་ལོ་མང་པོ་དྲན་ཐུབ་ཡ། ཨ་ནི་དྲན་པའི་རྐྱེན་གྱིས་ཨ་ནི་མ་འོངས་པ་ལ་འཆར་གཞི་སྒྲིག་ཡས་ཡོད་པ། འོ་ད་སྲོག་ཆགས་གཞན་པ་ལ་འདི་ཡོད་མ་རེད། དྲན་པ་ཏོག་ཙམ་ཡོང་གི་ཡོད་རེད་དེ། ཡིན་ནའི་དྲན་པ་འདི་གི་ཐོག་ནས་ད་མ་འོངས་པ་འདི་བྱུང་གི་རེད། མ་འོངས་པ་རྩིས་རྒྱག་སྟེ། མ་འོངས་པ་ལ་རྩིས་རྒྱག་ནས་ཨ་ནི་མ་འོངས་པ་ག་རེ་འཆར་གཞི་བཏིང་ཡས་ནི་འདི་སྲོག་ཆགས་གཞན་པ་ལ་ཡོད་མ་རེད། ཨོ་དེ་འདྲའི་འདྲ་བོ་ད་ག་ད་ཡིན་ཅིག་ག་སོ་རེད། ག་ད་མི་ལ་ཡོད་བསྡད་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་ག་ད་ཡིན་སེམས་འདི། སེམས་ཀྱི་ལས་ཀ་བྱེད་སྟངས་མི་འདྲ་ཞེ་པོ་ཆགས་པ་རེད། ཨོ་དེ་འདྲའི་ཅིག་གི་ཐོག་ནས་ད་འདི་ག་སོ་རེད། འདི་སའི་ཁོ་ལོ་ཇི་ཟེར་ད་འདུག་ཟེར་ནས་ཆགས་སྟངས་འདུག་ཆགས་འདུག་ཨ། འདུག་བྱས། ད་དེ་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སེམས་འདི་གལ་ཆེ་ཤོས་ཡིན་གསུངས་པ་ནང་བཞིན་བྱས་ང་རང་ཚོ་འཛམ་བུ་གླིང་འདིར་བལྟས་པ་ཡིན་ནའི་ད་དེ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། དེང་དུས་ཀྱི་སློབ་སྦྱོང་ Modern Education ནང་བྱས་པ་ཡིན་ན། སྤྱིར་བཏང་བྱས་པ་ན་གང་ལྟར་ཡིན་སེམས་འདི་གལ་ཆེ་ཤོས་ཞེ་པོ་དེ་གང་ལྟར་ཡིན་ཅིག་མི་ཏོག་ཙམ་རྣམ་དཔྱོད་ཡོད་མཁན་བྱས་པ་ན། ནང་པའི་ཆོས་བྱེད་ནས་བྱེད། ནང་པའི་ཆོས་མ་བྱེད་ནས་མ་བྱེད། འོ་ད་རྦད་ཁོ་རང་ཆོས་ལུགས་ག་རེ་ཁས་ལེན་ནས་ལེན། ཆོས་ཁས་མ་ལེན་ནས་མ་ལེན། འོ་ད་གང་ལྟར་རྣམ་དཔྱོད་ཏོག་ཙམ་ཡོད་མཁན་བྱས་པ་ན། དེ་འཇིག་རྟེན་འདིའི་ནང་གང་ལྟར་འཛམ་བུ་གླིང་འདིའི་ནང་བལྟས་ཡོང་དུས་གལ་ཆེ་ཤོས་དེ་སེམས་ཆགས་ཡོད་གསལ་པོ་རེད་བ། དཔེ་འདྲ་པོ་བཤད་ང་ཚོ་དེ་སྨན་ཁང་དེ། དེ་རིང་སང་བྱས་པ་ན་ medical science། Medical science དེ་རྦད་ཞེ་པོ་ཅིག་ད་དེ་སྨན་བཅོས་ཀྱི་ད་ཅིག་ག་ཚོད་རེད། རིག་པ་དེ་སྨན་བཅོས་རིག་པ། ད་ག་ཚོད་རེད་བ། རེད་བ། ད་སྨན་བཅོས་རིག་པ་དེ་ཞེ་པོ་ཅིག་ཚད་མཐོ་པོ་རྦད་ཆགས་ཀྱི་ཡོད་རེད། གལ་ཆེན་པོ་བརྩི་གི་ཡོད་རེད། འགྲོ་སོང་ཞེ་པོ་ཅིག་དང་ག་རེ་བྱས་ནས་སྨན་བཅོས་དེ་ག་རེ་གལ་ཆེན་པོ་བརྩི་གི་ཡོད་རེད། སྨན་བཅོས་དེ་ག་ནས་སེམས་དང་འབྲེལ་ཏེ་ཡོད་རེད། ཕར་ཕྱོགས་རྦད་ཁོ་རང་དེ་ཅིག་དཀའ་ངལ་འཕྲད་ཡོང་དུས་ཙམ་པ་ལ་ནི་ཨ་རག་ཨུ་རུ་ཟེར་ནས་རྦད་དེ་དེ་འདྲས་ཡོང་གི་འདུག་ཨ་ནི་དེ་ཡོང་གི་འདུག་འདི་བྱས་ན་ཡག་པོ་མི་འདུག་ཟེར་ནས་ད་ག་ན་ཡིན་གཙོ་བོ་དེ་ག་ན་ཨ་རག་ཨུ་རུ་དང་སྦྲགས་ནས་ཟུག་རྒྱག་གི་འདུག་ཟེར་ནས་འོ་དེ་འདྲས་ཞིག་དང་སྦྲགས་བྱས། ཨ་ནི་དེ་སེམས་ཀྱི་ལས་ཀ་རེད་བ། འོ་དེ་འདྲས་བྱས་ན་ད་དེ་བཅག་ཡ་དོན་དག་ལ་ནི་ཅིག་ག་ཚོད་སྨན་ཁང་རིགས་ཆ་ཚང་ཡོང་བསྡད། འོ་ད་དེ་ག་ནང་བཞིན་ད་ལྟ་སློབ་སྦྱོང་རེད། ད་སློབ་སྦྱོང་ཤེས་ཡོན་དེ་གལ་ཆེན་པོ་ཞེ་པོ་རེད་ད། འཛམ་བུ་གླིང་ག་པར་བལྟས་པ་ན་ཤེས་ཡོན་དེ་ད་རྦད་ཁོ་རང་ནི་རྒྱལ་སྤྱི་ད་ག་ནས་ག་པར་བལྟས་པ་ཡིན་ནའི་ཤེས་ཡོན་དེ་ལ་འགྲོ་སོང་ཞེ་པོ་བཏང་གི་འདུག་བ། ད་འདི་ཡས་ག་འདྲ་ཡིན་ཕ་གི་ན་གཞོན་ཚོའི་རྦད་དེ་སློབ་སྦྱོང་དེ། ན་གཞོན་ཚོའི་སེམས་དེ་ཡར་རྒྱས་བཏང་ཡས། སེམས་དེ་ལ་སློབ་སྦྱོང་སྤྲད་ཡས་ཅིག་ཨོ་ད་སེམས་སློབ་སྦྱོང་སྤྲད་ཡས་རེད་འདུག་ཨ། འདི་ཡས་འདུག་བལྟས་པ་ཡིན་ན་སོང་ཙང་འདི་ཚོའི་སེམས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཨོ་དེ་འདྲ་བྱས་ནས་ད་ད་ལྟའི་དུས་ཚོད་ལ་སེམས་དང་སྦྲགས་པའི་གི་སློབ་སྦྱོང་ག་རེ་ག་རེ་ཡོད་རེད་ཟེར་བ་ཡིན་ན། ད་ད་ལྟ་ཨ་རི་དང་སའི་ཁོ་ལོ་ཇི་ད་འདི་གཅིག་ཡོད་རེད་པ། སའི་ཁོ་ལོ་ཇི་གཅིག་ཡོང་གི་ཡོད་རེད། དེ་ནས་ཁོག་ནི་ཊིབ་སའེན་སི་གཅིག་ཡོང་གི་ཡོད་རེད། ཁོག་ནི་ཊིབ་སའེན་སི། ད་དེ་ནས་ནིའུ་རོ་སའེན་སི་གཅིག་ཡོང་གི་ཡོད་རེད། རེད་པ། ནིའུ་རོ་སའེན་སི་གཅིག་ཡོང་གི་ཡོད་རེད། དེ་ནས་མེ་ཌི་ཀལ་སའེན་སི། མེ་ཌི་ཀལ་སའེན་སི་དང་ད་སེམས་དང་འབྲེལ་བསྡད་མཁན་ཅིག་ད་མེ་ཌི་ཀལ་སའེན་སི་གཙོ་བོ་དེ་ག་ནས་ཀླད་པ་དང་། ད་ནི་གཟུགས་པོ་རང་བྱས་གཟུགས་པོའི་ནང་ལོགས་ལ་ད་ཅིག་ག་ཚོད་རེད། གཟུགས་པོའི་ནང་ཆས་དང་དེ་ཚོའི་ཐོག་འདི་རེད་པ། ད་རེད་དེ་ཡིན་ན་ཡང་ཁོ་དེ་རིང་སང་གི་དེ་མེ་ཌི་ཀལ་སའེན་སི་དེ་ད་གང་ལྟར་ཡིན་སེམས་དང་ཀླད་པ། འོ་ད་རྦད་ཁོ་སེམས་དང་ཀླད་པ་དང་གཟུགས་དང་ཚང་མ་རྦད་ཆ་ཚང་རྦད་གང་ལྟར་ཆ་ཚང་ཐེ་བསྡད་པ་ཅིག་རེད་མ་གཏོགས་རྦད་ཁོ་ཅིག་སེམས་དང་ཀླད་པ་ལ་སེམས་དང་གཟུགས་ཟེར་རྦད་ཁོ་ཟུར་སེལ་བྱས་ནས་ཟུར་དུ་ཕར་བཅད་བྱས། ཨ་ནི་སེམས་ལ་ཁྱད་མེད་པ་བྱས་ཀླད་པ་གཟུགས་པོ་རང་བཅོས་ཐབས་བྱས། འོ་དེ་འདྲ་ཡོང་གི་ཡོད་མ་རེད། གནའ་སྔ་མོ་ཡིན་པ་ཡིན་ན་འོ་དེ་འདྲ་རེད་འདུག་བ། མེ་ཌི་ཀལ་སའེན་སི་ལབ་དུས་ཁྱེད་རང་སེམས་དང་ག་རེ་ཡོང་ན་ཡོང་ཁྱད་མི་འདུག་སེམས་དང་འབྲེལ་བ་ཁྱད་མི་འདུག་ངའི་ལས་ཀ་དེ་ག་རེ་ཟེར་ན། ཨ་ནི་ཁྱེད་རང་གི་ཅིག་གཟུགས་པོ་བདེ་ཐང་མེད་དེ་བ་འདི་བཅོས་ཡ་རེད་ཟེར་ནས་གཟུགས་པོ་ཁ་ཐུག་བཅོས་ཡ་ཅིག་མ་གཏོགས་ག་ནས་སེམས་ལ་ཅིག་ཐོགས་ཐུག་རེ་རེ་བྱས་ནོག་པའི་འབྲེལ་བ་རྩ་ནས་མེད་དེ་མཁན་ཅིག་སྣང་མེད་བཞག་སྟེ་ཆགས་ཀྱི་ཡོད་རེད་བ། ད་དེ་རིང་སང་བྱས་པ་ཡིན་ན་འདི་རེད་མི་འདུག་དེ་རིང་སང་ད་མེ་ཌི་ཀལ་སའེན་ཊིསི། འོ་ད་neuroscientist དེ་ཚོ་བྱས་པ་ཡིན་ན་ཨ་ནི་སེམས་དང་ཀླད་པ་དེ་སེམས་དང་ཀླད་པ་སེམས་དང་གཟུགས་པོའི་བདེ་ཐང་དེ་ལ་ཞེ་པོ་འབྲེལ་བ་ཆེན་པོ་འདུག་ཟེར། འབྲེལ་བ་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་སེམས་སྐྱིད་པོ་དགོས་ཡ་དེ། ད་ནད་གཞི་དེ་མགྱོགས་པོ་དྲག་ཡ་ལ་ཨ་སེམས་སྐྱིད་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཟེར་ནས་འོ་འདུག་ཟེར་ནས་ད་སེམས་དང་འབྲེལ་བའི་སློབ་སྦྱོང་དཔེ་རྒྱ་ཆེན་པོ་ཞེ་པོ་བྱུང་གི་འདུག་བ། འོ་འདུག་ཟེར། ད་དེ་ནས་ད་རིང་ང་གལ་ཆེ་གཅིག་ཞུ་ཡ་དེ་ཡིན། ད་བྱས་ན་ཨ་ནི་སེམས་ལ་མཚོན་པ་ད་ལྷག་པར་དུ་ད་neuroscience། neuroscience ཀླད་པའི་ཚན་རིག་ཐོག་ནས་བྱས་པ་ཡིན་ན་ཨ་ནི་སེམས་ཁས་ལེན་གི་ལེན་གི་མ་རེད། ད་འདི་དྲི་བ་གཅིག་རེད་བ། ཀླད་པའི་ཚན་རིག་ཐོག་ནས་བྱས་པ་ཡིན་ན། ཀླད་པའི་ཚན་རིག་ཐོག་ནས་བྱས་པ་ན་སེམས་ཁས་ལེན་གི་ལེན་གི་མ་རེད་དྲི་བ་གཅིག་ཡོད་རེད། ད་དེ་འདྲའི་རིགས་ཡིན་པ་དེ་རྣམ་པ་ཚོས་ཡིན་གཅིག་མིན་གཅིག་དྲི་བ་བཏང་རོགས་གནང་། ཡིན་གཅིག་མིན་གཅིག་དྲི་བ་བཏང་རོགས་གནང་། དྲི་བ་ཏན་ཏན་རྙོག་ཚ་བོ་ཡོང་གི་རེད། ཨ་ནི་སེམས་ཡོད་པའི་སྒྲུབ་བྱེད་ག་རེ་ཡོད་རེད། སེམས་ཡོད་པ་ག་འདྲ་ཁུངས་སྐྱེལ་དགོས་རེད། ཨ་ནི་དེ་ག་ནས་ཀླད་པར་སྐྱོན་ཤོར་བ་ན་ཨ་ནི་བསམ་སྟངས་ཚང་མ་འདི་ཞུ་དུས་ཀླད་པ་རང་རེད་འདུག་བ་ཟེར་དེ་འདྲ་དྲི་བ་མང་པོ་ཡོང་གི་རེད། དྲི་བ་ག་རེ་ཡོད་པ་བཏང་རོགས་གནང་། དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ང་རང་སྒེར་ཆ་བཞག་པ་ཡིན་ནའི། འདུག་སེ་ང་རང་སྒེར་ཆ་བཞག་པ་ཡིན་ནའི། ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། དེ་ད་ལྟ་སེམས་དང་ཀླད་པའི་གི་བར་གྱི་འབྲེལ་བ་དེ། ལྷག་པར་དུ་གཞོན་སྐྱེས་ཚོས། འོ་ད་ང་སྒེར་འདྲ་པོ་ཆ་བཞག་ན་གོ་སྐབས་ཞེ་པོ་ཅིག་རག་བསྡད་ཡོད་རེད། ག་ཚོད་དེང་དུས་ད་དེང་དུས་ཀྱི་སློབ་སྦྱོང་ཆ་ཚང་ཅིག་བྱས་ཅིག་རག་འོ་ད། དེ་ག་ཚོད་ནོ་ད་དེང་དུས་སློབ་སྦྱོང་བྱས་བྱས་རག་དེ་ག་ནང་བཞིན་ད་ལྟ་ང་རང་ཚོའི་སོ་སོའི་སྲོལ་རྒྱུན་གྱི་ཨ་ནི་ཅིག་བློ་རིག་གི་རྣམ་གཞག་སེམས་ཀྱི་རྣམ་གཞག་ཨོ་ད་ཞིབ་ཚགས་པོ་ཞེ་པོ་ཅིག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། དེ་ག་ནང་བཞིན་ང་རང་གི་དགེ་བའི་བཤེས་གཉེན་ད་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། ཁོ་རང་ཚོ་བཀའ་དྲིན་བརྟེན་ནས་ཨོ་དེ་ནས་ཨ་ནི་དེ་ག་ནང་ཆོས་གྲོགས་བཟང་པོ་ཨོ་དེ་འདྲའི་བཀའ་དྲིན་བརྟེན་ནས་ད་གང་ལྟར་ཡིན་སློབ་སྦྱོང་ཞེ་པོ་ཅིག་གོ་སྐབས་ཅིག་རག་བསྡད་ཡོད་རེད། དེ་ནས་ཨ་ནི་དེའི་རྗེས་སུ་ད་རྗེས་སུ་ལོ་ད་འདུག་སེ་བལྟས་པ་ན་ལོ་ཕལ་ཆེར་15། ཕལ་ཆེར་ལོ་17་18ཀྱི་རིང་ལ་ནི་ད་དེ་ནུབ་ཕྱོགས་པའི་ཨ་ནི་ཀླད་པའི་ཚན་རིག་པ་མང་པོ་ཐུག་འཕྲད་བྱུང་ཡོད་རེད། ནུབ་ཕྱོགས་པའི་ཨ་ནི་སེམས་ཁམས་རིག་པ་སྨྲ་བ་འོ་ད་སེམས་ཁམས་ཚན་རིག་པ་མང་པོ་ཐུག་འཕྲད་བྱུང་ཡོད་རེད། འོ་དེ་འདྲ་བྱས་ན་དེ་དངོས་ཁམས་ཚན་རིག་པ་དེ་ནི་physicist། neuroscientist། psychologist། དེ་འདྲ་མང་པོ་ཐུག་ཡ་རེད། ད་འདི་ནང་ནས་ད་ག་ཞིག་དེ་འདྲ་གི་གཅིག་པོ་མ་ཡིན་པ་ཁོ་རང་ཚོ་ཅིག་ག་ཚོད་རེད། སློབ་སྦྱོང་དང་ག་རེ་ཡིན་པ་དེ་ད་ག་ནས་ཚད་མཐོ་པོ་ཡོད་དེ་འདྲ་མང་པོ་ཐུག་གོ་སྐབས་བྱུང་ཡོད་རེད། འོ་དེ་འདྲ་མ་ཚད་འོ་དེ་འདྲ་གི་སྐབས་རེ་སྐབས་གནས་ཚུལ་བྱུང་བཞག་པ་དེ་ཚོ་བྱུང་བཞག་པ་དེ་ཚོ་ངས་རྣམ་པ་ཚོ་ལ་ངེས་པར་དུ་འདི་བྱེད་ཀྱི་ཡིན། རྣམ་པ་ཚོ་འདི་བྱེད་ཀྱི་ཡིན། དེ་ག་ཚོད་ལོ་རྒྱུས་དེ་ཏོག་ཙམ་ངས་ཕར་ཞུ་གི་ཡིན། འོ་ད། སྐབས་སྐབས་ལ་ག་ན་གང་དུ་འཕྲོད་དགོས་ས་དེ་ལ་ངས་ཏོག་ཙམ་ཞུ་གི་ཡིན། ད་ག་དུས་ཡིན་ད་མ་རེད་བ། འོ་འདུག་སེ། ད་དེ་ནས་འདུག་སེ་ཨ་ལས་དང་པོ་དེ་ལ། འདི་ང་ཚོས་ད་སློབ་སྦྱོང་བྱས་ཁོ་རང་རང་ད་ལྟ་དེ་སེམས་ཁམས་ཐོག་ལ་སློབ་སྦྱོང་བྱས་དེ་ཏོག་ཙམ་ཞིབ་ཚགས་པོ་ཡོད་རེད། ད་ད་ལྟ་ངས་ཅིག་སྤྱིར་བཏང་བཤད་ཀྱི་ཡོད་རེད་བ། སྤྱིར་བཏང་བཤད་བསྡད་པ་རེད། སྤྱིར་བཏང་དེ་བཤད་དགོས་དེ་གལ་ཆེན་པོ་འདུག་བ། ཡང་སྤྱིར་བཏང་དེ་མ་བཤད་པ་ཡིན་ན། ཨ་ནི་ཁ་ཐུག་བར་མ་བཅོས་དང་ནི་ཨ་ཙི་རྙོག་དྲ་ཚ་ལ་དེ་འདྲའི་ཁག་པོ་ཡོད་རེད་དྲན་མ་སོང་། རྙོག་དྲ་ཚ་ལ་འདི་ད་ང་གོ་ཚོད་ས་མ་རེད་བསམ་ཡོད། ཨ་དེ་འདྲ་མ་རེད། རྣམ་པ་ཚོ་ངེས་པར་དུ་མཁྱེན་གྱི་རེད། མ་མཁྱེན་པ་གང་ཡང་ཡོད་མ་རེད། ད་སྤྱིར་བཏང་འདི་བཤད་ཨ་ནི་འདི་ནས་མ་ག་ལེ་ག་ལེ་མར་འགྲོ་བ་ཡིན་ན། ཨོ་ད་དེ་དེ་འདྲ་དེ་འདྲ་ལ་ཁག་པོ་མི་འདུག་བ་བསམ་པ་ཏན་ཏན་ཡོང་གི་རེད། འོ་འདུག་སེ། ད་དེ་དེ་ལ་གཙོ་བོ་ག་རེ་ཟེར་སོང་མ་ག་ད་ཡིན་རྩ་བའི་ང་རང་ཚོའི་བསམ་བློའི་དེ་བསམ་བློའི་ལངས་ཕྱོགས་ཁོ་རང་ནས་བསམ་བློའི་ལྟ་སྟངས་ཅིག་ཡོད་རེད་བ། དེ་outlook། ཡང་མིན་ན་དེ་methodology། ཁོ་རང་དེ་སློབ་སྦྱོང་བྱེད་སྟངས་དེ། methodology སློབ་སྦྱོང་བྱེད་སྟངས་དེ་བྱས་པ་ཡིན་ན་objectivity ཟེར་དེ་འོ་ད་དངོས་གནས་སུ་ག་རེ་རེད། དངོས་གནས་སུ་ག་རེ་རེད། འོ་ད་འདི་རྣམ་པ་ཚོས་འདི་གལ་ཆེན་པོ་ཞིག་རེད། objectivity འདི་ཐུགས་སྣང་གནང་དགོས་ཡ་དེ། ད་ག་ནས་ནང་པའི་གི་སློབ་ལྷག་པར་དུ་ནང་པའི་སློབ་སྦྱོང་བྱེད་སྟངས་འདི་ན། ཚན་རིག་གི་སློབ་སྦྱོང་བྱེད་སྟངས་མཐུན་པོ་ཞིག་ཡོང་བསྡད་འདི་རེད། མཐུན་པོ་ཞིག་ཡོང་བསྡད་འདི། ཨ་ནི་objectivity ཟེར་དེ་འདི་ཆགས་བསྡད་ཀྱི་ཡོད་རེད། ག་རེ་དངོས་གནས་སུ་ག་རེ་རེད། ཨ་ལས་དང་པོ་ང་རང་ཚོ་ང་ཚོ་ནང་པའི་གཞུང་ནས་འདི་གསུངས་པ་རེད། ཚན་རིག་འདི་ནས་འདི་གསུངས་པ་རེད། ཨ་ནི་མུ་སྟེགས་པས་འདི་འདི་བཤད་ཀྱི་ཡོད་རེད། དེ་འདྲའི་སྐད་ཆ་མ་རེད། དངོས་གནས་སུ་ག་རེ་རེད། ནང་པའི་གཞུང་ནས་གསུངས་ནས་གསུངས་མ་གསུངས་ནས་མ་གསུངས། དངོས་གནས་སུ་ག་རེ་རེད་ཟེར། ཨོ་ད་འདི་འདི་སྐད་ཆ་ཞུ་བྱ་དགོས་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་ག་སོ་རེད་ད། ད་ལྟ་ག་ད་ཡིན་ཆོས་ཚུལ་འདི། ཨོ་ད་ནང་པ་སངས་རྒྱས་ཀྱི་སློབ་སྦྱོང་བྱེད་སྟངས་འདི། ཨོ་དེ་འདྲས་ཞིག་དངོས་གནས་སུ་ག་རེ་རེད་ཟེར་དེ་ག་ནས་དངོས་གནས་སུ་ཞུ་དག་བྱས་ཏེ་ད་འདི་ནང་པའི་གི་ལྟ་སྟངས་འདི་དང་ཚན་རིག་པའི་ལྟ་སྟངས་གཉིས་མཐུན་པོ་ཞེ་པོ་ཅིག་ཡོད་རེད། methodology འདི། ཨོ་ཚན་རིག་གི་འགྲོ་སྟངས་དང་ནང་པའི་འགྲོ་སྟངས་གཉིས་ཀ་ལོ་looking for the reality, looking for the truth, looking for the objectivity། ཨོ་འདི་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨོ་འདི་ངས་རྣམ་པ་ཚོ་ལོ་རྒྱུས་ལ་སྟབས་ཅིག་ཞུས་པ་ཡིན་ན། ཨོ་རེད། ད་འདུག་སེ་བལྟས་པ་ན་2004ལོ་ལ་ཟེར་དུས་ཙང་ད་ཕལ་ཆེར་ལོ་16འགྲོ་གི་འདུག་ཨ། ལོ་16། 2004མ་རེད། 2003། ལོ་17འགྲོ་གི་ཡོད་པ་འདྲ། ད་ལོ་16 17འགྲོ་གི་འདྲ། དེ་དུས་ང་ད་ཀེམ་བྲིཇ་ལ། ཀེམ་བྲིཇ་ཨིང་ལན་ད་རེས་ཀེམ་བྲིཇ་ང་ཕ་གི་སློབ་སྦྱོང་ཁྱུ་སློབ་སྦྱོང་བྱ་ག་འགྲོ་རེད་བ། ཨོ་དེ་འདྲས་བྱས་བྱས་ཀེམ་བྲིཇ་ཡུ་ནི་ཝར་སི་ཊི་ནང་ལོགས་ལ་ད་དེ་ཕ་གི་དེ་ནང་ལོགས་ནས་ཀོ་ལེཇ་གར་ཊིན་ཀོ་ལེཇ་དེ་ལ་ང་ཕ་གི་དེ་ཁ་སོ་ད་ཁོ་ཚོ་ཕེ་ལོ་ཤིབ་ཕེ་ལོ་འདྲ་བོ་བྱས་བྱས་འདུག་སེ་ང་ཕ་གི་བསྡད་པ་རེད། དེ་བསྡད་པའི་སྐབས་ལ་ཨ་ནི་ད་རྒྱུན་རིང་པོ་དེ་བསྡད་ཡོད་མ་རེད། འདི་བསྡད་པའི་སྐབས་ལ་ད་ངོ་ཤེས་པ་མང་པོ་ཞིག་ཐུག་ད་པྲོ་ཕེ་སར་དེ་ནས་ངོ་ཤེས་པ་མང་པོ་ཞིག་ཐུག་བྱས། འདི་དུས་འདི་ནང་ལ་སའིན་ཊིསི་ཞིག་འདུག་ཕི་སི་སིསི་ཕི་སི་སིསི་འདི་ཨི་ཟི་རེལ་ནས་རེད་ཤག་ད་རིག་པ་ཡག་པོ་ཞེ་པོ་ཞིག་འདུག་བ། ཧ་ལས་པའི་རིག་པ་ཡག་པོ་རེད་ཤག་རིག་པ་ཡག་པོ་ཞེ་པོ་བྱས་བྱས། ཨ་ནི་ཁོ་རང་གིས་དང་པོ་ད་ཁོ་ན་ང་ཅིག་གྲྭ་ཆས་གྱོན་ཡོད་རེད། གྲྭ་པ་བྱས་ཏེ་སེམས་པ་ལ་ཁོ་ད་ཅིག་དེ་འདྲའི་ཚན་རིག་ད་འདི་ག་རེ་བཤད་ཡོད་བསམ་པར་འབྱུང་གི་ཡོད་ས་རེད་བ། ཚན་རིག་ག་རེ་བཤད་ཡོད་བསམ་པ་རེད། ཁོ་ད་བར་དུ་རྨོངས་དད་རང་བྱེད་ཀྱི་ཡོད་རེད་བསམ་དེ་འདྲ་བྱས་ན་ནི་ཁོ་ཞེ་དྲག་དོ་སྣང་བྱེད་ཀྱི་མི་འདུག་བ། དེ་ནས་ང་ཚོའི་ང་གཉིས་ཕ་གི་འཛོམས་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ང་ཚོ་གཉིས་ང་གཉིས་ཀ་གི་ངོ་ཤེས་བསྡད་ཀྱི་མི་ཅིག་ཡོད་རེད་ད། ཁོ་རང་གིས་ང་གཉིས་ཕ་གི་ག་རེ་ཅག་ཞལ་ལག་ཞིག་སྐད་བཏང་བ་རེད་ད། ཨོ་དེ་འདྲ་བྱས་ནས་ཕ་གི་དེ་བྱས་པའི་སྐབས་ལ་ནི་ཁོང་གིས་ད་ང་གཉིས་ངོ་སྤྲོད་རེ་བྱས་ནི་ཕར་ངོ་ནི་ཕར་ཚུར་འདི་བྱས་ནི་ངའི་གྲོགས་པོ་འདི་གིས་ཨོ་ཁོ་བས་རྡོ་རྗེ་དགྲ་འདུལ་ཨ་ནི་དེ་ནང་ཆོས་ལ་ཟེར་མ་རེད། ཚན་རིག་ལ་དོ་སྣང་ཆེན་པོ་ཡོད་རེད། ཨོ་དེ་བཞིན་ལྷག་པར་དུ་དངོས་ཁམས་ཚན་རིག་དོ་སྣང་ཆེན་པོ་ཡོད་རེད། ཨོ་དེ་ལ་ནི་དེ་ནས་བགྲོ་གླེང་འདྲ་བོ་བྱས་ནས་བགྲོ་གླེང་བྱས་ནས་ཁོའི་བས་ཁོ་ཨོ་ད་དེ་བས་ད་ག་སེ་རྨོངས་དད་དེ་འདྲ་རེད་མི་འདུག་དེ་འདྲ་བཞིན་འདི་བྱེད་མཁན་ཅིག་རེད་ཟེར། སློབ་སྦྱོང་དང་སྦྲགས་ནས་འདི་བྱེད་མཁན་ཅིག་རེད་ཟེར་ནི་ང་གཉིས་དྲི་བ་དྲིས་རེས་དྲི་བ་དྲིས་ལན་དྲིས་རེས་འགོ་བཙུགས། ཨ་ནི་ག་ལེ་ག་ལེ་ག་ལེ་བཞིན་བགྲོ་གླེང་རེ་འགོ་བཙུགས། དེ་འདྲ་བྱས་བྱས་འབྲེལ་བ་ཡག་པོ་ཞེ་པོ་ཆགས་སོང་། ད་དེ་མི་དེ་འདི་ཡོད་རེད། ད་གང་ལྟར་ཡིན་མི་དེ་མཉམ་དུ་སྤྱིར་བཏང་བྱས་མི་མང་ཞིག་བསྡད་ཐུབ་མ་རེད། ད་ག་ལ་ཁོའི་མཉམ་དུ་སྐད་ཆ་བཤད་པ་དང་སྐད་ཆ་བ་ཚིག་གཅིག་བཤད་པ་ལམ་སང་ཁོ་རང་ཁྱེད་རང་ལ་བས་ཁོ་རང་ནི་འདི་ནང་འགལ་འདུག་ཟེར། ནང་འགལ་འདུག་ལབ་པ་འདི་ལབ་ཀྱི་ཡོད་རེད། There's internal contradiction what you're talking. ཨོ་འདི་ལབ་ཀྱི་ཡོད་རེད། ཁྱེད་རང་སྐད་ཆ་ག་རེ་བཤད་པ་དེ་ནང་འགལ་འདུག་ལམ་སང་ཁོ་རང་ནས། ཨོ་དེ་འདྲ་བྱས་བྱས་ཁོས་ཁོ་རིག་པ་ཡག་པོ་ཞིག་རེད་བ། མི་ཚོས་སྐད་ཆ་བཤད་པ་ལམ་སང་ཁོ་རང་ཁོས་འདི་ནང་ལོགས་ལ་ག་ནས་ internal contradiction, incompatibility ག་རེ་ཡོད་པ་མཐོང་གི་འདུག་བ། ཁོས་མཐོང་བྱས་ད་དེ་ཁྱེད་རང་སྐད་ཆ་ཆོ་ཡོད་མ་རེད་ལབ་དུས་མི་ཚང་མ་བར་དུ་སྐད་ཆ་ཚིག་གཅིག་བཤད་ལམ་སང་ཁ་བཙུམ་བསྡད་དེ་རེད། ཁོ་ལ་སྐད་བཤད་ཕོད་ཀྱི་མི་འདུག་བ། ཨོ་དེ་འདྲས་རེད། ད་དེ་ནས། ཨ་ནི་ཉི་མ་གཅིག་ཁོ་རང་གིས་ད་ཐེངས་མ་གཉིས་པ་ཐུག་པའི་སྐབས་ལ་ཁོ་རང་གིས་ང་ལ་འདི་ལབ་སོང་། ད་ཁོ་རང་གིས་གསུངས་པ་དེ་ངས་རྣམ་པ་ཚོ་ཞུ་གི་ཡིན་ད། འོ་ད་འདི་གཙོ་བོ་ངས་ཁ་ཤས་ཞུ་གི་ཡོད་རེད། ལོ་རྒྱུས་ཏོག་ཙམ་བརྗོད་བསྡད་པ་འདི། རྣམ་པ་ཚོ་འོ་ད་འདི་གི་ཐོག་ནས་ཨ་ནི་ནང་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས། འོ་ལྟ་གྲུབ་དེ་དང་། ང་རང་ཚོ་བོད་པའི་གི་རིག་གཞུང་ཟེར་ནས། རིག་གཞུང་དེ་ག་ཚོད་རྩ་ཆེན་པོ་རེད་ཤག་ང་རང་ཚོ་ངོ་ཆ་འཕྲོད་ཡ་ཅིག་འོ་འདི་རེད། དེང་དུས་ཀྱི་ཚན་རིག་པ་སྐད་གྲགས་ཆེན་པོ་དེ་ཚོས་ཀྱིས་ག་འདྲས་ཅིག་ག་འདྲས་འདི་གོ་བརྡ་ཅིག་འཕྲོད་ཡོང་དུས་ཁོ་ཚོ་ལ་ཡིད་ག་འདྲས་ཅིག་འཕྲོག་གི་འདུག་འོ་དེ་ངས་ཞུ་གི་ཡོད་རེད། ད་ག་རེ་བྱས་པ་ཟེར་ཙམ་པ་ལ་ཨ་ནི་ཁོ་རང་གིས་ག་རེ་གསུངས་སོང་། འདི་གསུངས་སོང་། In this world, only physics is education. In this world, only physics is education. ཨ་ནི་ང་ནི་ཧོན་རུ་ཐོག་བྱས། ལམ་སང་རུ་ཁོས་དེ་འདྲ་སྐད་ཆ་བཤད་ཡིན་བསམ། ཧོན་རུ་ཐོག་བྱས། ད་དེ་འདྲའི་ད་བད་ག་ར་གང་ཞིག་དེ་འདྲའི་ད་ལབ་དགོས་ཨ་ཡོད་བསམ་པ་ར་བྱས། ངས་ཁོ་རང་ལ་དེ་ on what basis ངས་དྲི་བ་བཏང་མེད། དྲི་བ་བཏང་ན་ཁོ་རང་ལན་འདི་བརྒྱབ་སོང་། Because only physics allows you to have a critical thinking. Only physics allows you to have a critical thinking. All others are imitation of the earlier teachers. དེ་ལ་སོང་། ཨོ་དེ་འདྲ་བྱས་བྱས། ཨ་ནི་ངས་ཨ་ལས་ད་ཁྱེད་རང་བད་ if this is why you are making this statement, then let me say something, let me quote the Buddha. སངས་རྒྱས་བཅོམ་ལྡན་ག་རེ་བཀའ་གནང་ཡོད་རེད། ཨོ་ད་དེ་ངས་ཁོ་ལ་ནི་ཁ་ཐུག་སངས་རྒྱས་བཅོམ་ལྡན་འདི་བཀའ་གནང་ཡོད་ཟེར་ངས་འདི་ལབ་རེད། The Buddha said, just listen what the Buddha has to say རེད། ཨ་ནི། The wise men and the bhikshus. Just as the goldsmith tests the purity of the gold by cutting, rubbing, and burning the gold, you should also examine my words and put them into practice, not simply because you respect me. ཨོ་འདི་ངས་འདི་ལབ་རེད། སངས་རྒྱས་བཅོམ་ལྡན་འདི་ན་གང་། འདི་ལབ་ན་ཁོ་བད་ཁོ་རང་ནས། སྐར་ཆ་ཁ་ཤས་ཅིག་རང་ལ་ཁ་བཙུམ་བསྡད་སོང་། དེ་ནས་ཁོས། Oh, the Buddha must have been a great physicist ལབ་འདུག་ཨ། འོ་སོང་ཙང་ད་འདི་ག་རེ་ལབ་ཀྱི་ཡིན་ན། སློབ་སྦྱོང་ཡོད་མཁན་ཚོས་སངས་རྒྱས་བཅོམ་ལྡན་འདས་དགོངས་པ་བཞེས་སྟངས་དེ་ད་ད་ལྟ་ངས་ད་ལྟ་དེ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དེ་སྐོར་བྱས་ཏེ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞུ་བ་འདི་རེད་བ། འོ་ད་དེ་ངས་ཁོ་རང་འདི་བྱས་པའི་སྐབས་ལ་ཁོ་རང་ད་སློབ་སྦྱོང་ཡོད་རེད། རྣམ་དཔྱོད་ཡོད་རེད། དཔེ་ཚད་མཐོ་པོ་རེད། ཝའོ། ད་འདི་ལྟར་དཔེ་ད་ཧ་ལས་པ་རེད་ཤག་བསམ་པར་འབྱུང་གི་ཡོད་རེད་བ། སངས་རྒྱས་བཅོམ་ལྡན་བཀའ་གནང་ཡིད་འཕྲོག་འགྲོ། འོ་ད་ང་རང་ཚོས་ཀྱི་སོ་སོའི་རིག་གཞུང་ཟེར་དེ་མི་རིགས་ག་རེ་དང་ག་རེ་མིན་སོ་སོའི་ག་ནས་སྤོབས་པ་བྱས་ཀྱི་རིག་གཞུང་དགོས་ཀྱི་ཡོད་རེད། ད་ད་ང་ཚོ་བོད་རིགས་ཚོ་ལ་ཡིན་པ་ཡིན་ན་ཏོག་ཏོག་བྱས་རིག་གཞུང་འདི་ཡོད་རེད། མི་རྣམ་དཔྱོད་ལྡན་པའི་མི་ཚོས་གང་ལྟར་ཡིན་གཅིག་གམ་ཡིད་འཕྲོག་དགོས་ཡ་ཅིག་འོ་དེ་འདྲ་ཞིག་དགོས། རྣམ་དཔྱོད་མ་ལྡན་པའི་མི་གི་ཡིད་འཕྲོག་ལ་ཁག་པོ་ཆགས་ལས་ཡོད་མ་རེད། རྣམ་དཔྱོད་མ་ལྡན་པའི་མི་གིས་ཨ་ལས་དང་པོ་དེ་འདྲའི་དགེ་སློང་དང་མཁན་རྣམས་ཀྱིས་དེ་འདྲའི་གི་ཚིག་དེ་ལ་ཧ་གོ་ལེགས་ཀྱི་མ་རེད། དེ་ག་རེ་ཟེར་གྱི་ཡོད། དོན་དག་ག་རེ་ཟེར་གྱི་ཡོད་བསམ་པར་འབྱུང་གི་རེད་མ་གཏོགས་ཁག་པོ་ཆགས་ལེགས་ཀྱི་མ་རེད། རྣམ་དཔྱོད་ཡོད་མཁན་ཚོས་དབྱེ་བ་འབྱེད་དུས་གསེར་དང་ར་ག་འདྲ་དབྱེ་བ་འདུག་ཤེས་ཀྱི་རེད། འོ་དེ་འདྲ་བྱས་ནས་སོང་ཙང་ང་ཚོས་ཀྱིས་ད་གང་ལྟར་ཡིན་སློབ་སྦྱོང་བྱེད་ཡ་གི་སློབ་སྦྱོང་བྱེད་སྟངས་བྱེད་ལུགས་དེ་ཨོབ་ཇེག་ཊི་བི་ཊི་དགོས་ཡ་དེ་འོ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་རྨོངས་དད་དེ་ཡོད་མ་རེད། ད་དོན་དག་རྡོག་རྡོག་ཞུ་བས་ན་རྨོངས་དད་དེ་ཡོད་མ་རེད། རྨོངས་དད་ཀྱི་ལམ་ཁ་དེ་ཡོད་མ་རེད། ཨ་ནི་ནང་པའི་ཆོས་བྱེད་མཁན་ནང་ལོགས་རྨོངས་དད་བྱེད་མཁན་ཡོད་རེད་ཡང་། རྨོངས་དད་བྱེད་མཁན་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བཞག་པ་ནང་ལོགས་ལ་རྨོངས་དད་བྱས་ཡོད་མ་རེད། གང་ལྟར་ཡིན་ཅིག་གནད་འགག་དེ་ཤེས་པའི་ཐོག་ནས་ཨ་ནི་སློབ་སྦྱོང་དེ་གནང་དགོས་ཡོད་རེད། ཐོས་པ་དང་བསམ་པ། འོ་ཐོས་པ་དང་བསམ་པ་རྒྱ་ཆེན་པོ་བྱེད་ཡ་དེ་གནད་འགག་ཤེས་པའི་ཐོག་ནས་རིགས་པའི་ལམ་གྱི་ཐོག་ནས། འོ་ད་དངོས་གནས་ཚུལ་དང་མཐུན་པ། འོ་ད་དངོས་གནས་ཚུལ་ཉམས་ཞིབ་བྱེད་མཁན་ཅིག་དགོས་རེད། ཨོབ་ཇེག་ཊི་བི་ཊི། འོ་འདི་དགོས་ཀྱི་ཡོད་རེད། འོ་འདི་ཡིན་པའི་ཐུགས་ཅིག་བཞག་རོགས་གནང་། ད་དེ་ནས་ད་དེ་རིང་གཙོ་བོ་ང་ཚོ་ངོ་སྤྲོད་འདྲ་པོ་ཅིག་ཡིན། འོ་འདུག་བྱས་ནས་ད་དེ་ངོ་སྤྲོད་འདྲ་པོ་ཅིག་ཡིན་པ་ཙང་སེམས་ཁམས་ཟེར་ག་འདྲས་ཅིག་འདུག་ད་དཔེར་ན་ང་རང་གི་ཡང་ལོ་རྒྱུས་འདྲ་པོ་ཏོག་ཙམ་དེ་འདྲས་ངས་བྱུང་བསྡད་པ་དེ་ཚོ་ཁ་ཐུག་འབྲེལ་ཡོད་ཆགས་པས་ན་ངས་ཞུ་གི་ཡིན། འོ་རེད། ད་འདུག་སེ། སྔོན་མ་ང་དང་པོ་དེ་བོད་ཁྱིམ་སློབ་གྲྭ་ད་དེ་རྣམ་པ་ཚོ་ད་ལྟ་གཞོན་པ་ཚོ་ད་བར་དུ་དེ་དུས་འཛམ་བུ་གླིང་ལ་སྐྱེ་བ་ཡི་ལེན་རྒྱུ་རེད་པ་ད། འོ་ད་བྱས་ནས་ད་དེ་1988ལོ་ལ་རེད། ད་88ལོ་ལ་དེ་ང་ད་ལྟ་ཅིག་ག་སུ་རེད། སློབ་གྲྭ་འཛིན་གྲྭ་12ཐོན་བྱས། ད་ཚན་རིག་སྡེ་ཚན་བྱས་བྱས། ཚན་རིག་ད་བྱས་པ་ཡིན་ན་ད་ཨང་རྩིས་ལེན་ཡོད་རེད། ཕི་ཟིག་སི་ལེན་ཡོད་རེད། ཨ་ནི་ཁེ་མི་སི་ཊི་ལེན་ཡོད་རེད། ཨ་ནི་ད་གཙོ་བོ་འདི་གསུམ་བྱས། ཨ་ནི་བོད་ཡིག་དང་དབྱིན་ཇི་དེ་ཡོད་པ་བྱས། ད་འདི་སྒང་ལ་ངས་འཛིན་གྲྭ་11སྐབས་ལ་བྷ་ཡོ་ལོ་ཇི་ལེན་ཡོད་རེད། དེ་སྐྱེ་དངོས་ཚན་རིག་བྷ་ཡོ་ལོ་ཇི་ལེན་བསྡད་ཡོད་རེད། ད་དེ་ནས་འཛིན་གྲྭ་12པ་ངས་བྷ་ཡོ་ལོ་ཇི་བཞག་བཞག་པ་རེད། ད་གང་ལྟར་ཡོང་འདུག་བྱས་ནས་ཅིག་ག་ནས་ཀླད་པའི་གི་སྐར་ཐོག་སྐོར་ནས་ཏོག་ཙམ་སློབ་སྦྱོང་བྱས་ཡོད་རེད། ད་དེ་ནས་འཛིན་གྲྭ་12ཐོན་བྱས། ཨ་ནི་ད་ག་ནས་ཕུགས་ལ་མ་འོངས་པ་ལ་ག་ནས་ཕི་སི་སིསི་ཅིག་ཆགས་རོགས་བྱེད་ན་བསམ་པ་རེད། རེ་བ་དེ་རྒྱབ་ཀྱི་ཡོད་རེད་ད། འོ་དེ་འདྲ་ཅིག་ཡོད་རེད་ད། ད་འོ་ད་ལོ་རྒྱུས་རིང་པོ་མི་དགོས་བྱས། ད་ག་ནས་ཕི་སི་སིསི་བྱེད་ཡག་གི་འདོད་པ་ཡོད་རེད། ད་འཛིན་གྲྭ་ཆུང་ཆུང་ནས་རེད། ད་འཛིན་གྲྭ་ཧ་ལམ་ད་ཆུང་ཆུང་མ་རེད། ད་འཛིན་གྲྭ་9པ་10པ 11ད་ལོ་གསུམ་བཞི་ཅིག་ཐུག་ཐུག་ག་བྱས་ནས་མ་འོངས་པར་འདི་དངོས་ཁམས་ཚན་རིག་པ་ཆགས་ཡག་ཅིག་ཕི་སི་སིསི་ཆགས་ཡག་གི་དེ་འདྲ་བརྗོད་པའི་འདོད་པ་ཅིག་ཡོད་རེད། འོ་དེ་འདྲ་བྱས་ད་གང་ལྟར་ཡིན་དེ་འདྲ་བྱས་རྗེས་མཐའ་མ་འཛིན་གྲྭ་12ཐོན་བྱས་ནས་ངས་ཁ་ཐོག་ཤར་རྒྱག་ཨ་ནི་ཡ་གའི་འདི་ག་ཚོད་རེད་འདི་བྱས་རེད་པ། དེ་རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ད་དེ་ཡོངས་གྲགས་བྱས་པ་མཚན་ཉིད་གྲྭ་ཚང་ཟེར་བ། མཚན་ཉིད་གྲྭ་ཚང་དེ་འཛུལ་བ་རེད། འོ་ད་དེ་འཛུལ་ཡས་དེ་བྱས་པ་ནས་པའི་ད་ལྟ་དགེ་བཤེས་པད་མ་རྡོ་རྗེ་ལགས་ངའི་རྒན་ལགས་རེད། སྔོན་མ་སློབ་གྲྭ་ཡོད་པའི་ངའི་རྒན་ལགས་དཔེ་བཀའ་དྲིན་ཆེན་པོ་ཡིན། དེ་ནས་ཨ་ནི་ཡ་གའི་རྡ་རམ་དེ་རིགས་ལམ་སློབ་གཉེར་ཁང་གི་འགན་འཛིན། ཨ་ནི་རྒན་བློ་བཟང་རྒྱ་མཚོ་རྒན་རིན་པོ་ཆེ། རྒན་བློ་བཟང་རྒྱ་མཚོ་རིན་པོ་ཆེ་དེ་སྐབས་ཀྱི་ད་འགན་འཛིན་རེད། ཨ་ནི་རྒན་རིན་པོ་ཆེ་གིས་དཔེ་ཐུགས་བརྩེ་ཆེན་པོ་ཞིག་གནང་བྱས་འོ་འདུག་བྱས་ད་ག་ནས་སློབ་སྦྱོང་བྱེད་དགོས་རག་རེད། འོ་དེའི་སྐབས་ལ། ལོ་དང་པོ་དག་ན་ཡིན་པ་ད། ལོ་དང་པོ་དག་ན་ཡིན་པས། ལོ་དང་པོ་ཡིན་ན་ལོ་གཉིས་པ་དེ་ན་དེ་ཅི་ལ་ད་1988དམ། ད་ལྟ་དེ་གསན་གཟིགས་གནང་མཁན་མང་ཆེ་དེ་དུས་གཞི་ནས་འཁྲུངས་འཁྲུངས་ཡོད་མ་རེད་ད། འདི་གང་ལ་རྣམ་པ་ཚོ། བྱས་ནས་འདིའི་སྐབས་ལ་ཨ་ནི་ད་ལྟ་ཨ་མི་རི་ཀའི་དེ་ག་ཚོད་རེད། ཨེམ་ཆི་ཅིག་ཨ་མི་རི་ཀའི་མེ་ཌི་ཀལ་ཌོག་ཊར། ལེ་ཌི་ཌོག་ཊར། ཨ་ཅག་རང་ཅིག་ཡོད་རེད། སྨན་པ་རང་བྱས། སྨན་པ་བྱས་ནས་ད་ལྟ་བྱས་ནས་རྗེས་མ་དེ་ཁ་སང་ཉེ་ཆར་རང་བྱས་ནས་ཕལ་ཆེར་ལོ་གཅིག་གཉིས་ཀྱི་གོང་ལ་ཁོང་ཡང་བསྐྱར་མཇལ་སོང་། ད་དེ་ལོ་མང་པོའི་གོང་སྐད་ཆ་རེད་པ། ཧ་ལམ་འདུག་ཟེར་ལོ་28རྗེས་ལ་ཡིན་ས་རེད། ཡང་བསྐྱར་མཇལ་སོང་། མཇལ་བའི་སྐབས་ལ་བྱས་འདུག་མོ་རང་བེད་ཁོ་རང་དང་པོ་བེད་ཁོ་རང་ཕི་སིག་སི་ལེན་འདུག་ཨ། ཕི་སིག་སི་ཨ་ནི་རྗེས་ལ་མེ་ཌི་ཀལ་ལའིན་འགྲོ་འདུག་ཨ། བྱས་ནས་ད་འདི་སྐབས་ད་ངས་ཧ་གོ་གི་ཡོད་མ་རེད། འདི་སྐབས་ལ་མོ་རང་ནི་ད་ལྟ་ང་ཚོའི་རྒན་རིན་པོ་ཆེ་གིས་མོ་བེད་ཁོ་མེ་ཌི་ཀལ་ཌོག་ཊར་ཡིན་པ་ཡིན་ཙང་མཚན་ཉིད་སློབ་གྲྭ་དང་འབྲེལ་བ་འདུག་བྱས་ནས་ཨ་ནི་མོ་ལ་བེད་ཀླད་པའི་ཐོག་ལ་ཁྱེད་རང་གི་སློབ་ཕྲུག་ཚོ་ཀླད་པའི་ལས་ཀ་བྱེད་སྟངས་ག་འདྲས་རེད། ང་ཚོའི་བེད་ཁོ་རང་དགེ་འདུན་པ་ཚོ་ལ་ཕར་ཁྱེད་རང་གིས་གསུང་བཤད་ཞིག་གནང་རོགས་གནང་ཟེར་ནས་རྒན་རིན་པོ་ཆེ་གིས་འདི་ཅི་མོར་འདི་བཀའ་གནང་འདུག་བ། ཨ་ནི་མོས་གསུང་བཤད་གནང་ཡོང་ཙང་རྒན་རིན་པོ་ཆེ་ང་སྐད་གནང་འདུག་ང་སྐད་བཏང་གནང་འདུག་ང་སྐད་བཏང་གནང་བྱས་ད་ཁྱེད་རང་མོས་བེད་གསུང་བཤད་གནང་གི་རེད། ང་ཚོའི་གྲྭ་ཚང་གི་ཅིག་དགེ་འདུན་པ་ཚོ་ལ་གསུང་བཤད་གནང་གི་རེད། ཁྱེད་རང་སྐད་སྒྱུར་བྱེད་དགོས་ད་གསུངས་འདུག་ད་ང་ཕ་གིའི་སློབ་གྲྭ་ནས་ཐོན་ཟིན་པ་ཡིན་ཙང་དགེ་འདུན་པ་མང་ཆེ་ཨིན་ཇི་མཁྱེན་མ་རེད། ང་སློབ་གྲྭ་ནས་ཐོན་ཟིན་པ་ཡིན་ཙང་ཨ་ནི་ཅིག་ཨ་ནི་ལགས་སོ་ཞུ་བ་ཡིན། ད་དེ་འོ་དེ་འདྲ་བྱས་བྱས་ཨ་ནི་སློབ་གྲྭ་ནང་ཡོད་བསྡད་པའི་དགའ་བ་རེད། ད་འདུག་སེ་ད་བྱས་ནས་ཨ་ནི་མོས་གསུང་བཤད་གནང་པའི་ཀླད་པའི་སྐོར་གསུང་བཤད་གནང་སོང་། ད་ནི་ངས་སེམས་ཁམས་ཟེར་དེ་རེད། ད་སེམས་ཁམས་རིག་པ་ཟེར་དེ་ཁོ་འབྲེལ་ཡོད་དེ་ཡག་པོ་མཁྱེན་པ་ཡིན་ན་ཨ་རྣམ་པ་ཚོས་ད་ལྟ་ སེམས་ཁམས་སློབ་སྦྱོང་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཡིན་པ་ཅིག་དང་། ཨ་ནི་དེ་ཡང་ད་ག་སང་ཕྱོགས་གཅིག་ཕྱོགས་རེ་བ་མ་ཡིན་པ། པར་ཤལ་དེ་མ་ཡིན་པ། ཕྱོགས་ཚང་མ་ནས་སློབ་སྦྱོང་གནང་དགོས་པ་གལ་ཆེན་པོ་ཡིན་པ་འོ་འདི་མཁྱེན་འགྲོ་ར། ད་ག་རེ་ཚུལ་གསུམ་དུ་བཏང་སོང་། ད་འདི་ད་ལྟ་འདི་ཨེམ་ཆི་ལགས་ཀྱིས་ཌོག་ཊར་ལགས་ཀྱི་གསུང་བཤད་དེ་གནང་པའི་སྐབས་ད་ངས་སྐད་སྒྱུར་བྱས་པའི་སྐབས་ལ་ད་ག་ཚོད་ཐུབ་ཐུབ་ཀྱིས་ག་འདྲ་ཡིན་ཅིག་ཌོག་ཊར་ལགས་ཀྱིས་ག་རེ་གསུངས་པ་དེ་ངས་ཉན་པ་ཞིག་དགོས་ཀྱི་ཡོད་རེད་པ། ངས་ཉན་མ་ཐུབ་ན་ནི་མ་གལ་བ་རྩིས་སྤྲད་ཐུབ་མ་རེད་པ། སོང་ཙང་དེ་རྣམ་པ་ཚོ་དེ་མ་གལ་ཅིག་ག་དུ་དགེ་འདུན་པ་ཚོ་ད་དགེ་འདུན་མང་པོ་ཡོད་མ་རེད། དེ་དུས་དགེ་འདུན་100་ཚོད་ཀྱི་རེད། ཚིང་སློབ་གྲྭ་དེ་དུས་དགེ་འདུན་པ་100་ཙམ་མ་གཏོགས་ཡོད་མ་རེད། འཛིན་གྲྭ་ཁག་གསུམ་བཞི་ཅིག་ཡོད་ཡིན་ན། དགེ་འདུན་གྲངས་ཀ་ཆེ་གྲངས་ཀ་100་ཙམ་ཡོད་རེད། ཨོ་དེ་འདྲ་བྱས་ནས་ཨ་ནི་ད་ཁོ་རང་ཚོ་ལ་མ་ད་ཌོག་ཊར་གིས་ཡག་པོ་ཞིག་གསུངས་པ་ཡིན་ནའི་ངས་རྦད་དེ་ཏག་ཏག་གོ་མ་ཐུབ་པ་ཡིན་ན་མ་གལ་རྦད་དེ་རག་ཡ་ཡོད་མ་རེད་པ། ཨོ་དེ་འདྲ་བྱས་ད་ངས་ག་ཚོད་ཐུབ་ཐུབ་ཀྱི་ཅིག་ཉན་ཐབས་རོགས་བྱས་བྱས་ད་མགོ་ཚོས་པ་རོགས་བྱས་བྱས་ནས་ཨ་ནི་མ་གལ་རྩིས་སྤྲད་དེ་ག་ཚོད་ཐུབ་ཐུབ་ཀྱི་ཅིག་ག་ཆ་ཚང་པོ་རུ་རྩིས་སྤྲད་ཐུབ་ཡ་རེད། ཨོ་དེ་འདྲ་བྱས་པ་རེད། དེ་འདྲ་བྱས་དུས་ང་ནི་རྦད་དེ་ང་རང་སྒེར་གྱི་རྦད་དེ་ཧ་རུ་ལས་བྱས། མ་དེ་ད་ཌོག་ཊར་ལགས་ཀྱིས་ཀླད་པའི་སྐོར་ཅིག་གསུངས་བཞག་དུས་ཙམ་པ་ལ་ཧ་ལས་པ་ང་ནི་དུ་ཧ་ལས་སོང་། ཨ་ཕ་ཀླད་པའི་ལས་ཀ་བྱེད་སྟངས་དེ་འདྲ་ཡིན་པ་དེ་ངས་ད་ལྟ་བར་ཤེས་མ་སོང་། སློབ་གྲྭ་ཡོད་པའི་སྐབས་ལ་ད་ང་འཛིན་གྲྭ་12་ནས་བའི་ཡོ་ལོ་ཇི་ལེན་ཡོད་མ་རེད། འཛིན་གྲྭ་11་པ་ལེན་པ་རེད་པ། དེ་སྐབས་ལ་ཀླད་པ་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་སེ་རི་བ་ལམ་སེ་རི་བ་རམ་ཟེར་ག་དེ་ཀོར་ཊེག་སི་ཨ་ནི་ཨ་མིག་ཌ་ལ་ཟེར་ག་འདྲ་དང་ཨ་ནི་བྷི་རེན་དེ། བྷི་རེན་སི་ཊེམ་ཟེར། ཨོ་དེ་དེ་འདྲའི་ཅིག་སྦྱངས་བསྡད་རེད་མ་གཏོགས། ད་ལྟ་མེ་ཌི་ཀལ་ཌོག་ཊར་ཨ་ཅག་ལགས་ཀྱིས་རྦད་ཁོ་རང་ནས་རྦད་གསུངས་པ་ནང་བཞིན་དེ་འདྲའི་ཞིབ་ཚགས་པོ་དེ་འདྲའི་ད་ཅི་སྦྱངས་ཡོད་མ་རེད་པ། ཨ་ཅག་ལགས་གསུངས་པ་འདི་ཁྱེད་རང་རྦད་ད་ལྟ་ང་རང་ཚོ་སྐད་རྒྱག་གི་འདུག་པ། སྐད་དེ་རྒྱག་ཚང་མ་ཀླད་པའི་ཆ་ཤས་འདི་གིས་བྱེད་ཀྱི་ཡོད་རེད། ད་ང་ཚོ་ཡང་ཁོང་ཁྲོ་ཟ་ཡ་དང་ཨ་ནི་སེམས་སྐྱོ་པོ་ཡོང་ཡ་དང་དེ་འདྲའི་ཨི་མོ་ཤན་ཅིག་འདུག་པ། འདི་ཡང་ཨ་མིག་ཌ་ལ་གིས་བྱེད་ཀྱི་ཡོད་རེད། ཨ་ནི་རྦད་ཁོ་རང་མིག་མཐོང་ཡ་ཅིག་ཅིག་འདུག་པ། ད་མིག་མཐོང་བསྡད་ཡ་དང་ཨམ་ཅོག་གོ་ཡ་དང་ཅིག་ཡོང་གི་འདུག་པ། ཨོ་ད་དེ་དམར་པོ་རེད་ཤག་སྔོན་པོ་རེད་ཤག་དེ་འདྲའི་དབྱེ་བསལ་བཏང་ཞིག་འདུག་པ། ཨོ་དེ་ག་ཚང་མ་ཀོར་ཊེག་སི་གིས་བྱེད་ཀྱི་ཡོད་རེད། ཞིབ་ཚགས་པོ་ཞེ་པོ་ཅིག་ལབ་ཀྱི་འདུག་ཨ་ནི་དེ་ནས་ང་ཚོ་དྲན་པ། ཨ་ནི་དྲན་པ་དེ་ཨོ་རྦད་ཁྱེད་རང་ག་རེ་ཡིན། ཁ་སང་དེ་ལོ་5་ཡི་གོང་ལ་ཁྱེད་རང་དེ་ཁྱུག་སླེབས་པའི་དྲན་གྱི་འདུག་པས། དྲན་གྱི་མི་འདུག་མ་རེད་མ་རེད། ཁྱེད་རང་ལས་སུ་ཡག་པོ་བསམ་བཏང་། ཧ་ཧ་ད་དྲན་སོང་ཟེར། ཨོ་དེ་ག་ཚང་མ་ཀླད་པའི་ནང་ལས་ཀ་བྱེད་ཀྱི་ཡོད་རེད། ཀླད་པའི་བར་ཆ་ཤས་དེ་short term memory, long term memory ཨོ་དེ་འདྲས་དེ་འདྲས་དེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ཕོ་བ་ད་སེམས་ཀྱི་ལས་ཀ་བྱེད་སྟངས་ཚང་མ་རྦད་ཁོ་རང་ཀླད་པའི་སྒང་ལ་འགྲེལ་བཤད་བརྒྱབ་ནས། ཡག་ལ་བསམ་བསམ་འདྲ་ཞིག་ང་བསམ་བློའི་ནང་ཞེ་པོ་ཅིག་འཁོར་སོང་། ད་དེ་ག་དེ་སེམས་ཁམས་ཟེར་དེ། སེམས་འདི་ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་སེམས་ཀྱི་ལས་ཀ་བྱེད་སྟངས་ཚང་མ་ལོ། ཀླད་པའི་ཐོག་ནས་འགྲེལ་བཤད་རྒྱག་དུས་དེ་ཁ་སང་ད་ཡིན་རྒྱུ་འདི་ལས་ར། The brain correlates of the mind. སེམས་ཀྱི་ལས་ཀ་བྱེད་སྟངས་འདི་ཀླད་པའི་སྒང་ག་འདྲས་འགྲེལ་བཤད་རེད། Brain correlates of the mind. ད་དེ་རྦད་འགྲེལ་བཤད་ཤུགས་པོ་རྒྱབ་ཤེས་དུས་ང་ནི་དགོང་དག་རྦད་ཁོ་རང་ནས་རྦད་གཉིད་ཁུག་མ་སོང་། རྒྱུ་མཚན་ག་རེ་ཞུས་པ་ཡིན་ན། ད་ང་རྦད་ཁོ་རང་ནས་ཅིག་དེ་ག་ཚོད་རེད། ཀླད་པ་དང་སེམས་ལོགས་ཀ་ཡིན་ཤག་ཤག་ད་ཆུང་ཆུང་བ་ནང་པ་རེད་པ། ཀླད་པ་དང་སེམས་ལོགས་ཀ་ཡིན་ཤག་ཤག་ཀླད་པ་དང་ཀླད་པ་རེད། སེམས་སེམས་རེད། ཤི་ཚར་དུས་ཀླད་པ་དེ་ག་ནས་གཡུག་བཞག་འགྲོ་གི་རེད། ཨ་ནི་སེམས་དེ་ཨ་ནི་སྐྱེ་བ་ཕྱི་མ་འགྲོ་གི་རེད། སྐྱེ་བ་ཕྱི་མ་རྦད་ཁོ་རང་ང་ཚོ་ཁས་ལེན་བསྡད་ཡོད་རེད། འོ་དེ་འདྲ་བྱས་དུས་སེམས་ལོགས་ཀ་ཡིན་ཤག་ཤག་ཨ་ནི་སེམས་དེ་སྐྱེ་བ་ཕྱི་མ་སྐྱེ་བ་ཕྱི་མ་ཡོད་ཤག་ཤག་འོ་དེ་འདྲ་བྱས་དུས་ད་ང་རྦད་ཁོ་རང་སློབ་གྲྭ་འཛིན་གྲྭ་12་ཆ་ཚང་ཐོན་ཚར་ནས་ཀོ་ལེཇ་མ་འགྲོ་བ་བྱས་མཚན་ཉིད་གྲྭ་ཚང་ལ་འཛུལ། ད་དེ་བྱས་དུས་ད་ཁྱད་མཚར་ཞེ་པོ་ཆགས་འདུག་ག་རེ་ད་ཀླད་པ་ལས་ཟུར་དུ་སེམས་ཡོད་རེད་ཡོད་མ་རེད། ད་ལྟ་འདི་ཌོག་ཊར་ལགས་ཀྱིས་རྦད་ཁོ་རང་གསུང་བཤད་གནང་སྟངས་བྱས་པ་ཡིན་ན་ནི། སེམས་ལས་ཀ་བྱེད་སྟངས་ཚང་མ་ལ་ཀླད་པའི་སྒང་འགྲེལ་བཤད་རྒྱག་གི་འདུག་ཨ་ནི་དེ་འདྲས་ན་སེམས་ཁེ་མི་འདུག་ཨ། སེམས་དགོས་ཡ་མི་འདུག་ཨ། སེམས་ཁེ་མི་འདུག་ཨ། ད་སེམས་ནང་ལ་ཤུགས་གཅིག་གིས་རྦད་བརྡབ་གསིག་འགྲོ་ནས་སེམས་ནང་ལ་མ་སྐྱིད་པ་ཞེ་པོ་ཆགས་ནས་སེམས་འཁྲུགས་ནས། ད་སེམས་མེད་ན་ད་ནི་ད་རྦད་ཁོ་རང་ནི་སྐྱེ་བ་སྔ་ཕྱི་དེ་ཁེ་མི་འདུག་ཨ། སྐྱེ་བ་སྔ་ཕྱི་མེད་ན་ཨ་ནི་ང་ཚོ་སྐྱེ་བ་སྔ་ཕྱི་ཡོད་ཤག་ཤག་ནང་པའི་ཆོས་སློབ་སྦྱོང་བྱེད་དགོས་ཡ་མི་འདུག་ཨ། དེ་ལས་བསམ་བློ་དཔེ་འཁྲུགས་ནས་དེ་ནས་བྱུང་སོང་། ད་ཡིན་ནའི་སྟབས་ཡག་ཅིག་ལ་ང་ཕ་གིའི་ཅིག་སློབ་སྦྱོང་བྱེད་ས་དེ་གྲྭ་ཚང་འཛུལ་ས་དེ་མཚན་ཉིད་གྲྭ་ཚང་ཡིན་པ་ཡིན། མཚན་ཉིད་གྲྭ་ཚང་ནང་ལོགས་ལ་ད་ང་ཚོ་དད་པ་ཞབས་བརྟན་བྱས་ར་དེ་འདྲ་གཅིག་པོ་མ་ཡིན་པ་ནི་དད་པ་བྱས་གཅིག་པོ་མ་ཡིན་པ་སློབ་སྦྱོང་བྱས་ཅིག་སློབ་སྦྱོང་བྱས་བྱས་རིག་པའི་ལམ་གྱི་ཐོག་ནས་སློབ་སྦྱོང་བྱས། ད་ལྟ་ཨོབ་ཇེག་ཊི་བི་ཊི་ཟེར་ཏེ་འོ་འདིའི་ཐོག་སློབ་སྦྱོང་བྱས་བྱས་དང་ལྷག་པར་དུ་དེ་མ་ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ། Pramana Vartika chapter 2། ཚད་མ་རྣམ་འགྲེལ་ལེའུ་གཉིས་པ་དེ་ཚོ་སློབ་སྦྱོང་ད་དེ་དཔེ་ཤུགས་ཆེ་དངོས་གནས། ད་ང་རང་ཕྱོགས་གཅིག་ནས་བྱས་ང་རང་གི་བསོད་ནམས་ཡིན་དྲན་གྱི་འདུག་ད་དེ་དེ་འདྲས་ཀྱི་སྐབས་དེ་འདྲས་ཀྱི་ཁེལ་བའི་སྐབས་ལ་ད་ཀླད་པ་དང་ཀླད་པ་ལས་ཟུར་དུ་སེམས་ཡོད་རེད་ཡོད་མ་རེད་དྲི་བ་དཔེ་དེ་འདྲས་དྲི་བ་ཆེན་པོ་ཅིག་དྲི་བ་ཆེན་པོ་དེ་སླེབས་པའི་སྐབས་ལ་དཔེ་ས་ཆ་དེ་ཡག་པོ་ཞེ་པོ་ཅིག་སླེབས་ནས་སློབ་སྦྱོང་བྱེད་ས་དེ་མཚན་ཉིད་སློབ་གྲྭ་དེ་འདྲས་ཀྱི་ད་རྒན་རིན་པོ་ཆེ་བཀའ་དྲིན་རེད། ཨ་ནི་ཏུའུ་ཤན་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད། འདུག་བྱས་ད་མཚན་ལུས་པ་དེ་འདྲས་རེད་མོད། ད་དེ་ང་རང་ད་ལྟ་ཡིན་པ་ཡིན་ནའི་ཧ་ལས་པའི་བསོད་ནམས་ཆེན་པོ་ཡིན་དྲན་གྱི་འདུག་དངོས་གནས་རང་། ཨོ་དེ་འདྲ་བྱས་སློབ་སྦྱོང་ཡག་པོ་བྱེད་ས་ཞིག་ད་ད་ནི་སྐྱབས་མགོན་རིན་པོ་ཆེ་ག་དུས་རབས་21་པའི་ནང་པ་བྱེད་པ་བྱེད་དགོས་རེད་བཀའ་གནང་ཡ་དེ་ད་བྱེད་ས་གི་ཕ་ས་ཆ་སླེབས་བསྡད་འདུག་བ། ཨོ་དེ་འདྲ་ཞིག་ད་ནི་ངས་སློབ་སྦྱོང་ཞིག་འགོ་བཙུགས་རེད། ད་དངོས་གནས་རང་ད་ད་ནས་བཟུང་སྟེ་ད་མི་གཞན་པ་ད་ལབ་དགོས་ཡ་ཡོད་མ་རེད། ང་རང་བསམ་བློའི་ནང་ལོགས་ལ་ད་ནས་བཟུང་ད་ང་ནང་པ་ཡིན་ཞེས་གཞི་བཞག་མ་བྱས། ནང་པ་ཡིན་གཞི་བཞག་མ་བྱས། ཀླད་པ་ལ་ཟུར་དེ་སེམས་ཡོད་རེད་ཡོད་མ་རེད་བསམ་ནས་ཡོད་རེད་ཟེར་འདི་མ་འགྲོ། ཨོ་ཀླད་པ་ལ་ཟུར་དེ་སེམས་ཡོད་སྲིད་ཀྱི་རེད་མེད་སྲིད་ཀྱི་རེད། ཡོད་སྲིད་ཀྱི་རེད་མེད་སྲིད་ཀྱི་རེད། དངོས་གནས་རང་འདུག་མི་འདུག་དངོས་གནས་རང་འདུག་མི་འདུག་མེད་ན་མི་འདུག་བསམ་ཐག་ཆོད། འདུག་ན་འདུག་བསམ་ཐག་ཆོད། ཨོ་སློབ་སྦྱོང་བྱས་ནས་རབ་ད་ཐག་ཆོད་དགོས་ཀྱི་འདུག་དྲན་ནས་བསམ་བློའི་ནང་ལོགས་ལ་འདི་སེམས་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་འཁོར་སོང་། ད་གང་ལྟར་གྱི་རྨོངས་དད་ཀྱི་ལམ་ཁ་རུ་ཕར་མེད་པ་བཟོས་ནས། ཨོ་ད་ཅིག་གང་ལྟར་ཡིན་ཀླད་པ་ལ་ཟུར་དུ་སེམས་ཡོད་རེད་ཡོད་མ་རེད། ད་དངོས་གནས་རང་བློ་ཟུར་ལ་གནས་པ། བློ་ཟུར་ལ་གནས་པ་ཟེར་བ་ད་ཨོབ་ཇེག་ཊི་བི་ཊི་ཟེར་རེད། བློ་ཟུར་ལ་གནས་ནས་ཨ་ནི་བད་དེ་སློབ་སྦྱོང་བྱེད་དགོས་འདུག་དྲན་སོང་། ཨོ་འདུག་བྱས་ནས་ད་འདུག་བྱས་ནས་ད་དེ་ནས་ད་ད་ལྟ་བར་དུ་བྱས་པས་ན་ད་ལོ་ཕལ་ཆེར་30་འགྲོ་གི་འདུག་བ། 31་འགྲོ་གི་འདུག་ད། 31 32་འགྲོ་གི་འདུག་ཨོ་འདུག་བྱས་ནས་ད་ལོ་མང་པོ་འདུག་ད་བསམ་བཏང་བསྡད་རེད། ད་ད་ལན་ང་ཚོ་དེ་ཚོགས་ཐེངས་10་ཚུགས་པའི་ནང་ལོགས་ལ་ཀླད་པ་ལ་སེམས་ཟུར་དུ་ག་འདྲ་ཞིག་ཡོད་རེད་ཡོད་མ་རེད། ད་རྣམ་པ་ཚོས་དྲི་བ་བཏང་པ་ཡིན་ན་ང་ལན་ཞུ་གི་ཡིན། དེ་རེད་མ་གཏོགས། སེམས་པའི་ལས་ཀ་བྱེད་སྟངས་ག་རེ་རེད་དེ་སྐོར་བ། བློ་རིག་རྣམ་གཞག་སེམས་ཀྱི་རྣམ་གཞག་དེ་ཡིན་པ་ཡིན་ཙང་། ཡང་འདི་ཁོ་རང་སློབ་ཚན་ཁོ་རང་བ་ཅིག་ཟུར་དུ་ཨ་ལེ་ད་ལྟ་དེ་ད་དེ་འདྲའི་ཅིག་འདུག་ས་ན་ད་བ་ཏུ་རྒྱ་ཆེན་པོ་ཞུ་དོ་བ་མཐུག་པོ་ཞུ་དོ་རྣམ་པ་ཚོས་མཐུག་པོ་ཞུ་དེ་དེ་འདྲའི་མཐུག་པོ་དེ་ཡོད་མ་རེད། ད་ཡིན་ནའི་ཅིག་ཡང་ཁོ་སློབ་སྦྱོང་ཅིག་བྱས་པ་ནི་བ་སློབ་སྦྱོང་རྒྱ་ཆེན་པོ་ཞུ་བྱས་ཡོད་རེད། ད་ལྟ་དེ་ཡོད་བསྡད་པ་དེ་སྟབས་བདེ་པོ་བྱས་སློབ་ཁྲིད་དེ་བ་གནང་བཞག་པ་འོ་དེ་འདྲས་རེད། ད་དེ་ཨིན་ཇི་ནང་ང་ཚོས་ཕྱོགས་སྒྲིག་བྱས་བྱས་ཕྱག་དཔེ་དེ་འདྲས་ཡོད་རེད། ཨིན་ཇི་ནང་ཕྱོགས་སྒྲིག་བྱས་བཞག་པ་འདི་བསྒྱུར་བཞག་པ་མ་རེད། ཕྱོགས་སྒྲིག་བྱས་བཞག་པ་རེད། དེ་ནང་པའི་གི་འདི་བྱས་ལྟ་གྲུབ་བསྒྱུར་བཞག་པ་དང་ཨ་ནི་ཕྱོགས་སྒྲིག་བྱས་པ་ད་ག་ནི་ཨིན་ཇི་ནང་ལ་ཡོད་པ་བྱས། སྐད་ཡིག་དེ་ཨིན་ཇི་ནང་ལ་ཡོད་པ་བྱས། ཨ་ནི་ཅིག་དོན་དག་བྱས་ནས་ནང་པའི་ལྟ་གྲུབ་ག་ནི་སེམས་ཁམས་ཀྱི་རིག་པ་ཡོད་བསྡད་པ་དེ་ཚང་མ་ཚུར་རུག་རུག་བཟོས་བྱས་ཕྱོགས་སྒྲིག་བྱས་བཞག་པ་ཞིག་རེད། འོ་འདུག་སེ་ཡིན། ཨོ་ཡ། ད་དེ་ནས་ད་ད་རིང་འདུག་སེ་ཡིན། ད་དེ་ནས་ང་ཚོ་ཚོགས་ཐེངས་གཉིས་པ་དེ་ནས་ཨ་ནི་ཤར་རྒྱག་ཁོ་རང་ནས་དེ་ནང་པའི་གི་ད་སེམས་ཁམས་ཐོག་ལ་ཨ་ནི་ག་འདྲས་ག་འདྲས་རེད། ད་སེམས་ཀྱི་ལས་ཀ་བྱེད་ན་ག་འདྲས་ག་འདྲས། སེམས་ཟེར་ན་ག་རེ་ཟེར་གི་རེད། ཨོ་ད་དེ་ནས་མར་བྱས་ནས་ཨ་ནི་ངོ་སྤྲོད་ཞུ་གི་ཡིན། ད་ངོ་སྤྲོད་ཞུ་བའི་སྐབས་ལ་སྐབས་རེ་སྐབས་རེ་འདི་ཡོད་རེད། རྣམ་པ་ཚོ་སྐབས་རེ་སྐབས་རེ་ཨ་ནི་སེམས་ག་རེ་ཟེར་དུས་ད་སེམས་ལབ་ཚར་དུས་ཙམ་པ་ལ་ང་ཚོ་མིག་མཐོང་ཡ་ཡོད་མ་རེད་པ། སེམས་ལབ་དུས་མིག་མཐོང་ཡ་ཡོད་མ་རེད། དེ་སུ་མི་དེ་རིག་པ་སྤྱང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། རིག་པ་སྤྱང་པོ་ཞེ་པོ་བྱས་ན་ཨ་ནི་ཅིག་སེམས་ཀྱི་ལས་ཀ་བྱེད་སྟངས་ནི་མིག་མཐོང་ཡ་ཡོད་མ་རེད། དེ་ང་ཚོ་མྱོང་ཐུབ་ཀྱི་ཡོད་རེད། མྱོང་ཐུབ་ཀྱི་ཡོད་རེད། དེ་ཡིན་པ་ཙང་ཨ་ནི་སེམས་ནི་མིག་མཐོང་མེད་ན་ཡང་སེམས་དེ་ག་འདྲས་འདུག་ཟེར་སྲུང་ཡ་ཡོད་རེད། ང་ཚོ་སེམས་ཀྱི་ལས་ཀ་བྱེད་སྟངས་དེ་སྲུང་ཡ་ཡོད་རེད། འོ་དེ་འདྲ་བྱས་ནི་སེམས་ཀྱི་ལས་ཀ་བྱེད་ད་དེ་ག་འདྲ་ཡིན་ཅིག་འོ་ད་དེ་བས་དེ་ལ་སྐྱོན་ཤོག་འདི་རྡིབ་འདུག་ཨ་ཟེར། དེ་བས་ཁོ་དེ་དྲིལ་བུ་དེ་དེ་རྡིབ་འདུག་ཨ་ཟེར་བ་མིག་མཐོང་ཡ་འདུག་ཨ། འོ་སེམས་ལ་དེ་ནི་མཐོང་ཡ་ཡོད་མ་རེད། མཐོང་ཡ་མེད་པ་ཡིན་ཙང་མི་དེ་ད་མཐོང་ཡ་མེད་དེ་བ་དེ་ཨ་ནི་སྤྱང་པོ་ཞེ་པོ་ཅིག་དགོས་རེད་པ། བས་ང་རང་ཚོ་བས་ཤེས་པ་དེ་སེམས་དེ་སྤྱང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། སྤྱང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་པ་ཡིན་ཙང་སྐབས་རེ་སྐབས་རེ་འོ་ད་ང་ཚོ་འདུག་བསམ་བཏང་ཨ་དེ་བསམ་བཏང་ཨ་ལབ་དུས་ཏོ་བསམ་བཏང་བཏང་བྱས་ནི་རྗེས་སེམས་དེ་ག་འདྲའི་ལས་ཀ་བྱེད་ཀྱི་འདུག་འོ་དེ་ཡང་སྐབས་རེ་སྐབས་རེ་ཉམས་མྱོང་གི་ཐོག་ནས་ཡང་ང་ཚོས་འདུག་བྱས་ནས་བསམ་བཏང་དགོས་དང་སློབ་ཁྲིད་ཀྱི་ག་ཚོད་དེ་སློབ་ཁྲིད་བྱས་དང་དེ་འདྲ་ཡོང་གི་ཡོད་རེད། འོ་དེ་དུས་རྣམ་པ་ཚོས་ངས་ད་ག་རེ་ཞུས་པ་ཡིན་ནའི་དེ་ཞུས་པ་ནང་བཞིན་བྱས་འདུག་ཏག་ཏག་ཅིག་དེ་ཐེག་ཐུབ་པ་ཞིག་གནང་རོགས་གནང་། འདུག་བྱས་ནས་ག་རེ་ཕེབས་ཐུབ་པ་ཞིག་གནང་རོགས་གནང་། འོ་འདུག་ཟིན། ད་དེ་ནས་ཨ་ལས་དང་པོ་དེ་ལ་དེ་ངས་དྲི་བ་དེ་དེ་མ་བྱས་གོང་ལ། དྲི་བ་དེ་སུ་བས། དྲི་བ་གཅིག་འདུག་འོ། ད་རྣམ་པ་ཚོས་དེ་ད་ད་རིང་ག་ནས་དྲི་བ་གཅིག་མ་གཏོགས་མེད་ནས་ཐུགས་རྒྱལ་མི་འདུག་དྲི་བ་གཅིག་མ་གཏོགས་མེད་པ་ནི་ཐུགས་རྒྱལ་མི་འདུག་ཨ་ནི་ད་ལྟ་དེ་དྲི་བ་གཅིག་འདུག་གསུངས་འདུག་འོ་འདུག་ཟིན་ནས། ད་འདུག་ཟིན་ཨ་ནི་དྲི་བ་མང་གནང་རོགས་གནང་། ད་ཡང་འདི་ད་ལྟ་མི་མང་པོ་ཅིག་ད་ལྟ་ཐད་ཀར་གསན་གཟིགས་ཅིག་གནང་གི་མེད་པ་ཡིན་ནའི་ཡང་སྒྲ་འཇུག་བྱས་བཞག་པ། འོ་ད་འདི་བར་དུ་རྗེས་ལ་ཡང་བརྙན་འཕྲིན་གྱི་ཚུལ་འདྲ་པོ་བྱས་བྱས་རྗེས་ལ་བི་ཌི་ཡོ་ཚུལ་འདྲ་པོ་བཞིན་དུ་འདི་གསན་གཟིགས་གནང་གི་དེ་འདྲ་ཡོད་པ་ཡིན་ན་དེ་ཚོའི་དྲི་བ་དེ་འདྲ་ཡོད་པ་ཡིན་ནའི་རྗེས་ལ་ཡང་ཡིན་གཅིག་གནང་རོགས་གནང་། འོ་དུ་གསན་རོགས་གནང་། ད་ཡང་སྒྲ་འཇུག་བྱས་པ་དེ་གསན་གཟིགས་གནང་གི་དེ་འདྲ་ཡིན་པ་ཡིན་ན་ནི་དུ་ཐད་ཀར་དྲི་བ་བཏང་ཡོད་མ་རེད་པ། མེད་པ་ཡིན་ཙང་ཡང་ང་ཚོ་ལས་ཁུངས་ཀྱི་དེ་འདྲ་དེ་གློག་འཕྲིན་ཐོག་ནས། གློག་འཕྲིན་ཐོག་བྱས། གློག་འཕྲིན་ཐོག་ནས་དྲི་བ་བཏང་ན་འགྲིག་འདུག་གློག་འཕྲིན་ཐོག་བྱས་པས་ན། office@tibethouse.in། འོ་འདི་ཐོག office@tibethouse.in འདི་ཐོག་ལ་ཡང་འདུག་སེ་དྲི་བ་བཏང་རོགས་གནང་། འོ་འདུག་བྱས། ད་དེ་ནས་འོ་ད་བྱས་ན་དྲི་བ་གཅིག་མ་གཏོགས་མེད་ན་ང་ད་འདི་དྲི་བ་འདི་རྗེས་ཞུ་ཡ་བྱས། ད་ང་ཚོ་དེ་དུས་ཚོད་བྱས་པ་སྐར་མ་ཁ་ཤས་ཤིག་འདུག་ཨ། འོ་བྱས་ནས་ད་འདུག་སེ། ཨ་ལས་དང་པོ་ད་ང་ ང་ཚོ་འདི་སེམས་ཁམས་སུ་སེམས་ཟེར་དེ། ད་ད་རིང་ཅིག་ག་technical term འདི་ང་ཚོ་ག་རེ་སྦྱང་གི་ཡིན། སེམས་ཟེར་དེ་mind ཟེར་ཡོད་རེད་པ། Psyche། Psychology ཟེར་དེ་psyche། འོ་ད་mind། འོ་བོད་སྐད་ནས་སེམས། འོ་ད་སེམས་ཟེར་དེ་རེད་པ། སེམས་ཟེར་དེ་ལ་ཁོ་རང་གི་དེ་synonyms། དོན་གཅིག་མིང་གི་རྣམ་གྲངས་ཟེར་བ། དོན་གཅིག་མིང་གི་རྣམ་གྲངས། Synonyms ཁ་ཤས་ཡོད་རེད། བློ། རིག་པ། ཤེས་པ་ཟེར་རོ། བློ་རིག་ཤེས་གསུམ། འོ་འདི་གཉིས་སྦྱང་རོགས་གནང་། བློ། རིག་པ། ཤེས་པ་ཟེར། བློ་བ་ལ་ཏ་ལ་ནི་བློ། རིག་པ། ཤེས་པ་ཟེར། བློ་ལབ་པ་ཡིན་ན་སྤྱིར་བཏང་ད་དབྱིན་ཇིའི་ནང་ལོགས་ལ་ད་ཏག་ཏག་བསྒྱུར་རེད་ཟེར་ད་ཁག་པོ་ཞེ་པོ་ཅིག་རེད། ད་ཡིན་ནའི་རྣམ་པ་ཚོས་བློ་རིག་པ་ཤེས་པ་འདི་གསུམ་སྦྱང་རོགས་གནང་། ང་རང་ཚོའི་འོ་ད་སེམས་ང་རང་ཚོའི་ནང་འོ་ད་ང་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་མི་འདུག་ཅིག་ཟེར་ཞོར་བ། Psychology སེམས་ཁམས་ཟེར་ཏེ་སེམས་ཟེར་ཏེ། འོ་འདི་དེ་སེམས་ཟེར་སྤྱིར་བཏང་བྱས་ན་ང་རང་ཚོ་སེམས་ལབ་ཆོག་གི་རེད། ད་འདིའི་རྗེས་ལ་ཞིབ་ཚགས་པོ་མར་ཐལ་དགོས་རེད། ད་ཞིབ་ཚགས་པོ་ཐལ་ཡོང་དུས་ཨ་ནི་བློ་ད་ང་རང་ཚོའི་སེམས་ཟེར་དེ་ལ་ཁོ་རང་གི་synonym ག་རེ་ཡོད་རེད། བློ། བ་ལ་ཏ་ལ་ནི་བློ། བློ་ཟེར་དུས་ཙམ་པ་intelligence འདྲ་བོ་ཞིག་རེད། ད་rough translation རེད་ད། དེ་ཁོ་རང་གི་འགྱུར་རགས་པ་རུ་བྱས་པ་ཡིན་ན་བློ་ཟེར་དུས་intelligence ཟེར་རེད། བློ། རིག་པ་ཟེར་དུས་awareness ཟེར་རེད་བྱས། བློ་རིག་པ་awareness བྱས། ད་དེ་ནས་ཤེས་པ་ཟེར་དུས་ཙམ་པ་knowledge ཟེར་རེད་བྱས། རེད། དེ་བློ་intelligence། རིག་པ་ཟེར་དུས་awareness བྱས། ཨ་ནི་ཤེས་པ་ཟེར་དུས་knowledge། Knower། Knowledge། ཨ་འདི་ཚོ་རེད། འདི་གསུམ། ད་འདི་ག་གསུམ་འདི་synonym རེད་ད། བློ་རིག་ཤེས་གསུམ། བློ་རིག་པ་ཤེས་པ་ཟེར་ནས་གསུམ་བྱས། ང་རང་ཚོ་སེམས་སེམས་ཟེར་དེ་synonym མ་རེད་པས་ཟེར་བ་ཡིན་ན། ཨ་ལས་ད་ལྟ་ང་རང་ཚོ་འདི་མཉམ་དུ་ལ་སེམས་དེ་ཕར་བཅུག་བཞག་ཡིན་ད། ད་ལྟ་སེམས་དེ་བཅུག་རྗེས་ལ་ང་རང་ཚོ་སློབ་སྦྱོང་ཞིབ་ཚགས་པོ་གནང་ཡོང་དུས་ཨ་ནི་སེམས་དེ་ཏོག་ཙམ་ཁྱད་པར་ཡོད་རེད། ད་རེད་དེ་ད་ལྟ་ང་རང་ཚོ་སེམས་ཁམས་སེམས་ཁམས་བཤད་ཀྱི་ཡོད་རེད་པ། འོ་འདུག་བྱས་ནས་ག་ནས་བློ་རིག་པ་ཤེས་པ་ཟེར། ད་ང་རང་ཚོ་ད་ལྟ་ང་རང་ཚོ་ནམ་རྒྱུན་སེམས་སེམས་སེམས་ཟེར་དེ་ག་རེ་རེད། བློ། རིག་པ་ཤེས་པ་འདི་གསུམ་ག་རེ་གསུངས་ནས་འགྲིག་རེད། འོ་འདུག་སེ། འོ་དེ་ཡིན་གཅིག་མིན་གཅིག་འདི་གནང་རོགས་གནང་། འོ་རེད། ད་དེའི་ནང་ལོགས་ལ་དྲི་བ་ད་ད་ལྟ་དེ་དྲི་བ་གསུམ་འདུག་འོ་དྲི་བ་གསུམ་འདུག་ད་དྲི་བ་གསུམ་ཡིན་རེད། ད་ངས་དྲི་བ་གསུམ་དེ། འོ་རེད། ད་ཨ་རེ་འདི་ཡིན་གཅིག་མིན་གཅིག་སྦྱང་རོགས་གནང་། བློ་རིག་པ་ཤེས་པ་ཟེར་བ། ང་རང་ཚོ་ནམ་རྒྱུན་ཨོ་སེམས་སེམས་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་མི་འདུག་ཟེར། ད་ཏོག་ཙམ་ང་རང་ཚོ་ག་འདྲ་ཡིན་སློབ་སྦྱོང་ཡོད་པའི་ཐོག་ནས་རེད་བ། ནང་པའི་གི་སེམས་ཁམས་ཀྱི་རྣམ་གཞག་དེ་རྣམ་གཞག་གི་ཐོག་སློབ་སྦྱོང་བྱེད་མཁན་ཅིག་གི་ཆ་ནས་བྱས་ཡོང་དུས་ཨ་ནི་ཏོག་ཙམ་ཞིབ་ཚགས་སུ་ཐལ་བ་ཞིག་རེད་བ། ཞིབ་ཚགས་སུ་ཐལ་བྱས། ཨ་ནི་དཔེར་ན་ང་ཚོས་འདི་རེད་བ། ད་སློབ་སྦྱོང་མ་བྱེད་མཁན་ཐོག་ནས་བྱས་པ་ན་ང་ཚོས་འདི་ཡོད་རེད་བ། ད་དེ་ང་ཚོས་མི་ཚོ་འདི་ཟེར་ཡོད་རེད་ད། ཚོང་པ་ཚོས་གནའ་སྔ་མོ་དེ་ད་དེ་རིང་སང་ལ་ཁ་ངས་ཤེས་རྒྱུ་བས། ད་གནའ་སྔ་མོ་ཟེར་བ་ན་ཚོང་པ་ཚང་མ་ད་མ་རེད། ད་དེ་སོ་ཌ་བཙོང་མཁན་ད་འདི་ཚོས་ག་རེ་ལབ་ཡོད་ཟེར་ན། ཨ་ནི་འདི་སོ་ཌ་དེ་ག་རེ་ཟེར། འདི་སོ་ཌ་འདི་བལ་དེ་ག་རེ་ཟེར། ཝུལ་དེ་ག་རེ་ཟེར་ར། འདི་གཡག་ཝུལ་རེད་ཟེར་ར། གཡག་ལ་ཝུལ་ཁོ་ར་ཡོད་མ་རེད། གཡག་ལ་ཝུལ་ཁོ་ར་ཡོད་མ་རེད། ད་ཕར་ཕྱོགས་དེ་ཤེས་ཀྱི་ཡོད་མ་རེད། ཕར་ཕྱོགས་དེ་མ་ཤེས་འདི་ལ་ཨ་ནི་གཡག་ཝུལ་ལབ་ཤག་ཕར་ཕྱོགས་འགྲིག་གོ། ད་གཡག་ཝུལ་ཟེར་བོད་ནས་རེད་དྲན་གོ་ར། ད་རེད་བ། ཁོ་མ་ཤེས་པའི་རྟགས་རེད་བ། ཤེས་མཁན་ཞིག་མ་ན་བས་ཁོ་ན་ག་རེ་ཟེར་བ་རེད། གཡག་ཝུལ་ཟེར་ག་བ་ག་རེ་ཟེར་གི་ཟེར་གི་རེད་བ། དེ་ནང་བཞིན་བྱས་ནས་ད་དེ་སློབ་སྦྱོང་མ་ཤེས་མཁན་ཅིག་གི་ཕྱོགས་ནས་བྱས་པ་ན། ཨོ་ང་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་བོ་དྷི་སའི་ཀོ་ལོ་ཇི་རེད་ད། བོ་དྷི་ས་ག་འདྲ་ཡིན། ནང་པའི་གི་ཅིག་ག་ཚོད་བློ་རིག་གི་རྣམ་གཞག་ནང་པའི་གི་གཞུང་ནས་གསུངས་པའི་སེམས་ཀྱི་རྣམ་གཞག་ཤེས་པའི་རྣམ་གཞག་ཨོ་འདི་སློབ་སྦྱོང་བྱས་མེད་མཁན་ཅིག་མ་ང་སེམས་སྐྱིད་པོ་འདུག་སྐྱིད་པོ་མི་འདུག་ཨོ་ད་ད་རིང་ངའི་སེམས་འདིར་ཤག་ཨོ་ཅིག་ཨོ་འདུག་འགྲོ་དེ་རེད་བ། ད་ཤེས་མཁན་ཅིག་ཆ་ནས་བྱེད་ཀྱི་ན་ཨ་ནི་དཔེ་ཞིབ་ཚགས་པོ་བྱས་ནས་རེད་བ། བློ། ད་ངའི་ཤེས་པ་ངའི་ཤེས་པ། ཨོ་ད་ངའི་སེམས་སྐྱིད་པོ་འདུག་སྐྱིད་པོ་མི་འདུག་ལབ་ན་འགྲིག་གི་རེད། ཁྱད་ཡོད་མ་རེད། ཡིན་ན་ཡང་སེམས་ཟེར་དེ་ཨ་ནི་སེམས་དང་སེམས་བྱུང་ཟེར་དབྱེ་བ་ཅིག་ཕྱེ་བ་རེད། ད་དེ་དབྱེ་བ་དེ་རྗེས་ལ་ཕྱེ་གི་རེད། ད་ད་ལྟ་གནས་སྐབས་དེ་ལ་ང་སེམས་སྐྱིད་པོ་འདུག་སེམས་སྐྱིད་པོ་འདུག་ལུས་དང་སེམས་ཟེར་དབྱེ་བ་ཅིག་འདུག་ལུས་དང་སེམས་ཟེར། ཨོ་འདི་སེམས་སེམས་ཟེར་དེ་ལ་ཨ་ནི་ཁོ་གི་དོན་གཅིག་མིང་གི་རྣམ་གྲངས་སི་ནོ་ནིམ་སི་ག་རེ་ག་རེ་ཡོད་རེད། བློ། རིག་པ། ཤེས་པ། འདི་སྦྱང་རོགས་གནང་། འདི་གསུམ་འདི་ངེས་པར་སྦྱང་རོགས་གནང་། ཨོ། ད་ངའི་དྲི་བ་འདི་དེ། དེ་དྲི་བ་གསུམ་འདུག་དྲི་བ་དང་པོ་འདིར་བཞག་དྲི་བ་དང་པོ་དེ་པ་སངས་བུ་ཁྲིད་ལགས་ནས་རེད་ཤག་སེམས་དང་ཀླད་པའི་མཐུན་པའི་ཆ་དང་མི་མཐུན་པའི་ཆ། མི་མཐུན་ཆ་ཡི་སྐོར་བཤད། ཨོ་ག་རེ་ཡིན་ན་ད། དེ་ཡིག་ཐོག་ཕབ་སྟངས་དེ་ག་རེ་ཟེར། ལོ། ཨོ་ད་ཆོས་སྦྱིན་རེད། ཨོ་ཆོས་སྦྱིན་གནང་རོགས་ཟེར། ད་དོན་དག་རྡོག་དེ། སེམས་དང་ཀླད་པའི་གི་མཐུན་པའི་ཆ་དང་མི་མཐུན་པའི་ཆ་ག་རེ་ག་རེ་ཡོད་རེད། དེ་འགྲེལ་བཤད་ཞིག་རྒྱབ་རོགས་གྱིས། ད་འདུག་སེ་རེད་འདུག་བ། ང་ཚོ་བྱས་པ་ཡིན་ན་སེམས་དང་ཀླད་པ་འདི་བྱས་པ་ཡིན་ན་ད་འདི་རེད། ད་ཨ་ལས་དང་པོ་དེ་མི་མཐུན་པའི་ཆ་བྱས་ན་ཀླད་པ་འདི་གཟུགས་རེད་བ། ཀླད་པ་གཟུགས་མིག་མཐོང་ཡ་ཡོད་རེད། ད་ཀླད་པ་འདི། ད་ཀླད་པ་བྱས་པ་ན་the brain ཟེར་དེ་རེད་བ། ད་brain དེ་ཀླད་པ་དེ་མིག་མཐོང་ཡ་ཡོད་རེད། གཟུགས་རེད། ད་དེ་ནས་ད་དུང་ཀླད་པ་དེ་ལ་མར་བལྟས་པ་ཡིན་ན། ཨ་ནི་ཀླད་པ་ད་ལྟ་ང་རང་ཚོའི་ཀླད་པ་ཡོད་པ་འདི་གཅིག་པོ་མ་རེད། ཨ་ནི་སྒལ་ཚིགས་ནས་རེད་བ། སྒལ་ཚིགས་ཡོད་རེད་བ། Vertebrae ཟེར་རེད་བ། Spinal cord། འོ་ད་spinal cord ནང་ལོགས་ལ་མར་འདི་ཀླད་པ་འདི་མུ་མཐུད་ནས་མར་འགྲོ་བསྡད་རེད་ད། རེད་བ། འོ་དེ་དེ་ནས་མར་བྱས་ནས་འདི་nervous system འདིར་མར་འགྲོ་བསྡད། འདི་nervous system དེ་ཚང་མ་ལ་ཀླད་པའི་ཆ་ཤས་ཡིན་ཟེར་བ་ད། འདི་neuroscience ཐོག་ནས་བཤད་པ་ཡིན་ན་འདི་ག་ཚང་མ་ལ་ཀླད་པའི་ཆ་ཤས་རེད། འདི་ག་ཚང་མ་ཀླད་པ་རེད་ཟེར་ད་དོན་དག་རྡོག་རྡོག་རེད་བ། འོ་དེ་ཡིན་གཅིག་མིན་གཅིག་ཡང་ཀླད་པ་ཟེར་དུས་ང་རང་ཚོ་འདི་ཀབ་ལི་ནང་ལ་ཡོད་བསྡད་པ་འདི་གཅིག་པོ་མ་ཡིན་པ། དེ་ནས་སྒལ་ཚིགས་ནང་མར་རྒྱུག་བསྡད་མཁན་གྱི་ཨ་ནི་འདི་ག་ཚོད་nervous system དེ་དབང་རྩ། དབང་པོའི་རྩ་དེ་ནས་ད་སྒལ་ཚིགས་དེ་ནས་མར་རྒྱུག་བསྡད་རེད་བ། འོ་འདི་ག་ཚང་མ་ལ་ཀླད་པའི་ཆ་ཤས་ཡིན། དེ་ཡིན་གཅིག་གསུངས་ཐུབ་པ་བྱེད་དགོས་རེད། ད་དེ་གཟུགས་རེད། ད་དེ་ད་དུང་མར་ཞིབ་དཔྱད་པ་ན་ཨ་ནི་ཀླད་པའི་གི་རྩ་རེ་རེ་ལ་ནི་དབང་རྩ་ཟེར་རེད་བ། Neurons། ད་རུང་neuron ད་ས་ཡ་མང་པོ་གི་སྡོམ་བྱས་གྲུབ་བསྡད་ཡོད་རེད། Neuron ཚོ་ང་རང་ཚོ་མིག་མཐོང་ཡ་ཡོད་རེད། ད་དོན་དག་རྡོག་རྡོག་ད་ཆེ་ཤེལ་བརྒྱུད་བྱས་ལྟ་དགོས་རེད་མ་གཏོགས་ཡང་ད་མིག་རྗེན་པ་བལྟས་པ་ཡིན་ན་མཐོང་མ་རེད། ཀླད་པ་རྡོག་རྡོག་ཅིག་མ་མཐོང་མ་རེད་པ། ད་ཆེ་ཤེལ་འོག་བལྟས་པ་ཡིན་ན་ཨ་ནི་neuron ཚོ་མཐོང་ཡ་ཡོད་རེད། ད་དེ་ནས་ད་neuron ཚང་ཡང་neuron རིང་ང་དང་ཐུང་བ་དང་འདྲ་མ་འདྲ་འདུག་བ། འོ་དེ་འདྲ་ཅིག་ཡོད་རེད། ད་དེ་འདུག་ཅིག་བྱས། ད་དེ་ནས་ད་neuron ནང་ལོགས་ལ་ད་neuron དེ་ཚོ་ཨ་ནི་འདི་གི་བར་ལ་བརྡ་ག་འདྲ་སྤྲད་ཀྱི་རེད། གཅིག་གིས་information ག་འདྲ་transfer བྱེད་ཀྱི་ཡོད་རེད། དཔེ་འདྲ་བོ་བྱས་ཙང་ངས་འདུག་བྱས་ནས་ཧ་མ་གོ་བྱས་འདུག་བྱས་ནས་ལྕགས་ཚ་བོ་ཧ་ཡང་ཚ་བོ་ཚ་བོ་ཅིག་ལ་ངས་ཧ་མ་གོ་བྱས་ངས་ཧ་ཡང་ནས་བཀྱག་ཡོད་པའི་སྐད་ཆ་བཀྱག་ད་ནི་ཧོབ་ཏེ་ག་ལ་ཚ་བོ་རེད་ཞེས་ཧ་གོ་འགྲོ་ར། འོ་དེ་ག་ནས་ཚ་བོ་དེ་ངའི་ལག་པ་དང་འཕྲད། ལག་པ་ལ་དབང་རྩ་ཡོད་ར། Neuron ཡོད་ར་བ། Neuron ཡོད་ར། Neuron ཡོད་པ་དེ་གིས་ཨ་ནི་མགྱོགས་པོ་མགྱོགས་པོ་ཡར་བརྡ་སྤྲད་ཀྱི་ཡོད་ར། ཀླད་པ་ལ་བརྡ་བྱས། ཀླད་པས་མར་བརྡ་སྤྲད་བྱས་ནས་muscle དེ་ཚོ་ལ་བརྡ་སྤྲད་ནས་ཚུར་འཁུམ་ཤོག་ལག་པ་ཚུར་འཁུམ་ཤོག་ཞེས་བརྡ་སྤྲད་ཀྱི་ཡོད་ར་བ། ད་དེ་བྱས་དུས་ཙམ་པ་བརྡ་དེ་ག་འདྲ་སྤྲད་ཀྱི་ཡོད་རེད། Information ག་འདྲ་flow བྱེད་ཀྱི་ཡོད་རེད། འོ་འདི་དྲི་བ་གཅིག་རེད་བ། ད་འདི་ག་རེ་ལབ་ཀྱི་ཡིན་ན། ཨ་ནི་དབང་རྩ་དེ་ཚོ་གཅིག་གིས་གཅིག་གཅིག་ལ་ཕར་མཐུད་ཁ་བརྒྱབ་ནས། ང་ཚོ་ལྕགས་ཐག་མཐུད་ཁ་བརྒྱབ་པ་ནང་བཞིན་མཐུད་ཁ་བརྒྱབ་བྱས། ཨ་ནི་འདི་ནས་དབང་རྩ་གཅིག་ནས་དབང་རྩ་གཅིག་ལ་དེ་བར་དུ་མཐུད་མཚམས་དེ་ལ་synaptic connections རེད་ད། Synapses། འོ་ད་synapses གཅིག་གིས་གཅིག་ལ་synaptic connection འདི་ཚོ་བརྒྱུད་ནས་ཨ་ནི་the neurotransmitters། Neurotransmitters དེ་ཚོ་ཡང་མར་རྒྱུག་འགྲོ་འདུག་བ། དེ་ཚོ་ཡང་རྒྱུག་ཡང་གཅིག་གཅིག་ལ་ཕར་བརྡ་སྤྲད་བྱས་འོ་འདི་མགྱོགས་པོ་ཞེ་པོ་ཅིག་མར་འགྲོ་གི་ཡོད་རེད་བ། འོ་འདུག་ཟེར། ད་འདི་གའི་ཚང་མ་ལ་དོན་དག་རྡོག་རྡོག་ཞུས་པ་ཡིན་ན་ག་ནོ་མིག་མཐོང་ཡ་གཟུགས་ཅན་རེད། ད་གཟུགས་ཅན་རེད་བ། མིག་མཐོང་ཡ་ཡོད་རེད་ད། ད་ཤེས་པའི་ལས་ཀ་བྱེད་ན་མིག་མཐོང་ཡ་ཡོད་མ་རེད། མིག་མཐོང་ཡ་མེད། ང་རང་ཚོ་མྱོང་ཡ་ཡོད་རེད། ང་རང་ཚོ་མྱོང་ཡ་ཡོད་རེད་ཤེས་པའི་ལས་ཀ་དེ། ད་ཨ་ལས་དང་པོ་ཀླད་པ་དང་ད་ཤེས་པ། ཤེས་པ་སུ་སེམས་ཟེར་དེ་རེད་ད། སེམས་ཟེར་བྱས། ད་དཔེ་ཆ་ཤེས་མཁན་ཅིག་གི་ཐོག་ནས་འདི་ནང་པའི་གི་ད་སེམས་ཁམས་རྣམ་གཞག་ཤེས་མཁན་དེ་མང་ཆེ་གིས་ཤེས་པ་ཤེས་པ་བེད་སྤྱོད་བཏང་གི་རེད། ཤེས་པ་འདི་ཡིན་གཅིག་མིན་གཅིག་རྣམ་པ་ཚོས་ཐུགས་བཞག་རོགས་གནང་། འོ་ད་ཤེས་པ་དང་དེ་ཀླད་པ་དེའི་བར་ཁྱད་པར་ག་རེ་ཟེར་ན། ཀླད་པ་དེ་གཟུགས་ཅན་རེད། མིག་མཐོང་ཡ་ཡོད་རེད། སེམས་དེ་ཀླད་པ་དེ་གཟུགས་ཅན་རེད། མིག་མཐོང་ཡ་ཡོད་རེད། ང་རང་ཚོའི་ཁ་ཐུག་མྱོང་ཐུབ་མ་རེད། ང་རང་ཚོ་མྱོང་ཐུབ་མ་རེད། སེམས་འདི་སེམས་ཟེར་ནའི་རེད། ཤེས་པ་རེད། འོ་འདི་མིག་མཐོང་ཡ་ཡོད་མ་རེད། ང་རང་ཚོ་མྱོང་ཐུབ་རེད། འོ་ད་ང་སྐྱིད་པོ་འདུག་ང་སྐྱིད་པོ་མི་འདུག་ད་ད་རིང་དངོས་གནས་བཤད་ན་ང་འཛིན་གྲྭ་འདི་ཚུགས་དགོས་དྲན་སོང་། བོད་པའི་གཞོན་སྐྱེས་ཚོ་ལ་བབ་ཅིག་དེ་འཛིན་གྲྭ་འདི་ནང་པའི་ཨ་ནི་དེ་ག་ཚོད་སེམས་ཁམས་རིག་པ། Buddhist Psychology དེ་འཛིན་གྲྭ་ཚུགས་དགོས་དྲན་སོང་སྟེ། ད་ད་རེས་ང་སེམས་སྐྱིད་པོ་མི་འདུག་ང་ལ་ཅིག་དེ་འདྲའི་གནས་ཚུལ་གྲ་མ་འགྲིག་པ་ཅིག་བྱུང་སོང་། སེམས་སྐྱིད་པོ་མི་འདུག་ད་ང་འཛིན་གྲྭ་ཚུགས་ཀྱི་མེད། འདི་ཚང་མ་ཧ་གོ་གི་འདུག་བ། ཧ་གོ་གི་འདུག་བ། ཡིན་ནའི་དེ་ཡིན་རྒྱུ་དེ་ནང་ལོགས་ལ་ཀླད་པའི་དེ་neurons དེ་ཚོ་བར་དུ་ལ་བ་དེ་ད་ལྟ་neurotransmitters རྒྱུག་བསྡད་ཡོད་རེད་བ། Neurotransmitter ག་རེ་རྒྱུག་གི་ཡོད་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ཡིན་ནའི་སེམས་ནང་ལ་ཚོར་བ་ག་རེ་སྐྱེ་གི་ཡོད་མེད་ང་ཚོ་ཧ་གོ་གི་ཡོད་རེད། འོ་ད་དེ་ཤེས་པ་སེམས་ཟེར་ང་ཚོ་མྱོང་ཐུབ་ཀྱི་ཡོད་རེད། མྱོང་ཐུབ་ཀྱི་ཡོད་རེད། ཡིན་ནའི་མིག་མཐོང་ཡ་ཡོད་མ་རེད། ཀླད་པ་དེ་ང་ཚོའི་གཟུགས་མཐོང་ཡ་ཡོད་རེད། ཨ་ནི་ལྷག་པར་དུ་ཀླད་པའི་ལས་ཀ་བྱེད་སྟངས་ཞིབ་ཚགས་པོ་བྱེད་སྟངས་མཐོང་ཡ་ཡོད་རེད། ང་ཚོས་མྱོང་ཐུབ་ཀྱི་མ་རེད། འོ་ད་དེ་མ་གཞི་འདི་ཞིབ་ཚགས་དེ་ངས་ཚོགས་ཐེངས་གཉིས་པ་དེ་ཞུ་གི་ཡིན། འོ་དེ་ཨ་རི་ཏི་ཅིག་བཞག་ད་མི་མཐུན། ད་མཐུན་པའི་ཕྱོགས་ལ་བྱེད་ཀྱི་ཡིན་ན་ལས་ཀ་བྱེད་སྟངས་དཔེ་འདྲ་བོ་བྱས་ན། དཔེ་འདྲ་བོ་མི་སེམས་སྐྱོ་པོ་འདྲ་ཆགས་ཡོང་དུས་ད་ང་སེམས་སྐྱོ་པོ་ཞེ་པོ་འདུག་ལབ་པ་ཡིན་ན། ཀླད་པའི་ནང་ལོགས་ལ་དེ་ག་ནང་བཞིན་ད་ནི་དཔེར་ན་amygdala། འོ་ད་འདི་ནང་ལོགས་ལ། འདི་amygdala ནང་འགུལ་སྐྱོད་ཐེབས་བྱས་ཡང་firing, neural firings amygdala ནང་འགུལ་སྐྱོད་ཐེབས་རེད། འོ་ད་ད་རེས་ང་རེ་ནང་ང་སེམས་པ་ཐང་ཆད་པོ་ཞེ་པོ་འདུག་གང་བྱས་སེམས་པའི་ལྗིད་ཁོག་ཆེན་པོ་ཞེ་པོ་ཆགས་སོང་ཚུལ་ཡང་stress hormones ཀླད་པ་ནས་stress hormones མར་གི་རྒྱུག་ཡོང་དུས་ཙམ་པ་ལ་ཨ་ནི་ད་ཚོད་སེམས་ཐང་ཆད་པོ་ཞེ་པོ་འདུག་ཟེར་ནས་ག་ནས་སེམས་ནང་ལ་ལས་ཀ་བྱེད་སྟངས་དེ་དང་ཀླད་པའི་ནང་ལས་ཀ་བྱེད་དེ་correlates། འདིའི་བར་དུ་ལ་ཅིག་འདི་ཡོད་རེད། མཐུན་པའི་ཕྱོགས་ཅིག་ཡོད་རེད། ད་ཀླད་པའི་སེམས་ཀྱི་ལས་ཀ་བྱེད་པ་ནང་བཞིན་ཀླད་པའི་ནང་ལས་ཀ་བྱེད་ཀྱི་ཡོད་རེད། ད་དེ་ནས་ཞིབ་ཚགས་པོ་བྱས་ན་སེམས་ཀྱི་ལས་ཀ་བྱེད་པ་ཚང་མ་ལོ་ཀླད་པའི་ནང་འགུལ་སྐྱོད་བརྒྱ་ཆ་80་ད་ག་རང་མི་འདྲ་ཐེབས་ཀྱི་ཡོད་རེད་པས་བསམ། ད་འདི་རྙོག་དྲ་ཚ་པོ་ཡོད་རེད། འདི་ང་ཚོས་ཡང་རྗེས་ལ་འགྲེལ་བཤད་ཞུ་ཆོག་རེད། འདི་དྲི་བ་དེ་ཡག་པོ་ཞེ་པོ་ཅིག་འདུག་པ་སངས་བུ་ཁྲིད་ལ་དྲི་བ་རེད་ཤག་ཐུགས་རྗེ་གནང་། འོ་ད་འདི་ག་ནས་མུ་མཐུད་ང་ཚོ་འདི་གྲོས་བསྡུར་ཞུ་ཡོང་གི་རེད། ད་དེ་ནས་གཉིས་པ་དེ། How do Buddhism define energy ཟེར་གྱི་འདུག་ད་དེ་དྲི་བ་དེ་འདིར་བཞག་པད་མ་དབྱངས་མཚོ་ལགས་རེད་ཤག་ད་ཨེ་ནར་ཇི་ལབ་པ་ཡིན་ན་དེ་ཨེ་ནར་ཇི་ཟེར་དུས་ད་ང་ཚོ་ནུས་པ་ཟེར་དེ་རེད་བ། ནུས་པ་ཟེར་གྱི་རེད། ད་དེ་ལ་འགྱུར་མང་པོ་ཡོད་རེད། ནུས་པ་འགྱུར་ཆོག་རེད། རླུང་འགྱུར་ཆོག་རེད། རླུང་། རླུང་ཟེར་དེ་ང་རང་ཚོས་ད་ལྟ་འོ་ད་རླུང་ཚ་པོ་རླུང་ཞེ་པོ་རྒྱུག་པ་རླུང་རྒྱབ་རླུང་བར་དུ་རླུང་ཤུགས་ཆེན་པོ་ཞེ་པོ་རྒྱག་གི་འདུག་ཟེར། རླུང་འཚུབ་རྒྱག་གི་འདུག་དེ་རླུང་དེ་ང་རང་ཚོ་ནམ་རྒྱུན་འཇིག་རྟེན་ཐུན་མོང་བ་རླུང་ཟེར་དེ་རེད། མི་ཕལ་པའི་རླུང་ཟེར་དེ་རེད། ད་དཔེར་ན་མི་དེ་འོ་ད་མི་དེ་རླུང་གི་ན་ཚ་ན་བསྡད་ཡོད་ད་ཟེར་དུས་དེ་རླུང་དེ་ཕྱི་ལོགས་རླུང་རྒྱག་སྐད་ཆ་དེ་མ་རེད། འོ་དེ་ཡང་དེ་ཨེ་ནར་ཇི་ཟེར་ད་དེ་ཨེ་ནར་ཇི་དེ་རེད། འོ་དེ་རླུང་དེ་རླུང་རྒྱུག་སྟངས་དེ་མི་འདྲ་ཞིག་རྒྱུག་ཡོད་རེད། འོ་དེ་གཟུགས་པོའི་ནང་ལ་ཡོད་བསྡད་པའི་རླུང་དེ་ད་ག་ན་ཡིན་ང་ཚོ་དེ་རེད་བ། ཁམས་དྲུག་ས། ཆུ། མེ། རླུང་། ནམ་མཁའ། རྣམ་ཤེས་ཟེར་ནས་ཁམས་དྲུག་འདུག་བ། ཁམས་དྲུག་ནང་ལོགས་ལ་ཁམས་བཞི་པ་དེ། ས། ཆུ། མེ། རླུང་། ཁམས་བཞི་པ་དེ། རླུང་ཟེར་དུས་དེ་ཨེ་ནར་ཇི་ཟེར་དུས་འདི་ལ་སྦྱར་ཤན་ཏག་ཏག་ཡོད་རེད། ད་རེད་དེ། ཨེ་ནར་ཇིའི་ཐོག་ལ་སློབ་སྦྱོང་བྱས་དངོས་གནས་རང་PhD་བྱས་དང་དེ་འདྲས་ཀྱི་འདི་ཡོད་པ་ཡིན་ན་ནི་ད་དཔེ་སློབ་སྦྱོང་དཔེ་ཁོ་རང་ཧ་ལས་པའི་ཟབ་པོ་ཡོད་རེད། ད་འདི་སློབ་སྦྱོང་རྒྱ་ཆེན་པོ་གནང་ཡོད་རེད། ཨེ་ནར་ཇི་ཟེར་དུས་ད་ངས་ད་ལྟ་ཨ་ལས་འདུག་ཟིན། ད་དེ་དྲི་བ་གཅིག་འདིར་བཞག From where does the conscious awareness arise? འོ་ད་from where does the conscious awareness arise? ད་འདི་གལ་ཆེན་པོ་འདུག་བ། དཔེར་ན་ད་ལྟ་Freud་གིས་ད་ལྟ་དེ་consciousness འོ་ད་དེ་ག་ནང་བཞིན་དེ་ego་ཟེར་ན་དེ་ག་ནང་བཞིན་subconscious ཟེར་འོ་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོ་ད་དེ་consciousness ད་ང་ཚོའི་ད་ལྟ་ཤེས་པ་ཟེར་དེ་ད་ལྟ་ང་སེམས་ཟེར་དེ་ང་ཚོས་བོད་སྐད་ནང་ལ་བསྒྱུར་བ་ན་consciousness་བསྒྱུར་གྱི་རེད། mind་བསྒྱུར་གྱི་རེད། དེ་consciousness་བསྒྱུར་རེད་དེ་ཚིག་གཅིག་པ་གཅིག་རྐྱང་ཡིན་པ་ལ་དོན་དག་དེ་ནུབ་ཕྱོགས་པའི་ད་ལྟ་སེམས་ཁམས་རིག་པའི་ནང་ལ་consciousness་བེད་སྤྱོད་བཏང་སྟངས་དང་། ནང་པའི་གི་ད་ལྟ་དེ་ཁ་སོ་ནང་པའི་གི་སེམས་ཁམས་རིག་པའི་ནང་ལོགས་ལ་ཨ་ནི་ཅིག་ཨིན་ཇི་ཚིག་conscious་བེད་སྤྱོད་བཏང་སྟེ་དོན་དག་གཉིས་ཏག་ཏག་རེད་པས་ཟེར་ན་དེ་ཡིན་གཅིག་མིན་གཅིག་ལམ་སང་conscious་བེད་སྤྱོད་བཏང་པ་དང་ཨོ་དེ་འདི་རེད་ཤག་འདི་རེད་ཤག་ཐག་ཆོད་ཅེས་ཡོད་མ་རེད། ཨོ་ད་དཔེ་འདྲ་ཞུ་གི་ཡིན་ན། དེ་རིང་སང་ཚོགས་པ་ཆུང་ཆུང་སུ་ཚོགས་པ་ཆུང་ཆུང་དེ་གི་ཨ་ནི་president་མི་ཚོགས་པ་དེ་མི་ལྔ་མ་དེ་ཡོད་མ་རེད། དེ་གི་ཨ་ནི་president་དེ་ཨ་ནི་བཀྲ་ཤིས་president་ཡིན་ད་བསྐོས་པ་ཡིན་ན། ཨོ་ང་ཚོའི་president་དེ་བཀྲ་ཤིས་རེད་ལབ་ན་རྒྱ་གར་ནང་ལ་president་གཅིག་མ་གཏོགས་ཡོད་མ་རེད་བ། རྒྱ་གར་president་གཅིག་མ་གཏོགས་ཡོད་མ་རེད། དེ་president་གོ་བ་ལོགས་ཀ་འདུག president་ཟེར་ཚིག་གཅིག་པ་རེད་དེ། ཡིན་ནའི་དོན་དག་དེ་ཨ་ནི་གོ་བ་ལེན་སྟངས་ནི་ཚོགས་པ་ཆུང་ཆུང་ཞིག་གི་president་ཟེར་གྱི་ཡོད་རེད། རྒྱལ་ཁབ་ཀྱི་president་ཟེར་གྱི་ཡོད་རེད། འོ་དེ་འདྲ་འདུག་བ། དེ་ཡིན་པ་ཡིན་ཙང་ཡང་འདི་ཚོ་དེ་ཚིག་གཅིག་པ་གཅིག་རྐྱང་ཡིན་པ་ནི་ལམ་སང་ཁོ་རང་ནས་དོན་དག་འདི་མ་བྱེད། འོ་ད་consciousness་ལབ་དེ་Freud་གིས་ག་རེ་ལབ་ཀྱི་འདུག Sigmund Freud་གིས་consciousness་ལབ་དེ་ཁོ་རང་ག་འདྲས་བསམ་བཏང་གི་འདུག་ནང་པའི་ནང་ལོགས་ལ་ནང་པའི་གི་ད་དེ་འདི་སེམས་ཁམས་ཀྱི་Buddhist psychology་ནང་ལོགས་ལ་ཨ་ནི་consciousness་ལབ་པ་ཡིན་ན་ཚིག་འདི་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཚིག་འདི་ག་རེ་ག་རེ་བསྒྱུར་ཤག་ཤེས་པ། ཡང་མིན་རྣམ་པར་ཤེས་པ། རྣམ་པར་ཤེས་པ་ཟེར་conscious་བསྒྱུར་ཡོད་ན་རྣམ་པར་ཤེས་པ་ཟེར་ག་རེ་ཟེར་གི་རེད། དེ་ཡག་པོ་སློབ་སྦྱོང་གནང་། ཨ་ནི་Freud་གི་consciousness conscious awareness conscious་ལབ་དེ་ག་རེ་ཟེར་གི་རེད། དེ་ཡག་པོ་ཞིག་མཁྱེན་པ་བྱས། ཨ་ནི་དེ་ཉིད་ཅིག་ཨ་ནི་comparative studies་ལབ་གི་རེད་བ། དེ་ཉིད་ཨ་ནི་བར་དུ་ཤན་སྦྱར་བྱས་བྱས། དེ་ཉིད་ཨོ་དེ་ཉིད་བར་བརྒྱ་ཆ་100་གཅིག་པ་མ་རེད་ཟེར་ཨ་ནི་རྣམ་པ་ཚོས་སོ་སོའི་བར་ཐག་ཆོད་ཆོག་རེད་བ། འོ་དེ་འདུག་ཟེར། ད་དྲི་བ་འདིར་བཞག From where does the conscious awareness arise? ད་འདི་དྲི་བ་གསལ་པོ་ཞུས་པ་རེད། Conscious awareness་ལབ་པ་ཡིན་ན་ང་རང་ཚོས་ག་འདྲ་ཡིན་ཅིག་དཔེ་འདྲ་བོ་ཆ་བཞག་ན། ཨ་ནི་གཉིད་ནག་ཐུམ་སྤྲོ་བ་གཉིད་ཁུག་ཅིག་གཉིད་ནག་ཐུམ། གཉིད་ལམ་མེད་པ་གཉིད་ནག་ཐུམ་སྤྲོ་བའི་སྐབས་ལ་ད་དྲན་པ་འཐོར་བ་འདྲ་བོ། དེ་འདྲའི་སྐབས་ལ་conscious awareness་དེ་ཡོད་མ་རེད། Conscious awareness། ད་འདི་ང་ཚོས་འདིར་བ་ཅིག་ཁ་སོ་རེད། དཔེ་འདི་དྲན་པ་གསལ་པོ་དེ་ཡོད་མ་རེད་ད། ག་འདྲ་དྲན་པ་འཐོར་བ་ཟེར་བ། དྲན་པ་གསལ་པོ་ཟེར། Conscious awareness་ལབ་དེ་བོད་སྐད་ནང་བསྒྱུར་བ་ཡིན་ན་ཏག་ཏག་བསྒྱུར་བ་ཡིན་ན་དྲན་པ་གསལ་པོ་ཟེར་དེ་རེད། དྲན་པ་གསལ་པོ་དེ་མེད་རེད། ཨ་ནི་ད་དྲན་པ་གསལ་པོ་དེ་ག་འདྲ་སླེབས་ཀྱི་ཡོད་རེད། འདི་རེད་བ། ད་དྲན་པ་གསལ་པོ་སླེབས་ཡ་དེ་འདུག་བྱས་པ་རེད། དཔེ་འདྲ་བོ་ཆ་བཞག་ན། དཔེར་ན་ང་རང་དཔེར་ན་ཅིག་དེ་awareness། Awareness་ཡང་མིན་ན་consciousness་འདི་awareness་ལབ་ཡ་དེ། ད་བོད་སྐད་ལ་བྱས་པ་ན་སེམས་ཚོར་ར་ཤེས་པ་ཟེར་རེད། ཤེས་པ་ཟེར་དེ་མི་ནང་བཞིན་རེད་བ། མི་ནང་བཞིན་རེད་བ། དཔེར་ན་མི་དེ་ཐང་ཤིང་ ཆད་པ་ན་ལས་ཀ་ཤོར་གི་ནས་ལས་ཀ་བྱས་ནས་ངལ་རྩོལ་ལས་ཀ་ཤོར་ཅིག་ཐང་ཤོར་བྱས་དུས་ཨ་ནི་བད་ཁོ་ར་ནས་ཡ་འགུལ་སྐྱོད་གཟུགས་པོ་འགུལ་སྐྱོད་རྒྱག་མེད་དེ་འདུག་ལྷག་བསྡད་ཅིག་འདུག་བ། ད་འདི་ནས་ཁོ་ངལ་གསོ་རྒྱབ་བཅུག་ཁ་ལག་ཡག་པོ་སྤྲད་ངལ་གསོ་རྒྱབ་བཅུག་དང་ཨ་ནི་ག་རེ་འཁྲུག་པོ་ཞིག་ཆགས་འདུག་བ། ད་འདི་ག་རེ་ལབ་ཀྱི་ཡིན་ན་ཁོ་མི་དེ་ད་ཁོ་འཁྲུག་པོ་ཆགས་རེད། འཁྲུག་པོ་ཡིན་པའི་སྐབས་དང་བད་ཁོ་རང་ད་ཐང་ཆད་པའི་སྐབས་གཉིས་ཀ་ལ་མི་དེ་ད་གཅིག་པ་རེད་བ། མི་གཅིག་པ་རེད་དེ་མི་དེ་གྲུང་ཆ་དེ་འདྲ་རེད་འདུག་བ། དེ་ནང་བཞིན་ཤེས་པ་དེ་ཤེས་པ་ཟེར་དེ་ཨོ་དེ་ད་ངས་ཅིག་ཁ་སོ་ཨིན་ཇི་ལ་བསྒྱུར་བ་ཡིན་ན་མའིན་ཌི་ཟེར་དེ། མའིན་ཌི་ཟེར་དེ་ཨ་ནི་ཁོ་ཐང་ཆད་པའི་སྐབས་ཅིག་ཡོད་རེད། ཐང་ཆད་པའི་སྐབས། ཐང་ཆད་པའི་སྐབས་དེ་གྲུང་ཆ་དེ་ཡོད་མ་རེད། གྲུང་ཆ་དེ་མེད་པ་ཡིན་ཙང་conscious awareness ཡོང་གི་ཡོད་མ་རེད། ཡིན་ཁོ་ད་གཉིད་ཁུག་པ་ནང་བཞིན་རེད། ད་དེ་ནས་ཨ་ནི་ཁོ་རྐྱེན་འཛོམས་ཡོང་དུས། རྐྱེན་འཛོམས་བྱས་ཨ་ནི་ངལ་གསོ་ཡག་པོ་ཐེབས། སེམས་ལ་ངལ་གསོ་ཡག་པོ་ཐེབས། སེམས་ལ་ངལ་གསོ་རྒྱག་དགོས་འདུག་ངལ་གསོ་ཐེབས། འདི་ནས་ཁ་ལག་དུ་ཅིག་ཟས་བྱས་ཁ་དུ་ལུས་དང་སེམས་འབྲེལ་བ་ཞེ་པོ་ཅིག་ཡོད་རེད། ཨོ་ཁ་ལག་དུ་ཏག་ཏག་ཟས་བཅུད་དང་ལྡན་པ་དེ་འདྲ་ཅིག་ཟས་དེ་འདྲ་བྱས་ན་ཨ་ནི་ག་རེ་བྱས་ནས་conscious awareness དེ་ལས་ཡོང་གི་རེད་བ། འོ་ད་དཔེ་འདྲ་བོ་བྱས་ན་མི་ཅིག་དཔེར་ན་ཅིག་སྨན་ཁང་ནང་ལྷག་བསྡད་ཡོད་ན་ཨ་ནི་ད་ད་ལྟ་ཀོ་མ་ནང་འཛུལ་བཞག་ལབ་པ་ཡིན་ན་conscious awareness མེད་རེད། ད་དེ་ནས་ཁོ་ག་རེ་བྱས་ནས་ལུས་དེ་ཚོ་ལུས་པ་ད་ག་སུ་རེད་དེ་སྙིང་གི་གཡོ་འགུལ་དང་དེ་ཚོ་ཏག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 ་ཕར་ག་འདྲ་ཡིན་ཅིག་artificially བྱས་འདྲ་བོ་དེ་འདྲ་དང་ནི་brain activation ག་རེ་མ་དེ་ཏག་ཏག་ཅིག་བྱས་བྱས་ཨ་ནི་ད་ག་ནས་medically ཏག་ཏག་100%དེ་བཤད་ཐུབ་ཡ་ཡོད་མ་རེད། ད་ག་དུས་activate བྱེད་ཀྱི་རེད་conscious ཡོང་གི་རེད་ཡོང་གི་medically བཤད་ཐུབ་ཡ་ཡོད་མ་རེད། ཅེས་ཡོད་མ་རེད། ཨ་ནི་by luck ལབ་གི་རེད། ཁ་ཤས་by ཨ་ནི་འདི་by fluke, by luck, by chance ད་ཧོབ་ཏེ་ག་ལ་ཨ་ནི་conscious ཆགས་སོང་ཟེར་རོ་འདི་ནི་ཡོང་གི་རེད། ད་ལོ་30བེད་ཁོ་ར་ནས་བེད་ཀོ་མ་ནང་བསྡད་ཅིག་ཨ་ནི་ཧོབ་ཏེ་ཉི་མ་གཅིག་བེད་ཁོ་ར་ནས་ཨ་ནི་ཡ་བེད་ཁོ་conscious awareness སླེབས་མཁན་དེ་ཡོང་གི་ཡོད་རེད། ད་འདི་རྣམ་པ་ཚོ་གཅིག་བཞིན་དེ་ནི་གཟིགས་ཡོད་རེད། དེ་ནི་མང་པོ་ཡོད་རེད། ལོ་30བེད་ཉལ་ཁྲི་ནང་ལྷག་བསྡད་ཡོད་རེད། conscious awareness མེད་པ་བྱས། འདི་ནས་རྐྱེན་འགྲོ་འཛོམས་མི་འདི་རྐྱེན་ག་རེ་བྱས་པ་རེད་ལབ་ཐུབ་ཡོད་མ་རེད། རྐྱེན་དེ་འདྲ་ཞིག་འཛོམས་བྱས་འདི་ང་སུ་སུ་ང་རྐྱེན་ཡོད་པ་བཟོས་ན་འགྲིག་གི་རེད་པ་ཟེར་ན། ད་ལྟའི་དུས་ཚོད་ལ་དེ་འདྲའི་གི་འདི་neuroscience འདི་ཀླད་པའི་གི་ཅིག་ག་སུ་རེད། དེ་ག་སུ་ཡར་རྒྱས་དེ་དེ་ཙམ་གི་དེ་འདྲའི་ཉོ་བའི་ཚད་ཐུབ་ཡོད་མ་རེད། ཨོ་དེ་འདྲ་ཞིག་ནས་ད་conscious awareness ག་འདྲ་བྱུང་གི་ཡོད་རེད། From where does the consciousness ད་དྲི་བ། How does the conscious awareness arise? From where does the conscious awareness arise? དྲི་བ་གཉིས་འདུག་ཨ། How ལབ་པ་ཡིན་ན་ཁོ་དེ་རེད་བ། How ལབ་ན་imprint ནས་ཡོང་གི་ཡོད་རེད། ཡོང་སྟངས་ནི། ཁོ་རང་imprint ཨ་ནི་energy ཨ་ནི་ངལ་གསོ་ཡག་པོ་དེ་rest ཡག་པོ་རག་པ། ཨ་ནི་ཅིག་དེ་nutritious food དེ་ཚོ་ཡོད་པ། དེ་འདྲ་ཡོད་པ་ན་ཨ་ནི་སེམས་དེ་active ཆགས་འགྲོ་གི་ཡོད་རེད་བ། conscious awareness སླེབས་ཡོང་གི་ཡོད་རེད། ད་from where ལབ་པ་ཡིན་ན་from where ལབ་ན་from imprint བག་ཆགས་ཟེར་དེ་རེད་བ། from imprint དཔེ་འདྲ་བོ་ཞིག་མི་དེ་ཉོབ་ཏོ་ཞུ་དཔེ་དཔེ་ཐང་ཞུ་བྱས་སྡོད་ན་ཨ་ནི་པ་རུ་ཅིག་ལ་ཧོབ་དེ་ག་ན་དཔེ་མི་དེ་ཡ་ཅིག་ག་སུ་ཁ་ལག་ཡག་པོ་ཟས་ཨ་ནི་གཟུགས་པོ་ངལ་གསོ་ཐེབས་དེ་བྱས་ནས་ཨ་ནི་གྲུང་སི་སི་བྱས་ནས་ཡ་མི་གྲུང་སི་སི་ག་ནས་སླེབས། ད་འདི་མི་ཉོབ་ཏོ་དཔེ་ཉལ་བསྡད་འདུག་ཨོ་འདི་ནས་སླེབས་པ་རེད་ཟེར་རོ་from this person། ཨོ་དེ་ནི་ཉལ་བསྡད་པ་དེ་ག་རེ་imprint དེ་བག་ཆགས་དེ་རོ། ཨོ་བག་ཆགས་དེ་ནས་ཨ་ནི་conscious awareness དེ་ཡ་སླེབས་ཡོང་གི་རེད། ག་རེ་བག་ཆགས་དེ་དགོས་ཀྱི་ཡོད་རེད། བག་ཆགས་དེ་དགོས་ཀྱི་ཡོད་རེད། བག་ཆགས་དེ་དགོས་ཀྱི་ཡོད་རེད། ཨ་ནི་འདི་རྣམ་པར་ཤེས་པ་ག་ནི་conscious awareness། conscious awareness ཟེར་དུས་awareness ཡིན་པ་ལ་ཨ་ནི་conscious། conscious། ད་ཤེས་པ་ཡིན་པ་ལ་ཨ་ནི་ཤེས་པ་དྲན་པ་ཡོད་བསྡད་པ། དྲན་པ་གསལ་པོ་ཡོད་པ། ད་ཡང་འདི་སྔོན་ལ་ཐང་ཆད་ཀོ་མ་ནང་ལ་ཡོད་པ་ནི་ཤེས་པ་དེ་ཡོད་རེད། ཤེས་པ་དེ་ཡོད་རེད་དེ་ཤེས་པ་དེ་ལ་འདི་དྲན་པ་གསལ་པོ་དེ་ཡོད་མ་རེད། དྲན་པ་དེ་མེད་པ་ཙང་ང་ཚོས་unconscious ལ་བྱ་ལ་དེ་འོ་འདུག་ཟེར། ཡ་ད་དྲི་བ་ཡག་པོ་འདུག་ད་དྲི་བ་དཔེ་ཡག་པོ་འདུག་ད་དེ་ནས་དྲི་བ་ཏོག་ཙམ་འདུག་ད་དེ་ནས་ང་ཚོ་དུས་ཚོད་ཚང་སོང་ཨ། ད་དེ་ནས་Does the psychology interrelate with the economy? If yes, how? ད་question from པད་མ་གཡུ་མཚོ་ལགས་རེད་ཤག་པད་མ་གཡུ་མཚོ་ལགས། ཨོ་ད་does the psychology interrelate with the economy? ད་དེ་དྲི་བ་དེ་གསལ་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། psychology དང་economy བར་ལ་འབྲེལ་བ་ཡོད་རེད་པས། ད་དྲི་བ་དེ་ག་རེ་བཏང་གི་ཡོད་རེད། ད་psychology བྱེད་པ་དེ་གིས་ཨ་ནི་ང་ཚོའི་economy ལ་ཕན་ཡོད་རེད་པས། ཨོ་དེ་འདྲའི་ཅིག་ཡོང་ཆོག་གི་རེད། ཡང་དེ་psychology གི་ཐོག་ནས་དེ་economy ལས་ཀ་བྱེད་སྟངས་operate བྱེད་སྟངས་ཡག་པོ་ཤེས་དེ་འདྲའི་ཡོད་རེད་པས་ཟེར་ཡོད་རེད། ད་དྲི་བ་དེ་ཨ་ལས་དང་པོ་ངས་ཕར་དྲི་བ་དེ་བཏང་བྱས་ཚུར་ལན་རྒྱག་དགོས་རེད་ཞུ་བ། དྲི་བ་དེ་གསལ་པོ་ཞིག་བརྒྱབ་པ་ན་ག་ནས་ཡིན་པ་ཨ་ལས་དེ་གཅིག་རེད་ཤག་ད་ད་དུང་དྲི་བ་ཁ་ཤས་ཤིག་འདུག་ད་དེ་ངས་མགྱོགས་པོ་མགྱོགས་པོ་ཞིག་ལྟ་གི་ཡིན། དེ་འགྲིག་སོང་། སྐལ་ལྡན་གཟིགས་ལ་དྲི་བ་ཞིག་འདུག་ནང་ཆོས་ཞེས་པ་སེམས་བཅོས་པ་སྟེ་ཀླད་པ་དང་འབྲེལ་ཏེ་འབྲེལ་པ་འགྲེལ་བཤད་རྒྱག་ཐུབ་བམ་ཟེར་ཡོད་ན། འོ་ད་ནང་ཆོས་ཟེར་བ་ནི་ད་ག་ན་ཡིན་འདི་ལབ་ཀྱི་འདུག་བ། འདི་ད་ལྟ་བདེན་པ་རེད། སྐལ་ལྡན་གཟིགས་ལ་དྲི་བ་བཏང་བཞག་ཡ་དེ། འདི་ག་སུ་རེད། འོ་རེད། ད་ང་ཚོ་མགྱོགས་པོ་མགྱོགས་པོ་ཞིག་ད་དུས་ཚོད་འདི་དེ་མཚམས་བཞག་གི། དེ་མེད་ན་ཐུགས་ཁྱད་མི་འདུག་དྲི་བ་འདི་གཉིས་ང་རྗེས་ལ་ཉར་གི་ཡིན། ད་ཡང་དུས་ཚོད་ཏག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 ་བཞག་ཐུབ་ན་ཡག་པོ་འདུག་ང་ཚོ་འཛིན་གྲྭ་འདི་དུས་ཚོད་ཏོག་ཙམ་བརྒལ་སོང་ང་། ལགས་སོ། ད་དེ་ནས་འོ་རེད། ད་མཇུག་དེ་ང་ཚོ་དཔེ་བསྔོ་བ་སྨོན་ལམ་ཏོག་ཙམ་འདོན་གྱི་ཡིན་ད། སྤྱིར་བཏང་ད་བསྔོ་བ་སྨོན་ལམ་འདོན་ག་རེ་ལབ་ན་ང་རང་ཚོ་གི་ད་དེ་འདྲ་སློབ་སྦྱོང་བྱས་བཞག་པ་དེ་གི་ཐོག་ནས་གང་ལྟར་ཡིན་སེམས་འགུལ་ཐེབས་པའི་མ་འོངས་པ་གང་ལྟར་རྒྱལ་བ་རིན་པོ་ཆེ་དགོངས་པ་སྒྲུབ་ཐུབ་ཡ་བྱུང་ཤོག་འདྲ་པོ་བྱུང་དེ་འདྲའི་དགོངས་པ་བཞེས་རོགས་གནང་། མི་རིགས་ཀྱི་ལ་རྒྱ། མི་རིགས་མི་ཐོག་རྒན་པ་ཚོ་ཡིན་པ་ཡིན་ནའི་དངོས་གནས་དགའ་བ་སྐྱེ་དགོས། སྤོབས་པ་སྐྱེ་དགོས། ཨོ་གཞོན་པ་ཚོ་ཡག་པོ་བྱེད་ཀྱི་འདུག་ཟེར་ཏེ། ཨོ་དེ་འདྲས་ཅིག་ཐོག་ནས་ང་ཚོ་ཨོ་དེ་འདྲས་ཅིག་བྱས། ཨ་ནི་རྣམ་པ་ཚོ་ཡིན་པ་ཡིན་ནའི་སོ་སོ་ཡིན་པ་ཡིན་ནའི་མ་འོངས་པ་དེ་འདྲའི་སློབ་སྦྱོང་ཅིག་གི་ཐོག་ནས་སོ་སོའི་སློབ་སྦྱོང་ག་རེ་གནང་གི་ཡོད་པ་ཡིན་ནའི། སློབ་སྦྱོང་ག་རེ་གནང་གི་ཡོད་པ་ཡིན་ནའི་དེ་སློབ་སྦྱོང་དེ་ཤན་སྦྱར་བྱས་ནས་བྱས་བྱས་ཨ་ནི་སོ་སོའི་སློབ་སྦྱོང་བྱས་ཕྱུག་པོ་བཟོ་ཡ་ཅིག་ད་དེ་ནས་ང་རང་ཚོ་མི་སྒེར་གཅིག་གི་ཆ་ནས་སོ་སོ་མི་སྒེར་གཅིག་གི་ཆ་ནས་བྱས་པ་ཡིན་ནའི་མི་ཚེའི་ནང་ལོགས་ལ་ཨ་ནི་ད་ལྟ་དེ་ག་སུ་རེད། བློ་རིག་གི་རྣམ་གཞག་སེམས་ཀྱི་རྣམ་གཞག་སློབ་སྦྱོང་བྱས་ནས་ཨོ་འདི་སློབ་སྦྱོང་བྱས་པ་དེ་གི་བེད་སྤྱོད་བཏང་ནས་སོ་སོའི་མི་ཚེ་ཞེ་དྲག་སྐྱིད་པོ་ཡོང་ཡ་ཞིག་དང་ཨ་ནི་ནང་མི་ཚོ་ཡིན་པ་ནས་སེམས་སྐྱིད་པོ་ཡོང་ཡ། བྱམས་པའི་སེམས་འཕེལ་འགྲོ་ཡ། འོ་ད་རྣམ་དཔྱོད་འཕེལ་འགྲོ་ཡ། འོ་དེ་འདྲའི་བྱུང་ཡ་གི་ཆ་རྐྱེན་ལ་འགྱུར་ཡ་ཞིག་དང་ཚོ་སྔོན་མ་ལ་ཞུ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྨོན་ལམ་ལོག་པས་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་གཟུགས་མེད་དེ། བསམ་སྦྱོར་ངན་པས་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། འོ་ད་རྣམ་པ་ཚོ་ཞུ་ཡ་གཅིག་དེ་ཡིན། ད་དེ་རིང་སང་དྲ་རྒྱའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཆོས་མང་པོ་ཞེ་པོ་ཅིག་གནང་གི་འདུག་བ། དེ་ཡིན་གཅིག་མིན་ཐུགས་ལ་བཞག་རོགས་གནང་། བཀའ་ཆོས་གནང་ཡ་འདུག་ལ། འོ་རེད། ད་www.dalailama.com འོ་འདི་གཟིགས་གནང་བ་ཡིན་ན། ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་རེད། དེ་འདྲ་མང་པོ་ཡོང་གི་འདུག་བ། འོ་ད་ཡིན་གཅིག་མིན་གཅིག་ཐུགས་སྣང་ཞིག་གནང་རོགས་གནང་། བྱས་ད་དེ་ཕལ་ཆེར་སྤྱི་ཟླ་རེད། སྤྱི་ཟླ་བདུན་པའི་མིན་འགྲོ། སྤྱི་ཟླ་བདུན་པའི་ཚེས་ཕལ་ཆེར་17 18 19 ཡིན་ན་དེ་འདྲ་ཡིན་པ་ཡོད། ད་འདིའི་ཉེ་འགྲམ་པར་ཡིན་པ་ཡོད། 17 18 19 ཡིན་ན་15 16 17 ཡིན་ན་དེ་འདྲའི་ཉི་མ་གསུམ་རིང་ལ་སྐྱབས་མགོན་རིན་པོ་ཆེ་ཡང་ད་ལྟ་འདི་ག་སུ་རེད། རྒྱ་གར་གྱི་ཨ་ནི་རྒྱ་གར་གྱི་ད་ག་འདྲ་ཡིན་ཅིག་འོ་ད་ནང་པའི་ཆོས་ལ་དོ་སྣང་ཡོད་དེ་མཁན་གྱི་རྒྱ་གར་གྱི་མི་རིགས། རྒྱ་གར་མི་རིགས་ལ་ཆེད་དུ་དམིགས་བྱས། ཨ་ནི་ཡང་དེ་ད་ལྟ་བཀའ་ཆོས་ཤིག་གནང་གི་འདུག་བ། དབུ་མ་འཇུག་པ། དབུ་མ་འཇུག་ད་ཉི་མ་གསུམ་ནང་དབུ་མ་འཇུག་པ་ཆ་ཚང་འགྲུབ་ཡས་ཡོད་མ་རེད། ད་ནི་སྐྱབས་མགོན་རིན་པོ་ཆེ་གིས་མདོ་རུ་བྲིས་བྱས། དེ་འདྲའི་བཀའ་ཆོས་ཤིག་གནང་ཡ་རེད་བྱས། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་སྣང་ཞིག་གནང་རོགས་གནང་། འོ་ད་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གནང་བྱས་དེ་ཡང་ད་མི་འདྲ་ཞིག་ཡོད་རེད། ད་དེ་ནས་དྲི་བ་དྲིས་ལན་ནང་ལ་བྱས་པ་ཡིན་ན་ངས་རྣམ་པ་ཚོ་ལ་གཅིག་ཞུས་པ་ཡིན་ན། དཔེར་ན་ད་ལྟ་ང་ཚོའི་མཇུག་དེ་ལ་ཡང་སྨོན་ལམ་ཞིག་འདོན་གྱི་འདུག་བ། སྨོན་ལམ་ག་རེ་ཞིག་འདོན་དགོས་རེད་ཟེར། འོ་འདི་ཚོའི་དྲི་བ་བཀོད་ཆོག་གི་རེད། སྨོན་ལམ་འདོན་པ་ནི་ཕན་ཐོགས་ག་རེ་ཡོད་རེད། རེད་བ། དེ་ནང་བཞིན་དང་པོ་ང་ཚོ་འགོ་བཙུགས་པའི་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་འདོན། སྐྱབས་འགྲོ་སེམས་བསྐྱེད་འདོན་ཕན་ཐོགས་ག་འདྲ་ཡོད་རེད། དེ་ག་རེ་ཕན་གྱི་རེད། འོ་དེ་འདྲའི་རེད་བ། སེམས་ཀྱི་ཐོག་ནས་བྱས་པ་ན་ནི་ལས་ཀ་བྱས་ན་ག་འདྲ་རེད། ག་རེ་ཕན་གྱི་ཡོད་རེད། འོ་དེ་དྲི་བ་ག་རེ་ཡོང་ཆོག་རེད། ཡིན་གཅིག་མིན་གནང་རོགས་གནང་། ལགས་སོ་ཐུགས་རྗེ་གནང་། ད་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་ཡང་བསྐྱར་མཇལ་ཡོང་། ལགས་སོ་ཐུགས་རྗེ་གནང་།